ད་ཐོག་མ་དེར་ཡང་ང་ཚོའི་བཀའ་བརྒྱུད་དགུན་ཆོས་ཕེབས་པའི་བུ་ག་མཆོག་སྤྲུལ་རིན་པོ་ཆེ་དང་། སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་གཙོ་བོར་གྱུར་པའི་མཁན་སློབ་དགེ་བའི་བཤེས་གཉེན་དང་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་ཡང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཕོ་མོ་ལྷན་རྒྱས་དང་། ད་ནང་བཞིན་གྱི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ཁ་སང་སྔོན་ལ་ཞུས་པ་ནི་ད་དེ་རིང་འདི་གནའ་སྔ་མོའི་གི་ད་གསུང་རབ་སྒྲ་སྒྱུར་བྱེད་སྟངས། གསུང་རབ་ད་སྒྲ་སྒྱུར་བྱེད་སྟངས་སྐོར་ལ་ཡ་རོབ་ཙམ་ཅིག་ཞུས་ན་བསམ་དྲན་སོང་། ད་དེ་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཕྱོགས་གཅིག་ནས་ད་ལྟ་ང་རང་ཚོའི་གི་ཅིག་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ལ་སོགས་པ་ད་དེ་འདྲའི་གི་ད་གསུང་རབ་མང་པོ་ཞེ་པོ་ཅིག་མཇལ་ཡ་ཡོད་པ་ཡིན་པ་རེད། ད་ད་ལྟ་ང་རང་ཚོའི་གི་གསུང་རབ་དེ་ཚོ་ལམ་སང་ཅིག་ལས་སླ་པོ་བྱེད་ཅིག་མཇལ་ཡ་ཡོད་པ་འདི་སྔོན་གྱི་ད་ལོ་པཎ་རྣམས་ཀྱིས་དཀའ་བ་དཔག་ཏུ་མེད་པ་ཅིག་བསྒྲུབས་པ་ལ་བརྟེན་ནས་བྱུང་བ་ཡིན་པ་དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་ཕྱོགས་གཉིས་ནས་གསུང་རབ་ཡིག་སྒྱུར་བྱེད་ཡག་གི་ལས་དོན་འདི་ལས་སླ་པོ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ཅིག་མི་རིགས་གཞན་གྱི་སྐད་བཤད་པ་ཙམ་གྱིས་ལམ་སང་ཨ་ནི་དཔེ་ཆ་བསྒྱུར་ཆོག་ཆོག་རེད་པ། དེ་འདྲའི་གི་ལས་ཀ་ཅིག་རྩ་ནས་ཆགས་ཡོད་མ་རེད། གསུང་རབ་ཡིག་སྒྱུར་བྱེད་ཡག་ལ་ཡང་ཆ་རྐྱེན་མང་པོ་ཞེ་པོ་ཅིག་འཛོམས་དགོས་ཡོད་རེད་ལ། ད་ག་ནང་བཞིན་གསུང་རབ་ཡིག་སྒྱུར་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་ང་ཚོས་ཅིག་གཟབ་གཟབ་གཟིགས་གཟིགས་བྱེད་དགོས་ཡག་གི་ད་དེ་འདྲའི་གི་གནད་དོན་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དཔེར་ན་ང་རང་སྒེར་འདྲ་པོ་ཅིག་ལ་མཚོན་པ་ཡིན་ན། ད་འདས་པའི་གི་ལོ་ཁ་ཤས་ནང་ལོགས་ལ་ཡང་གསུང་རབ་ཐོར་བུ་རེ་ཟུང་ཡིག་སྒྱུར་བྱས་པའི་ཁུལ་རུ་བྱས། ད་ཡིན་ན་ཡང་སྔོན་གྱི་ལོ་པཎ་དེ་ཚོའི་གི་གསུང་རབ་བསྒྱུར་ཚུལ་དེ་ཚོ་ལ་ཡང་ཞིབ་ཕྲ་བྱས་ནས་མཇལ་ཡོང་དུས་ཙང་ནས། ད་སོ་སོ་ཡིན་ན་དངོས་གནས་ཧ་ཅང་ངོ་ཚ་དགོས་པ་རེད། སོ་སོ་དེ་ཅིག་གསུང་རབ་བསྒྱུར་གྱི་ཡིན་མདོག་མདོག་བྱེད་ཡ་དེ་ཧ་ཅང་ངོ་ཚ་དགོས་པའི་གནས་སྟངས་འདྲ་པོ་ཅིག་དང་། མི་ང་འདྲ་པོ་ཅིག་གིས་གསུང་རབ་གལ་ཆེན་པོ་དེ་འདྲ་བསྒྱུར་ཕོད་པ་ལ་ཨང་བསམ་ནས་ཞེད་སྣང་སྐྱེ་དགོས་ཡ་འདྲ་པོ་ཅིག་ད་དེ་འདྲ་ཅིག་གི་གནས་སྟངས་འདྲ་པོ་ཅིག་ཡོང་བསྡད་འདུག་དེའི་རྒྱུ་མཚན་བརྟེན་ནས་ང་རང་སྒེར་ལ་ཡང་དམིགས་བསལ་གྱི་ད་གསུང་རབ་སྒྲ་སྒྱུར་བྱེད་ཡག་སྐོར་དེ་ལ་ཡང་དམིགས་བསལ་གྱི་དོ་སྣང་འདྲ་པོ་ཅིག་དང་དམིགས་བསལ་གྱི་ཚོར་སྣང་འདྲ་པོ་ཅིག་བྱུང་། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཞུས་བཞག་པ་ཡིན་ན་ཡང་ཏན་ཏན་གྱི་ཡང་བློ་སྐྱེད་གསར་པ་ཡོང་ཡ་ཅིག་དང་། ཡང་ཚོར་སྣང་གསར་པ་ཡོང་ཡ་ཅིག་ཡ་ཏན་ཏན་ཡོང་གི་རེད་བསམ་དྲན་འདུག་ད་སྤྱིར་བཏང་གི་རྒྱ་ནག་གི་ལུང་པ་ལ་ཡ་གསུང་རབ་ནང་པའི་གི་གསུང་རབ་བསྒྱུར་ཡག་གི་དུས་ཚོད་དེ་ང་རང་ཚོ་བོད་ལས་དུས་ཚོད་སྔ་ཆགས་བསྡད་ཡོད་རེད། དུས་ཚོད་ཏོག་ཙམ་ཅིག་སྔ་ཚད་ཀྱི་མ་རེད། ད་དུས་ཚོད་དཔེར་ན་ལོ་ངོ་བརྒྱ་ཕྲག་མང་པོ་ཅིག་གི་ད་སྔ་ཡོང་བསྡད་ཡོད་རེད། རྒྱ་ནག་ལ་ཡ་གསུང་རབ་སྒྲ་སྒྱུར་བྱེད་ཡག་གི་དུས་ཚོད་དེ་ཕལ་ཆེར་སྤྱི་ལོའི་དུས་རབས་དང་པོ་ཙམ་ནས་འགོ་བཙུགས་ཡོད་ས་རེད། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ནང་ཆོས་ག་དུས་དར་བ་རེད་ཞེས་བྱས་སྐད་ཆ་དྲིས་པ་ཡིན་ན། ད་དེ་ལ་ཡང་འདོད་ཚུལ་ཅུང་ཟད་མི་འདྲ་བ་ཡོང་བསྡད་འདུག་ཁ་ཤས་ཟེར་ན་ཅིག་ལྷ་ཐོ་ཐོ་རི་གཉན་བཙན་ཟེར། བོད་ཀྱི་བཙན་པོའི་གི་ད་རྒྱལ་རབས་ཀྱི་ནང་ལོགས་ནས་ཐོ་ཐོ་རི་གཉན་བཙན་ཟེར། འོ་དེའི་སྐབས་ནས་དར་བ་རེད་ཟེར་ཅིག་གི་གསུང་སྲོལ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་ཁུངས་ལུང་བཙན་ཤོས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བསྟན་པའི་དབུ་ཚུགས་པ་རེད། ད་སངས་རྒྱས་ཀྱི་བསྟན་པ་དར་འགོ་ཚུགས་པ་རེད་ཅེས་ལབ་པ་ཡིན་ན། ད་དེ་གི་ཁུངས་བཙུན་ཤོས་འདྲ་པོ་ཆགས་བསྡད་ཡོད་ཟེར། ག་རེ་རེད་ཟེར་ན། བསམ་ཡས་རྡོ་རིང་ལ་སོགས་པ་དེ་འདྲའི་གི་ད་ཡིག་ཆ་རྙིང་པ་དང་། ད་ནང་བཞིན་གྱི་དཔང་རྟགས་མང་པོ་ཅིག་གི་ཨ་ནི་ཁུངས་སྐྱེལ་ཐུབ་ཡོད་ས་རེད། ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ། ཨ་ནི་དེ་ལྟར་ཐང་གི་ལོ་རྒྱུས་དེ་ཚོའི་ནང་ལ་གསལ་བ་དང་བྱས་པ་ཡིན་ན། སློབ་དཔོན་ཐོན་མིས་ཀྱིས་བོད་ཀྱི་ཡི་གེ་གསར་གཏོད་མཛད་པ་རེད་ཟེར་བྱས། ད་དེ་འདྲས་ཀྱི་ག་རེ་ཞུ་བའི་གསུང་སྒྲོས་ཤིག་ཡོང་བསྡད་ཡོད་རེད་པ། འོ་ད་དེའི་སློབ་དཔོན་ཐོན་མིས་བོད་ཀྱི་ཡི་གེ་གསར་གཏོད་མཛད་པའི་གི་ད་དེའི་སྔོན་ལ་ཡང་བོད་ཀྱི་སྐད་དེ་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་ཡི་གེ་ཡོད་མ་རེད། བོད་ཀྱི་ཡི་གེ་དེ་ཨ་ནི་ད་བོད་ཀྱི་ཡི་གེ་ཟེར་ན་འདྲ་འདུག་ད་དེང་སང་བྷོ་ཊིའི་ཡི་གེ་ལབ་ཀྱི་ཡོད་རེད་པ། ད་ང་ཚོ་བོད་དེང་སང་འདྲ་བྱས་ན་བོད་གཅིག་པུ་ཟེར་གྱི་ཡོད་མ་རེད། ཊི་བེཊ་གཅིག་པུ་ཟེར་གྱི་ཡོད་མ་རེད། ད་ཧི་མ་ལ་ཡའི་རི་རྒྱུད་དང་། ཐ་ན་ང་ད་ཅིག་འབྲུག་ཚུན་ཆད་ཚང་མ་ལོག་གི་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། བྷོ་ཊིའི་ཡི་གེ་དེ་ཡིག་གཟུགས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། དེ་ཡིག་གཟུགས་དེ་སུས་བཟོས་པ་རེད་ཟེར་ན། ཨ་ནི་སློབ་དཔོན་ཐོན་མིས་བཟོས་པ་རེད་བྱས་བྱས། ད་ཐང་གི་ལོ་རྒྱུས་ལ་སོགས་པ་དེ་འདྲའི་གི་ལོ་རྒྱུས་རྙིང་པ་མང་པོ་ཅིག་ནང་ཡོང་བསྡད་ཡོད་རེད་པ། ཡང་ཕྱིས་སུ་དེ་ལ་ཡང་ད་སློབ་དཔོན་ཐོན་མིས་བོད་ཀྱི་ཡི་གེ་གསར་གཏོད་བྱས་མ་བྱས་ཟེར་ཡ་ཅིག་གི་རྩོད་པ་ཅིག་ཡོང་བསྡད་ཡོད་རེད། དེ་གང་ལྟར་ཡང་ཐང་གི་ལོ་རྒྱུས་དང་ལ་སོགས་པའི་ད་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་སློབ་དཔོན་ཐོན་མིས་བོད་ཀྱི་ཡི་གེ་གསར་གཏོད་གནང་བ་རེད། དེའི་གི་གསར་གཏོད་གནང་བའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་བོད་སྐད་ལ་ཡང་གསུང་རབ་ཡིག་སྒྱུར་བྱེད་ཡག་གི་གཞི་རྩ་འདྲ་པོ་དེ་ཚུགས་ཡིན་པ་རེད། ད་ཡི་གེ་མེད་ན་ཡིག་སྒྱུར་བྱེད་ཡག་ཡོད་མ་རེད་པ། བྱས་ཙང་དེ་གཞི་རྩ་འདྲ་པོ་ཚུགས་ཡག་ད་དེ་དུས་འགོ་ཚུགས་པ་རེད། ད་དེ་ནས་དུས་རབས་བརྒྱད་པའི་ནང་ལོགས་ལ་ཡང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་། ཨ་ནི་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་གདན་དྲངས། ད་དེ་ནས་རྒྱ་ནག་ནས་ཧྭ་ཤང་མ་ཧཱ་ཡ་ན་ལ་སོགས་པ་གདན་དྲངས་ནས། ང་ཚོས་བསམ་ཡས་གཙུག་ལག་ཁང་བཞེངས། ད་ནས་ཅིག་སྐབས་དེ་དུས་བོད་མི་རབ་ཏུ་བྱུང་བ་གི། བོད་མི་རབ་ཏུ་བྱུང་བ་ཐོག་མ་དེ་དེ་དུས་བྱུང་། དེ་ནས་བསམ་ཡས་ལ་ཡང་སྒྲ་སྒྱུར་གླིང་ཟེར་ཡ་ཅིག་དམིགས་བསལ་གྱི་གསུང་རབ་ཡིག་སྒྱུར་བྱེད་ཡག་གི་ད་དེ་འདྲའི་གི་སྡེ་ཚན་རུ་བཙུགས་གནང་བྱས། དེའི་ནང་ལོགས་ལ་ཡང་ད་ནང་ཆོས་ཕོན་ཆེན་པོ་ཞེ་པོ་ཅིག་བོད་སྐད་ནང་ལོགས་ལ་ཡང་བསྒྱུར་ཡོད་པ་རེད། ད་སྐབས་དེ་དུས་ཙང་ནས་བོད་སྐད་ཀྱི་ཐོག་ལ་ཡང་ཨ་ནི་ནང་པའི་ཆོས་དེ་ཚོ་བསྒྱུར་བའི་སྐབས་ལ། ཨ་ནི་ག་རེ་ཞུ་དགོས་རེད། དཔེ་མི་སྲིད་པའི་དོ་སྣང་ཞེ་པོ་བྱས། དེ་ལ་ཡང་ཨ་ནི་ག་རེ་ཆེ་མཐོང་ཞེ་པོ་ཅིག་གནང་གི་འདུག་བ། དཔེར་ན་སྐབས་དེ་དུས་ཙང་ནས་ཡི་གེ་བསྒྱུར་བའི་སྐབས་ལ་ཡང་དེ་ལེགས་སྦྱར་སྐད་ལ་སོགས་པ་ཚུར་བསྒྱུར་བའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་རྒྱ་གར་གྱི་པཎྜི་ཏ་གཅིག་དང་བོད་ཀྱི་ལོ་ཙཱ་བ་གཅིག་གཉིས་ཟུང་འབྲེལ་གྱི་ཐོག་ནས་བསྒྱུར་གནང་དགོས་འདུག་བ། ད་ནང་བཞིན་གང་བསྒྱུར་བཞག་པ་དེ་ཚོ་ཡང་ཞུས་ཆེན་གྱི་ལོ་ཙཱ་བ་གཅིག་གི་སྐུ་མདུན་ལ་ཡང་ཕུལ་བྱས་ནས། ཨ་ནི་ཞིབ་འཇུག་ལེགས་པར་མཛད་ནས། ཨ་ནི་ཞུ་དག་དཔྱིས་ཕྱིན་པ་ཅིག་མ་ཕྱིན་བར་དུ་ལ། ཨ་ནི་འདི་གང་བྱུང་མང་བྱུང་བྱས་ནས་ཨ་ནི་ཅིག་ཁྱབ་སྤེལ་བྱས་ཆོག་གི་ཡོད་མ་རེད། བྱས་ཙང་ངའི་བསམ་པ་ཡིན་ན་སྐབས་དེ་དུས་ཙང་ནས་བོད་དང་ཐང་གཉིས་འབྲེལ་བ་ཆེན་པོ་ཡོད་རེད། ཐང་རྒྱལ་ཁབ་དང་བོད་གཉིས་འབྲེལ་བ་ཆེན་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ལེགས་སྦྱར་སྐད་ནས་བོད་སྐད་ལ་ཡང་སྒྲ་སྒྱུར་བྱས་ཡོང་དུས་ཙང་ནས། རྒྱ་ནག་ལ་ཡང་དེའི་སྔོན་ནས་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡང་ལེགས་སྦྱར་གྱི་སྐད་དང་ཨ་ནི་ནུབ་ཕྱོགས་ཀྱི་སྐད་ནས་རྒྱ་སྐད་ལ་ཡང་བསྒྱུར་ཡག་གི་དེ་འདྲའི་གི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པ་ཡིན་དུས། ཨ་ནི་བོད་པ་ཚོས་རྒྱ་ནག་གི་གནའ་བོའི་གསུང་རབ་སྒྲ་སྒྱུར་བྱས་པའི་ལེགས་ཆ་མང་པོ་ཅིག་ཚུར་ལེན་བྱས་ནས། ཨ་ནི་ང་ཚོ་བོད་པའི་གསུང་རབ་སྒྲ་སྒྱུར་བྱས་པའི་གི་བརྒྱུད་རིམ་གྱི་ཁྲོད་ལ་ཡང་བེད་སྤྱོད་བྱས་ཡོད་རེད་བསམ་ངས་དྲན་གྱི་འདུག་ད་ཡིན་ནའི་འདི་ག་རེ་ཞུ་དགོས་རེད། ལོ་རྒྱུས་ཀྱི་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། དཔང་རྟགས་རུ་འདི་འདྲ་ཅིག་ཡོད་རེད་དེ། སྐབས་དེ་དུས་ཙང་བོད་པ་ཚོས་ཀྱི་རྒྱ་ནག་གི་ད་གསུང་རབ་སྒྲ་སྒྱུར་བྱས་པའི་ལེགས་ཆ་ལེན་ཡོད་རེད། ལེན་ཡོད་རེད་ཟེར་དཔང་རྟགས་ཁུངས་བཙན་རུ་བཤད་ཡོད་ཟེར་ན། ཁ་གསལ་རུ་ཅིག་ཤོད་ཡོད་ཟེར་ན་ང་དེ་བཤད་ཡ་ཡོད་མ་རེད། ད་ཡིན་ན་ངས་དེ་ད་ཚོད་དཔག་རུ་ཅིག་རེད། ངས་བསམ་ན་སྐབས་དེ་དུས་ཙང་ནས་བོད་དང་ཐང་གཉིས་འབྲེལ་བ་ཆེན་པོ་རེད། ད་ནང་བཞིན་གྱི་ཐང་ལ་ཡ་ཅིག་ཐང་རྒྱ་ནག་ལ་ཡ་སྐབས་དེ་དུས་ཙང་ད་ཐང་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། དེ་དུས་ཙང་ནས་ད་གསུང་རབ་སྒྲ་སྒྱུར་བྱེད་ཡག་གི་ཉམས་མྱོང་ཕུན་སུམ་ཚོགས་པ་ཡིན་དུས་ཙང་ན་ཁོ་ཚོ་ལ་ཡ་ཏན་ཏན་སློབ་སྦྱོང་བྱེད་ཡོད་ཀྱི་རེད་བསམ་དྲན་འདུག་ད་དེ་ནས་སྐབས་དེ་དུས་ཙང་ནས་བོད་ལ་ཡང་ཨ་ནི་རྒྱ་གར་གྱི་པཎྜི་ཏ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་མང་པོ་ཅིག་འདུས་བྱས་ནས། ལེགས་སྦྱར་གྱི་སྐད་དང་བོད་སྐད་གཉིས་ཀྱི་ཚིག་མཛོད་དེ་འདྲ་མཛད་ཡོད་པ་རེད། ད་ཚིག་མཛོད་རྒྱས་པ་དེ་ལ་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་ལབ་དགོས་རེད། དེ་བསྟན་འགྱུར་ནང་ལ་ཡོད་རེད། ད་དེ་ནས་སྒྲ་སྒྱུར་སྒྲ་སྦྱོར་བབ་གཉིས་ཟེར་ཡ་གཅིག་ཡོད་རེད། ད་ནི་ཆོས་ཀྱི་རྣམ་གྲངས་ཟེར་ཡ་གཅིག་ཡོད་རེད། ད་དེ་འདྲས་ཀྱི་བྱས་ནས་གང་ལྟར་ལེགས་སྦྱར་དང་བོད་སྐད་ཤན་སྦྱར་གྱི་བཟོ་འདྲ་བྱས་བྱས་དེ་འདྲས་ཀྱི་ད་ཚིག་མཛོད་རྣམ་པ་གསུམ་ཡོད་རེད། ལྷག་པར་དུ་སྒྲ་སྦྱོར་བབ་གཉིས་ཟེར་ཡ་དེའི་ནང་ལོགས་ལ་ཡ། ནང་པའི་ཆོས་དེ་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཡ་བསྒྱུར་ཡོང་བའི་སྐབས་ལ་ཡ་བསྒྱུར་སྟངས་བསྒྱུར་ལུགས་ག་འདྲས་བྱེད་དགོས་ཡོད་པ། དེ་སྐབས་དེ་དུས་བོད་ཀྱི་བཙན་པོའི་གི་སྐད་སྤྱད་ནས་ད་འདི་འདྲས་བྱེད་དགོས་ཡོད། འདི་འདྲས་བྱེད་རྒྱུ་ཡོད་མ་རེད་བྱས་བྱས་དེ་འདྲས་ཀྱི་མར་བཀའ་ཕབ་ནས་བཟོས་བཞག་པ། ད་འདི་འདྲས་ཀྱི་གནས་ཚུལ་མང་པོ་ཅིག་འདི་ནང་ལ་འཁོད་ཡོད་པ་རེད། ད་སྒྲ་སྦྱོར་བབ་གཉིས་ཟེར་ཡ་དེ་བྱུང་བའི་དུས་ཚོད་དེ་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། ཨ་ནི་ཆོས་རྒྱལ་ཁྲི་སྲོང་གི་སྲས་ཁྲི་ལྡེ་སྲོང་བཙན་འམ་ཡང་ན་མཚན་གཞན་དག་ཅིག་ལ་ཡང་སད་ན་ལེགས་མཇིང་ཡོན་ཟེར་ཞུ་འདུག་བ། འོ་དེའི་གི་སྐབས་ལ་ཡ། དེ་ནི་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ་མཉམ་དུ་འཛོམས་བྱས་ནས་བཟོས་བཞག་པ་ཅིག་ཡིན་ས་རེད་བསམ་བསམ་རུ་ཞུ་བ་རེད། ག་རེ་ཟེར་ན། སྒྲ་སྦྱོར་བབ་གཉིས་ཀྱི་གཞུང་ཁོ་རང་གི་ནང་ལོགས་ལ་ཡ་སྔར་ལྷ་སྲས་ཡབ་ཀྱི་རིང་ལ་ཞེས་བྱས་གསུངས་ཡོད་པས། ཡིན་དུས་ཙང་དེ་ཕལ་ཆེར་སད་ན་ལེགས་མཇིང་ཡོན་གྱི་སྐབས་ལ་ཡ་སྒྲ་སྦྱོར་བབ་གཉིས་དེ་བརྩམས་པ་ཡིན་པ་དེ་བཤད་ནུས་ཡག་འདྲ་པོ་ཞིག་རེད། ད་ག་ནང་བཞིན་གྱི་ལྡེའུ་ཆོས་འབྱུང་ཟེར་ཡག་ཅིག་ཆོས་འབྱུང་རྙིང་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་དེ་ནང་བཞིན་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་སྒྲ་སྦྱོར་བབ་གཉིས་ཟེར་ཡག་དེ་བྱུང་བའི་དུས་ཚོད་དེ་ཕལ་ཆེར་དུས་རབས་དགུ་པའི་གི་ནང་དེ་འདྲ་ཅིག་ལ་བྱུང་ཡོད་པ་འདྲ། ད་ག་ནང་བཞིན་གྱི་ད་བཙན་པོའི་དུས་སྐབས་ཀྱི་དཀར་ཆག་རྙིང་པ་དཀར་ཆག་འཕང་ཐང་མ་ཟེར་ཡག་ཅིག་དང་དཀར་ཆག་ལྡན་དཀར་མ་ཟེར་ཡག་ཅིག་གཉིས་ཡོད་རེད་བ། ད་ལྟ་ང་རང་ཚོ་མཇལ་ཡག་ཡོད་བསྡད་པ། དཀར་ཆག་འཕང་ཐང་མའི་ནང་ལ་ཡ་སྒྲ་སྦྱོར་བབ་གཉིས་དེ་ཡོད་པ་རེད། དཀར་ཆག་ལྡན་དཀར་མའི་ནང་ལོགས་ལ་ཡ་སྒྲ་སྦྱོར་བབ་གཉིས་དེ་མེད་པ་རེད། དེ་འདྲ་ཡིན་དུས། དཀར་ཆག་དེ་གཉིས་ཀྱི་ནང་ལ་སྒྲ་སྦྱོར་བབ་གཉིས་ཡོད་མེད་ཀྱི་ཁྱད་པར་ལ་བརྟེན་ནས། དཀར་ཆག་དེ་གཉིས་ག་རེ་བྱུང་སྔ་བ་རེད་འདུག་ག་རེ་བྱུང་ཕྱི་བ་རེད་འདུག་ཟེར་དེ་འདྲས་ཀྱི་དཔེ་ཅིག་ཚོད་དཔག་རེ་བྱེད་ཐུབ་ཀྱི་མེད་འགྲོ་བསམ་བསམ་རུ་བྱེད་ཡོད་རེད། ཡིན་ན་དེ་ད་དུང་དཔྱད་པ་བྱེད་ཡ་རེ་ཞིག་རེད། སྤྱིར་བཏང་གི་ད་དཀར་ཆག་ལྡན་དཀར་མ་ཟེར་ཡ་དེ་དང་དཀར་ཆག་འཕང་ཐང་མ་ཟེར་ཡ་གི་དཀར་ཆག་དེ་གཉིས་དཀར་ཆག་རྙིང་པ་ཡིན་པ་ཅིག་དེ་མ་ཡིན་པའི་དཀར་ཆག་རྙིང་པ་གཞན་དག་ཅིག་ཡོད། དེ་ག་རེ་ཟེར་ན་དཀར་ཆག་མཆིམས་ཕུ་མ་ཟེར་ཡ་དེ་རེད། ཡིན་ནའང་དཀར་ཆག་མཆིམས་ཕུ་མ་ཟེར་ཡ་ད་ལྟ་ང་ཚོ་མཇལ་ཡ་ཡོད་མ་རེད། ད་དཀར་ཆག་དེ་ཚོའི་གི་ནང་ལོགས་ལ་ད་གང་ལྟར་བཀའ་དང་བསྟན་བཅོས་མང་པོ་ཅིག་གི་མཚན་གཞུང་མང་པོ་ཅིག་ཡོད་རེད། ད་ཡིན་ན་དེ་མཚན་གཞུང་དེ་བོད་ལ་གསུང་རབ་འགྱུར་ཚད་ཀྱི་དཀར་ཆག་འདྲ་པོ་ཅིག་ཆགས་ཡོད་རེད་པས་ཟེར་ན། ཨ་ནི་ཕལ་ཆེར་དེ་ཆགས་ཡོད་ས་མ་རེད། ད་དཀར་ཆག་འཕང་ཐང་མ་ལབ་དུས་ཙང་ན་འཕང་ཐང་ཀ་མད་ཟེར་ཡག་གི་ཕོ་བྲང་དེའི་ནང་ལོགས་ལ་ཡང་ཡོད་བསྡད་པའི་གི་དཔེ་ཆ་དེ་ཚོ་དཀར་ཆག་གི་བཟོ་འདྲ་བྱས། ཨ་ནི་ལྡན་དཀར་མ་ཟེར་ཡག་དེ་ཕོ་བྲང་ལྡན་དཀར་གི་ནང་ལོགས་ལ་ཡོད་བསྡད་པའི་གི་དཔེ་ཆ་དེ་ཚོ་དཀར་ཆག་གི་བཟོ་འདྲ་ཅིག་དེ་འདྲས་ཅིག་ཡིན་ས་རེད་བསམ་བསམ་རུ་ཞིག་འདུག་ད་དེ་དེང་སང་ཞིབ་འཇུག་པ་དེ་ཚོས་མང་ཆེ་དེ་འདྲས་གསུངས་འདུག་བ། ཡང་དེ་གསུང་རབ་བོད་སྐད་དུ་འགྱུར་ཚད་ཀྱི་དཀར་ཆག་འདྲ་པོ་ཅིག་མ་ཡིན་པ། ཕོ་བྲང་ངམ་ཡང་ན་གནས་སོ་སོ་ལ་བཞུགས་པའི་དཔེ་ཆའི་དཀར་ཆག་འདྲ་པོ་ཅིག་ཡིན་ས་རེད་ཅེས་བཤད་ཀྱི་ཡོད་རེད། ད་བོད་ལ་ཡང་གསུང་རབ་སྒྲ་སྒྱུར་བྱེད་སྟངས་ཀྱི་སྐོར་དེ་རྗེས་ལ་ཡང་གོ་སྐབས་བྱུང་བ་ཡིན་ན་ཞུ་རྒྱུ་བྱས། ད་དེ་རིང་དེ་ཞུ་མི་དགོས་བྱས། ད་དེ་རིང་སྐབས་སུ་བབ་པ་དེ་ལ་རྒྱ་ནག་གི་གསུང་རབ་སྒྲ་སྒྱུར་བྱེད་སྟངས་དེའི་སྐོར་ཞུ་ཡ་ཡིན། ག་རེ་ཟེར་ན་ང་ཚོ་ད་དེ་ཁ་སང་ཐང་ཞོན་ཙང་གིས་ད་ལྟ་དེ་སུམ་ཅུ་པའི་འགྲེལ་པ་དེ་རྒྱ་སྐད་ལ་བསྒྱུར་བ་དང་དེའི་སྐོར་ཞུས་པ་རེད་བ། དེ་དང་དེ་ལས་འཕྲོས་བྱས་ནས་ཨ་ནི་རྒྱ་ནག་ལ་ཡང་གསུང་རབ་སྒྲ་སྒྱུར་བྱེད་སྟངས་དེའི་སྐོར་ཞུ་རྒྱུ་ཡིན། ད་གསུང་རབ་སྒྲ་སྒྱུར་བྱེད་སྟངས་དང་ཨ་ནི་ལོ་ཙཱ་བྱེད་སྟངས་ཀྱི་སྐོར་བཤད་ཡོང་དུས། དེང་སང་མི་མང་པོ་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་གཅིག་གིས་ལོ་ཙཱ་བྱས་པ་དེ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། མི་གཅིག་གིས་ཕར་བསྒྱུར་ཡ་དཔེ་ཆ་ག་རེ་ཡིན་ན་མི་གཅིག་གིས་ཕར་བསྒྱུར་བཞག་གི་ཡོད་རེད་བ། མ་གཏོགས་གཅིག་གིས་མི་མང་པོ་ཅིག་མཉམ་དུ་འཛོམས་བྱས་ནས་ཡིག་སྒྱུར་བྱེད་ཡག་གི་གནས་ཚུལ་དེ་ཉུང་ཉུང་ཆགས་རེད། དཔེར་ན་དེབ་འདྲ་པོ་ཅིག་ཡིན་ན་ད་དེ་མི་གཅིག་གིས་ཕར་བསྒྱུར་བཞག་གི་ཡོད་རེད་བ། གཙོ་བོ་མི་གཅིག་གིས་བསྒྱུར་བཞག་གི་ཡོད་རེད། མ་གཏོགས་ཅིག་མི་མང་པོ་ཅིག་མཉམ་དུ་འཛོམས་བྱས་བསྒྱུར་ཡག་དེ་དེང་སང་ཞེ་དྲག་ཡོད་མ་རེད། ཡིན་ན་ཡང་གནའ་སྔ་མོ་རྒྱ་ནག་ལ་ཡང་གསུང་རབ་ཡིག་སྒྱུར་བྱས་པའི་སྐབས་ལ་ཡང་ད་སྤྱིར་བཏང་གི་ ཤོག་ཨ། བཀྲ་ཤིས་འདི་ངས་པི་རི་ཛེན་ཊེ་ཤན་སྟོན་ཐུབ་མི་འདུག་བཀའ་དྲིན་ཡིན་ནོ། འོ་ལགས་སོ། གནའ་སྔ་མོའི་གི་ད་རྒྱ་ནག་ལ་གནའ་བོའི་གསུང་རབ་སྒྲ་སྒྱུར་བྱེད་ཡག་གི་དུས་ཚོད་འདི་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཧན་རྒྱལ་རབས་ཀྱི་དུས་མཇུག་ནས་བཟུང་སྟེ་སུང་བྱང་མའི་གི་རྒྱལ་རབས་ཀྱི་བར་དུ། སུང་བྱང་མའི་གི་བར་དུ་ཆགས་བསྡད་ཡོད། ད་དེ་ལ་ཕལ་ཆེར་སྤྱི་ལོའི་དབང་དུ་བྱས་པ་ཡིན་ན་སྤྱི་ལོའི་དུས་རབས་དང་པོ་ནས་སྤྱི་ལོའི་དུས་རབས་11པའི་བར་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་འདུག་ད་མདོར་ན་སྔ་ཕྱི་བསྡོམས་པ་ཡིན་ན་ལོ་900ཙམ་ཅིག་གི་ལོ་རྒྱུས་ཡོད་བསྡད་པ་རེད། སྔ་ཕྱི་བསྡོམས་པ་ཡིན་ན་ད་ལོ་900ལྷག་ཙམ་གྱི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་ལ་ཡང་དུས་རབས་མི་འདྲ་བ་བཞི་ཡི་དབྱེ་བ་ཕྱེ་ཆོག་གི་འདུག་དཔེར་ན་ཧན་གྱི་དུས་རབས་ཟེར་ཡག་ཅིག་བྱས། སུའེ་གི་རྒྱལ་རབས་ཀྱི་སྔོན་གྱི་དུས་རབས་ཟེར་ཡག་ཅིག་བྱས། དེ་ནས་སུའེ་དང་ཐང་གི་དུས་རབས་ཟེར་ཡག་ཅིག་བྱས། ཨ་ནི་སུང་གི་དུས་རབས་ཟེར་ཡག་ཅིག་དུས་རབས་བཞི་ལ་ཡང་དབྱེ་བ་ཕྱེ་ཆོག་གི་འདུག་བསམ་བསམ་འདྲ་པོ་ཞིག་འདུག་ད་དེ་རིང་ངས་ཞུ་ཡག་དེ་ཧན་གྱི་དུས་རབས་དང་སུའེ་གི་རྒྱལ་རབས་ཀྱི་སྔོན་གྱི་ཨ་ནི་གནས་སྟངས་དང་། ད་ག་ནང་བཞིན་སུའེ་དང་ཐང་གི་དུས་རབས་ཀྱི་གནས་སྟངས། དེ་གསུམ་པོ་དེ་ཞུ་ཡག་ཡིན། སུང་གི་དུས་རབས་འདི་ད་དེ་རིང་ཞུ་ཡག་གི་དུས་ཚོད་མི་འདུག་བྱས་ཙང་རྗེས་མ་གོ་སྐབས་བྱུང་པ་ཡིན་ན་ཞུ་རྒྱུ་བྱས་རེད་བ། དེ་རིང་དེ་ཞུ་མ་དགོས་བྱས། ད་མདོར་ན། གནའ་བོའི་རྒྱ་ནག་ལ་ཡང་གནའ་བོའི་གསུང་རབ་སྒྲ་སྒྱུར་བྱེད་ཡག་གི་དུས་ཡུན་དེ་ལོ་ངོ་900ལྷག་ཅིག་གི་དུས་ཡུན་ཅིག་གི་ནང་ལོགས་ད་སྒྲ་སྒྱུར་བའི་གསུང་རབ་མང་པོ་ཅིག་ཨ་ནི་རྒྱ་ནག་སྐད་ལ་བསྒྱུར་ཡོད་རེད། ད་དུས་ཡུན་འདི་འདྲའི་རིང་པོ་ཅིག་གི་ནང་ལོགས་ལ་ཡང་རྒྱ་ནག་ལ་ཡང་རྒྱ་ནག་སྐད་ལ་གསུང་རབ་ཡིག་སྒྱུར་བྱེད་དུས་ཙ་ནས་ཁོ་ཚོས་ཐབས་ལམ་ག་འདྲ་ཅིག་བེད་སྤྱོད་བཏང་ཡོད་རེད་ཟེར་ལབ་ན། འགྱུར་སྒྲ་ཟེར་ཡག་གི་ཐབས་ལམ་ཅིག་བེད་སྤྱོད་བཏང་ཡོད་རེད། དཔེར་ན་ད་འགྱུར་སྒྲ་ཟེར་ཡག་དེ་དཔེར་ན་ང་ཚོས་ཆོས་སྒྲ་དང་། ཚོགས་སྒྲ་དང་། ད་ག་ནང་བཞིན་གྱི་རྩོད་སྒྲ་ལ་སོགས་པ་ད་དེ་འདྲ་གི་ཁོ་རང་ཐ་སྙད་ཅིག་ཡོད་རེད་པ། འོ་དེ་ནང་བཞིན་གྱི་འགྱུར་སྒྲ་ཟེར་ཡག་དེ། ཡིག་སྒྱུར་བྱེད་སའི་གི་ར་བའམ་ཡིག་སྒྱུར་བྱེད་སའི་གི་གྲྭ་ཟེར་ཡག་ཅིག་ད་དེ་འདྲ་ཅིག་གི་ཐབས་ལམ་ཅིག་བེད་སྤྱོད་བྱས་ཡོད་རེད། དེའི་ཐབས་ལམ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ཡིག་སྒྱུར་བྱེད་སའི་གི་ད་ཁོ་རང་ས་ཆ་འདྲ་པོ་ཞིག་བཟོས་བྱས་རེད་པ། ས་ཆའམ་ཡིག་སྒྱུར་བྱེད་སའི་གི་ཁོ་རང་ད་ཁང་པའམ་ས་ཆ་འདྲ་པོ་ཞིག་བཟོས་བྱས་དེའི་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་མཉམ་དུ་འཛོམས། ད་མི་མང་པོ་ཅིག་མཉམ་དུ་འཛོམས་བྱས་ཨ་ནི་མི་དེ་ཚོ་ལ་ཕར་ལས་ཀ་བགོ་བཤའ་བརྒྱབ། ཁྱོད་རང་འདི་བྱེད་ཤོག་ཁོ་ཁྱོད་རང་འདི་བྱེད་ཤོག་བྱས་བྱས་བགོ་བཤའ་ནན་ཏན་བྱས་ནས་ནན་པོ་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་མར་ཨ་ནི་ཡིག་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ན་སྐབས་དེ་དུས་ཙ་ན་ཡི་གེ་བསྒྱུར་ཡག་དེ་མི་མང་པོ་ཅིག་མཉམ་དུ་འཛོམས་བྱས་ཡི་གེ་བསྒྱུར་ཡག་མ་གཏོགས་པའི་ད་ལྟ་ནང་བཞིན་བྱས་མི་གཅིག་གིས་ཅིག་ཡི་གེ་བསྒྱུར་ཡག་འདྲ་པོ་ཅིག་དང་ཡང་ན་མི་གཉིས་ཀྱིས་ཡི་གེ་བསྒྱུར་ཡག་སོགས་དེ་འདྲའི་ཅིག་གནས་སྟངས་དེ་ཉུང་ཉུང་ཞིག་ཡིན། མི་མང་པོ་ཞེ་པོ་ཅིག་འཛོམས་བྱས་མཉམ་དུ་འཛོམས་བྱས་ཨ་ནི་ཡི་གེ་བསྒྱུར་ཡག་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད། ད་དེའི་ནང་དུས་རབས་བཞི་ཡོད་པའི་ནང་དང་པོ་དེ་ཧན་རྒྱལ་རབས་ནས་བཟུང་སྟེ་གནའ་སྔ་མོའི་གི་འགྱུར་སྒྲའི་གི་གནས་ཚུལ་དེ་ཞུ་ཡ་རེད། ནང་པའི་ཆོས་དེ་ཧན་རྒྱལ་རབས་ཀྱི་སྐབས་ལ་ཡང་གཞི་ནས་ཨ་ནི་རྒྱ་ནག་ལ་ཡང་དར་བ་ཡིན་པ་རེད། འོ་ཡ། ད་ལོ་ངོ་900འི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་། ད་འདི་གསུང་རབ་སྒྲ་ཡིག་སྒྱུར་བྱེད་པའི་སྐབས་འམ་ད་གང་ལྟར་གསུང་རབ་སྒྲ་སྒྱུར་བྱེད་པའི་སྐབས་འགོ་ཁྲིད་མཁན་ཅིག་ཡོད་རེད་པ། ཁོ་རང་ལི་ཌར་ཅིག་ཡོད་རེད་པ། ད་འགོ་ཁྲིད་མཁན་མང་ཆེ་དེ་རྒྱ་རིགས་ཆགས་ཡོད་མ་རེད། མང་ཆེ་དེ་རྒྱ་གར་ནས་ཕེབས་པའི་སློབ་དཔོན་དེ་འདྲས་དང་ཡང་རྒྱ་གར་ཙམ་མ་ཡིན་པ་ད་ནུབ་ཕྱོགས་ཟེར་ལབ་དུས་ཙ་ནས་སྐབས་དེ་དུས་ཙ་ནས་རྒྱ་སྐད་ལ་西域ལབ་དགོས་རེད། ད་དེ་བོད་སྐད་ནང་ལ་ནུབ་ཕྱོགས་སུ་མ་གཏོགས་གཞན་དག་བསྒྱུར་ཡག་གང་ཡང་མི་འདུག་ཡིན་ན་ཡང་རྒྱ་སྐད་ནང་ལ་西域ཟེར་ཡ་དེ་ནུབ་ཕྱོགས་གཅིག་པོ་ལ་གོ་གི་མ་རེད། ད་དེ་དམིགས་བསལ་གྱི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། ད་དེ་ག་པར་གོ་བ་རེད་ཟེར་ན། སྐབས་དེ་དུས་ཙམ་རྒྱ་ནག་གི་ནུབ་ཕྱོགས་ལ་ཡོད་བསྡད་པའི་གི་ད་བོད་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཆུ་ཚི་དང་ཡུལ་ཐན་དང་ཅི་ཟེར་ད་དེ་འདྲས་ཀྱི་གང་ལྟར་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞིག་ཡོད་བསྡད་པ་དེ་ཚོ་ཚང་མ་ལོག་ལ་གོ་བ་རེད། གང་ལྟར་རྒྱ་གར་ནས་ཕེབས་པའི་སློབ་དཔོན་ཡིན་ནའང་འདྲ། ནུབ་ཕྱོགས་ནས་ཕེབས་པའི་སློབ་དཔོན། ད་དེ་ཚོའི་ནང་ལོགས་ལ་ཁ་ཤས་ནི་རབ་ཏུ་བྱུང་བ་ཡིན་ས་རེད། ཁ་ཤས་ཡང་རབ་ཏུ་བྱུང་བ་མ་ཡིན་པ་ཁྱིམ་པ་དེ་འདྲ་ཡོད་ས་རེད། གང་ལྟར་ཡང་སྐབས་དེ་དུས་ཡིག་སྒྱུར་གྱི་ལོ་ཙཱ་བ། ག་རེ་ཟེར། ཡིག་སྒྱུར་བྱེད་དུས་ཙམ་ན་ལོ་ཙཱ་བ་གཙོ་བོའམ་སྒྱུར་མཁན་གཙོ་བོ་འདྲ་པོ་དེ་རྒྱ་གར་གྱི་མི་དང་། ཡང་ན་ནུབ་ཕྱོགས་ནས་ཕེབས་པའི་མི་དེ་ཚོས་བྱེད་ཀྱི་ཡོད་རེད། རྒྱ་རིགས་རང་གི་ལོ་ཙཱ་བ་བྱེད་མཁན་ཉུང་ཉུང་ཞིག་ཡོད་རེད། ད་ཕྱིས་སུ་རྒྱ་རིགས་རང་གི་ལོ་ཙཱ་བ་བྱེད་མཁན་སུ་བྱུང་བ་རེད་ལབ་ཡིན་ན། ཐང་ཞོན་ཙང་། ཐང་གི་སྐབས་ཀྱི་སློབ་དཔོན་ཞོན་ཙང་དང་། ད་ག་ནང་བཞིན་གྱི་ཐང་གི་སྐབས་ཀྱི་སློབ་དཔོན་དོན་དག་པའམ། ད་རྒྱ་སྐད་ལ་易经ཟེར་ལབ་དགོས་རེད། དེ་ལ་སོགས་པ་སློབ་དཔོན་ཁ་ཤས་ཤིག་མ་གཏོགས་པའི་བྱུང་ཡོད་མ་རེད། ད་ཡིག་སྒྱུར་བྱེད་མཁན་གཙོ་བོ་དེ་ཕྱིའི་རྒྱལ་ཁབ་ནས་ཚུར་རྒྱ་ནག་ལ་ཕེབས་པའི་མི་ཡིན་པ་བྱས། ད་དེ་ཚོའི་ནང་ནས་མི་མང་ཆེ་བ་དེ་གིས་རྒྱ་སྐད་ཤེས་ཀྱི་ཡོད་མ་རེད། ཁོ་ཚོ་ཕྱི་ལོགས་ནས་སླེབས་ཡོང་གི་ཡོད་རེད་པ། ཕྱི་ལོགས་ནས་སླེབས་ཡོང་གི་ཡིན་ཙང་རྒྱ་སྐད་ཤེས་ཀྱི་ཡོད་མ་རེད། རྒྱ་སྐད་ཤེས་ཀྱི་མེད་པ་ཡིན་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ཁོང་གི་སྐུ་མདུན་དེ་ལ་ཡང་སྐད་སྒྱུར་ཅིག་བཙུགས་དགོས་རེད། སྐད་སྒྱུར་དེ་ལ་རྒྱ་སྐད་ལ་ག་རེ་ལབ་དགོས་རེད་ཟེར་ན། རྒྱ་སྐད་ལ་སྐད་སྒྱུར་དེ་མིང་ལ་传译ལབ་དགོས་འདུག་བ། ད་传译ཟེར་ཡ་དེ་ང་ཚོ་བོད་སྐད་ནང་བསྒྱུར་བཞག་པ་ཡིན་ན་སྐད་སྒྱུར་བསྒྱུར་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་འདུག་བསམ་དྲན་གྱི་འདུག་ག་ད་སྐད་སྒྱུར་ཅིག་དེ་ཁྲིད་དེ་བཞག་བྱས། ཨ་ནི་ཁོང་གིས་མར་ད་ལེགས་སྦྱར་གྱི་སྐད་ཡིན་ན་རེད། རྒྱ་གར་སྐད་ཡིན་ན་རེད། དེའི་ཐོག་ནས་མར་འགྲེལ་བཤད་སྐྱོན་ཡོང་དུས་ཙ་ནས་སྐད་སྒྱུར་དེ་གིས་རྒྱ་ནག་སྐད་ཀྱི་ཐོག་ལ་ཕར་བསྒྱུར་དགོས་པ་རེད། ད་དངོས་གནས་དྲང་གནས་བྱས་པ་ཡིན་ན་ང་ཚོའི་བསམ་བློའི་ནང་ལོགས་ལ་ལོ་ཙཱ་བ་ལབ་དུས་ཙ་ན་ལམ་སང་ཅིག་གང་སོ་རེད། ཁོ་དེ་སྐད་ཡིག་དེ་ཤེས་མཁན་ཅིག་ལ། སྐད་ཡིག་གཞན་དག་དེ་ཤེས་མཁན་ཅིག་ལ་ལོ་ཙཱ་བ་ལབ་ཀྱི་ཡོད་རེད་མ་གཏོགས་སྐད་ཡིག་གཞན་དག་མི་ཤེས་མཁན་ཅིག་ལ་ལོ་ཙཱ་བ་ཟེར་ལབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙ་ན་ད་དེ་ད་རྒྱ་སྐད་མི་ཤེས་མཁན་གྱི་ད་དཔེར་ན་རྒྱ་གར་གྱི་སློབ་དཔོན་བྱུང་བ་ཡིན་ན་དེ་ལོ་ཙཱ་བ་ག་འདྲས་བྱེད་དགོས་རེད། ལོ་ཙཱ་བ་གཙོ་བོ་ག་འདྲས་བྱེད་དགོས་རེད་ཟེར་གྱི་དོགས་པ་ཅིག་ཡོང་གི་རེད་པ། ད་དེ་ལ་ཡང་གཤམ་ལ་ཡང་ལོ་ཙཱ་བྱེད་ཚུལ་ག་འདྲས་ཅིག་སྐབས་དེ་དུས་ཙ་ནས་ལོ་ཙཱ་བ་བྱེད་སྟངས་བྱེད་ལུགས་དེ་ག་འདྲས་རེད་དེ་འགྲེལ་བཤད་ཞིབ་ཕྲ་ཅིག་ཞུ་དགོས་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་སྤྱིར་བཏང་གི་བསྐལ་པ་སྔ་མོ་ལོ་ཙཱ་བ་བྱེད་པའི་སྐབས་ལ་ཡང་། ད་དཔེར་ན་ལོ་ཙཱ་བ་བྱས་རྗེས་དཔེ་ཆ་ཅིག་བསྒྱུར་དགོས་པ་ཡིན་ན། ད་དེ་དཔེ་ཆ་དེ་བསྒྱུར་ཡག་དེ་ད་དཔེར་ན་དཔེ་ཆ་དེ་རྒྱ་གར་སྐད་འདྲ་པོ་ཅིག་གི་ཐོག་ལ་ཡོད་པ་ཡིན་ན། ད་སོ་སོས་རྒྱ་གར་གྱི་སྐད་བཤད་པ་ཙམ་ཞིག་དང་རྒྱ་གར་གྱི་ཡི་གེ་ཀློག་ཤེས་པ་ཙམ་ཞིག་གིས་ཨ་ནི་ལོ་ཙཱ་བ་བྱེད་ཆོག་གི་ཡོད་མ་རེད། ད་དེང་སང་འདྲ་པོ་ཅིག་ཡིན་ན་མང་ཆེ་ཏོག་ཙམ་ད་དཔེར་ན་ཕྱི་རྒྱལ་དེ་འདྲ་ཡོང་འདུག་བ། ཕྱི་རྒྱལ་ནུབ་ཕྱོགས་པ་ང་ཚོའི་ནུབ་ཕྱོགས་མི་དེ་འདྲ་ཡོད་རེད། ཁོ་ཚོས་བོད་སྐད་ཏོག་ཙམ་ཤེས། བོད་སྐད་ཨོ་ཙམ་ཀློག་ཤེས། ཨ་ནི་ད་ནི་ཅིག་ཁ་ནས་ཨོ་ཙམ་བཤད་ཤེས་ན་ལམ་སང་བསྒྱུར་ཡོང་གི་ད། དཔེ་ཆ་ཅིག་བསྒྱུར་ཡོང་གི་ཡིན་ཟེར་ལབ་བྱས་དེ་ནས་དཔེ་ལམ་སང་ཨ་ནི་བོད་པའི་གི་ད་ག་རེ་བྱས་ཅིག་བློ་སྦྱོང་འདྲ་པོ། བློ་སྦྱོང་གི་ཐ་ན་ཡང་ན་བློ་སྦྱོང་གི་དཔེ་ཆ་འདྲ་པོ། ཡང་ན་དེ་ལས་དཀའ་ལས་ཁག་ཟེར་པོ་ཅིག་གཞུང་ཅིག་ཆུང་ཆུང་རུ་དེ་འདྲ་བསྒྱུར་ཡོང་འདུག་བསྒྱུར་གི་ཡིན་ཅེས་ཅིག་ལམ་སང་བསྒྱུར་ཡོང་འདུག་ཁོ་ཚོ་སྤོབས་པ་ཆེན་པོ་རེད་ཤག་བསྐལ་པ་སྔ་མོ་འདྲ་ཅིག་ཡིན་མིན་ན་དེ་འདྲའི་གཞན་གྱི་སྐད་རྒྱབ་ཐུབ་པ་ཙམ་ཞིག་དང་ཡི་གེ་ཀློག་ཤེས་པ་ཙམ་ཞིག་གིས་ཡིག་སྒྱུར་གྱི་བྱ་བར་ཞུགས་ཆོག་གི་མ་རེད། ད་ག་རེ་བྱེད་དགོས་ཟེར་ན་ལོ་ཙཱ་བ་དེ་གིས་ངེས་པར་དུ་བསྟན་བཅོས་དེ་གི་ནང་དོན་ལ་ཡང་བསྒྱུར་ཡག་ག་རེ་ཡིན་པ་ནས་བསྒྱུར་བྱའི་གི་བསྟན་བཅོས་སྦྱོར་བ་དེའི་ནང་དོན་ལ་ཡང་རྒྱུས་ཆ་ཚང་ཡོད་བསྡད་པ་ཅིག་དེ་གི་གོ་དོན་ཟབ་མོ་ཚང་མ་ལོ་རྟོགས་བསྡད་པ་ཅིག་དེ་འདྲ་ཅིག་གི་མི་ཅིག་ཡིན་དགོས་རེད་མ་གཏོགས་པའི་གི་དེ་ག་དེ་སྐད་བཤད་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། ལྷག་པར་དུ་དེ་ལོ་ཙཱ་བ་དེ་སྡེ་སྣོད་གསུམ་ལ་མཁས་པ་ཅིག་ཡིན་དགོས་རེད། སྡེ་སྣོད་གསུམ་ལབ་དུས་ཙ་ནས་དེ་ནས་འདུལ་བ་བྱས། མདོ་སྡེ་བྱས། མངོན་པ་བྱས། ད་དེ་འདྲའི་གི་སྡེ་སྣོད་གསུམ་ལ་མཁས་པ་ཅིག་ཡིན་དགོས་རེད། དེའི་སྒང་ལ་མདོ་སྔགས་གཉིས་ཀ་ལ་མཁས་པ་ཅིག་ཡིན་དགོས། མདོ་ལ་མཁས་པ་སྔགས་ལ་མཁས་པ་དེ་འདྲ་ཅིག་ཡིན་དགོས་རེད། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། ཡིན་གཅིག་མིན་གཅིག་འདྲ་ཅིག་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཡིག་སྒྱུར་བྱས་པའི་སྐབས་ལ་ཡང་། སྐབས་དེ་དུས་ཡིག་སྒྱུར་བྱས་པའི་སྐབས་ལ་ལོ་ཙཱ་བ་གཙོ་བོའམ། ད་ང་ཚོས་གཤམ་ལ་ལོ་ཆེན་ཟེར་ལབ་ན་ཡག་ས་རེད། ང་ཚོས་ལོ་ཆེན་ཟེར་ལབ་དགོས་རེད་པ། ད་དེ་ཁོ་ཚིག་དེ་ཏོག་ཙམ་བསྡུས་པར་བྱས་བྱས་ཁོ་ལབ་བདེ་པོ་ཞིག་འདུག་བྱས་ཙང་ལོ་ཆེན་ཟེར་ལབ་ཀྱི་ཡིན། ད་ལོ་ཙཱ་བ་གཙོ་བོ་ཟེར་བྱས་བྱས་ལབ་མི་དགོས་བྱས། ལོ་ཆེན་དེ་གི་ཕྱོགས་གཅིག་ནས། ད་ལྟ་དཔེར་ན་ལེགས་སྦྱར་གྱི་མ་ཡིག་བཟོ་མར་དང་མ་དཔེ་དེ་ལེགས་སྦྱར་སྐད་ལ་ཡོད་པ་ཡིན་ན། ད་དེ་ལེགས་སྦྱར་སྐད་ཀྱི་ཐོག་ལ་ཡོད་པ་དེ་སྐད་ཡིག་གཞན་དག་གི་ཐོག་ལ་ཕར་ཡིག་སྒྱུར་བྱེད་ཡག་གི་ལས་ཀ་བྱེད་དགོས་རེད་པ། ད་དེ་ཁོ་རང་གི་ལས་ཀ་གཅིག་རེད། ད་ལས་ཀ་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ཡིག་སྒྱུར་བྱེད་པའི་སྐབས་ལ་ཁོ་རང་ལ་ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་མང་པོ་ཅིག་ཡོད་རེད་པ། ཁོ་རང་རོགས་པ་བྱེད་མཁན་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ལ་ཡ། བསྒྱུར་བྱའི་གི་གསུང་རབ་དེ་གི་ནང་དགོངས་དོན་ག་རེ་ཡིན་པ། དེའི་ནང་དོན་ག་རེ་ཡིན་པ་དེ་ཆ་ཚང་འགྲེལ་བཤད་རྒྱག་དགོས་རེད། ད་དེ་ཡང་བསྒྱུར་སྒྲ་ཟེར་ལབ་ཡ་དེ་ད་རྒྱ་སྐད་ལ་译场ཟེར་ལབ་དགོས་རེད། 译场ཟེར་ལབ་དགོས་རེད། ད་དེ་བོད་སྐད་ནང་བསྒྱུར་བ་ཡིན་ན་ད་བསྒྱུར་སྒྲ་ཟེར་བསྒྱུར་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་དེའི་ནང་ནས་གྲ་ཟེར་ཡ་དེ་བསྒྱུར་སྒྲ་གི་གྲ་ག་ར་དང་གྲ་ཟུར་གྲ་དེ་ག་རེ་ཟེར་ན། ཆོས་སྒྲ་འདྲ་པོ་ཅིག་ལ་གོ་གི་ཡོད་རེད། ག་རེ་ཟེར་ན་དེ་ཆོས་གསུང་ས་དང་ཆོས་ཀྱི་བྱེད་སྒོ་སྤེལ་ས་ཅིག་ག་རེ་ཟེར་ན་སྐབས་དེ་དུས་ས་ནས་ལོ་ཙཱ་བ་དེ་གིས་དེ་ནས་གསུང་རབ་སྒྲ་སྒྱུར་བྱེད་པའི་སྐབས་ལ་ཡི་གེ་བསྒྱུར་ཡ་ཙམ་མ་ཡིན་པ། གསུང་རབ་དེ་གི་ནང་དོན་ཆ་ཚང་འགྲེལ་བཤད་རྒྱག་གི་ཡོད་པ་ཡིན་དུས་ཙང་ཁོ་ཆོས་བཤད་པ་དང་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ཆོས་སྒྲ་འདྲ་པོ་ཆགས་བསྡད་ཡོད་རེད། བསྒྱུར་སྒྲ་ཟེར་ཡ་དེ་སྒྲ་སྒྱུར་བྱེད་སའི་ཆོས་སྒྲ་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་ཙང་ནས་ཕྱོགས་གཅིག་ནས་ཡིག་སྒྱུར་བྱས། ཕྱོགས་གཅིག་ནས་ཨ་ནི་དེ་གི་ནང་དོན་ལ་འགྲེལ་བཤད་བརྒྱབ་ནས། ཕྱོགས་གཅིག་ནས་བསྒྱུར། ཕྱོགས་གཅིག་ནས་བཤད་ཡག་གི་ད་དེ་འདྲའི་གི་ཐབས་ལམ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཐབས་ལམ་དེ་ཡང་རྒྱ་ནག་ལ་ཐོག་མར་ནང་ཆོས་དར་བའི་སྐབས་ནས་ཕལ་ཆེར་བྱུང་ཡིན་པ་འདྲ། དེ་ཡང་ཧན། ཧང་ཏི་ཟེར། ཧན་གྱི་གོང་མ་ཧང་ཏི་ཟེར་དེ་གི་དུས་སྐབས་ལ་ཡ་ཨན་ཧྲི་ཀའོ་ཟེར་གྱི་སློབ་དཔོན་ཅིག་བྱུང་ཡིན་པ་རེད། ཨན་ཧྲི་ཀའོ་ཟེར་གྱི་སློབ་དཔོན་དེ་ག་ནས་བྱུང་བ་རེད་ཟེར་ན་ཁོ་ནུབ་ཕྱོགས་རེད་ཡོང་། ད་ལྟ་འདྲ་བྱས་པ་ཡིན་ན་ད་ལྟ་ཨི་རན་ཨི་རག་ཟེར་ཅིག་འདུག་བ། ཨི་རན་ཨི་རག་ཟེར་གྱི་རྒྱལ་ཁབ་ཅིག་ཡོད་རེད་པ། དེ། ཨི་རན་ཨི་རག་ཟེར་གྱི་རྒྱལ་ཁབ་དེའི་ནང་ལོགས་ནས་ཨི་རན་གྱི་རྒྱལ་ཁབ་དེའི་ནང་ལོགས་ལ་སྐབས་དེ་དུས་ཙང་ནས་ད་ནང་པའི་ཆོས་བྱེད་མཁན་དེ་འདྲའི་གང་ལ་གང་འཚམ་ཡོད་ས་རེད། བྱས་ཙང་ཁོ་རང་ཕ་ཡུལ་དེ་ཨི་རན་ནས་ཡིན་པ་བྱས། ཨི་རན་ནས་ཕེབས་པའི་གི་ད་དེ་འདྲའི་གི་ད་བླ་མ་ཟེར་བ་མ་རེད་པ། ད་དེ་འདྲ་ཅིག་ཡིན་ས་རེད། ད་ཡིན་ན་ཡང་དེ་ཁོང་རབ་ཏུ་བྱུང་བ་ཡིན་དང་ཁྱིམ་པ་ཡིན་ད་ལྟ་གསལ་པོ་ཅིག་ཧ་གོ་གི་ཡོད་མ་རེད་ས། གང་ལྟར་ཡང་སྐབས་དེ་དུས་ཙང་ནས་ཁོང་གིས་ཨིན་ཁྲི་རུའུ་ཅིང་ཟེར་ཡག་ཅིག་ཡང་ད་དེ་འདྲའི་གི་མདོ་ཞིག་བསྒྱུར་ཡིན་པ་འདྲ། ད་མདོ་དེ་ང་ཚོ་བོད་སྐད་ནང་ལོགས་ལ་ག་འདྲ་བསྒྱུར་གི་ཡོད་ད་ཏན་ཏན་ཤེས་མ་སོང་། བྱས་ཙང་རྒྱ་སྐད་ཐོག་ལ་ཕར་ལབ་བཞག་ན་དགའ་ས་རེད། ཨིན་ཁྲི་རུའུ་ཅིང་ཟེར་ཡག་དེ་འདྲ་གི་མདོ་ཞིག་བསྒྱུར་བ་རེད། དེ་མདོ་དེ་བསྒྱུར་བའི་སྐབས་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཕྱོགས་གཅིག་ནས་ཡིག་སྒྱུར་བྱས། ཕྱོགས་གཅིག་ནས་མདོ་དེ་གི་ནང་དོན་དེ་འགྲེལ་བཤད་སྐྱོན་བྱས། གང་ལྟར་བསྒྱུར་གྱིན་བསྒྱུར་གྱིན་བཤད་གྱིན་བཤད་གྱིན་བྱས་བྱས་དེ་འདྲས་ཀྱི་ད་ཐབས་ལམ་ཅིག་དེ་དུས་ནས་ཨ་ནི་བེད་སྤྱོད་བཏང་ཡོད་རེད། ད་ག་ནང་བཞིན་ད་ཕྱོགས་གཅིག་ནས་ལོ་ཙཱ་བ་དེ་བསྒྱུར་བྱའི་གི་གསུང་རབ་ཀྱི་ནང་དོན་ལ་ཡང་བྱང་ཞིང་ཆུབ་པ་ཡིན་དགོས་ཡ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། སྐབས་དེ་དུས་ལོ་ཙཱ་བ་གཙོ་བོའམ་ལོ་ཆེན་དེ་གིས་གསུང་རབ་ཀྱི་ཕར་ནང་དོན་འགྲེལ་བཤད་སྐྱོན་པའི་སྐབས་ལ་ཡང་། ཕྱག་རོགས་ཞུ་མཁན་གྱི་མི་དེ་ཚོ་ལ་ཡ། ཁོ་རང་ཚོ་ལ་ད་ཅིག་དོགས་པ་དང་ཐེ་ཚོམ་ག་རེ་ཡོད་པ་ཡིན་ན་ཡང་དེ་ལོ་ཆེན་དེ་ལ་དྲི་བ་ལེན་ཆོག་ག་རེད། དྲི་བ་ལེན་བྱས་ཨ་ནི་ལོ་ཆེན་དེ་དཔེ་སྐྱག་པ་ཤོར་ཤོར་དཀའ་ལས་བཏང་གི་ཡོད་ས་རེད། ད་འདི་གང་རེད། འདིའི་དོན་དག་ག་རེ་རེད། དཔེ་རིས་དོན་དག་ག་རེ་རེད། དཔེ་དྲི་བ་མང་པོ་ཅིག་ལེན་བྱས་ལོ་ཆེན་དཀའ་ལས་ཁག་པོ་ཞིག་བཟོ་ཡོད་རེད། ལོ་ཆེན་སྐོར་ལ་ཡ་ཏོག་ཙམ་ཅིག་ཤེས་བྱ་ཡོན་ཏན་རོབ་ཏོག་ཙམ་མེད་པ་ཡིན་ན་ལོ་ཆེན་དཀའ་ལས་ཁག་པོ་ཞིག་བཟོ་ཡོད་ས་རེད། གཞན་དག་ཕར་བཞག་ནས་མཚམས་མཚམས་ལོ་ཆེན་གྱི་འདོད་ཚུལ་དེ་ཚོ་ལ། ལོ་ཆེན་གྱི་མར་དགོངས་ཚུལ་རུ་གསུངས་པ་རེད་པ། ལོ་ཆེན་གྱི་འདོད་ཚུལ་དེ་ཚོ་ལ་མོས་མཐུན་བྱེད་ཀྱི་ཡོད་མ་རེད། ད་ཁྱེད་གསུང་ཡ་དེ་དེ་གསུང་ཡ་དེ་འགྲིག་གི་མི་འདུག་ཟེར། བྱས་བྱས་དེ་འདྲས་ཀྱི་དཔེ་དགག་པ་རྒྱག་མཁན་དེ་འདྲས་ཡང་ཡོང་གི་ཡོད་རེད། མདོར་ན། ལོ་ཙཱ་བའི་ཕྱག་རོགས་ཞུ་མཁན་གྱི་མི་དེ་ཚོས་ཀྱིས་ལོ་ཆེན་དེ་ལ་ཡང་རྩོད་པ་རྒྱག་དགོས་རེད། ལྟ་སྟངས་ག་ད་ཚད་བྱས་ད་ཁོང་གིས་གཅིག་གསུངས་ན་དེ་དེ་འདྲ་མ་རེད་བྱས་བྱས་གང་ལྟར་ཕར་ཅིག་དྲི་བ་དྲིས་ལན་བྱས་ཨ་ནི་རྩོད་པ་བརྒྱབ་དེ་འདྲ་བྱེད་དགོས་རེད། ད་དཔེ་མཚོན་འདྲ་ཞུས་པ་ཡིན་ན། རྒྱ་ནག་གི་ད་ལོ་ཙཱ་བ་མང་པོ་ཞེ་པོ་བྱུང་བའི་ནང་ལོགས་ནས་ལོ་ཙཱ་བ་སྐད་གྲགས་ཆེ་ཤོས་ཅིག་ལོ་ཙཱ་བ་གཞོན་ནུའི་སྲོག་ཟེར་ཡག་ཅིག་རེད། ཀུ་མ་ར་ཇི་བ་ཟེར་ལབ་དགོས་རེད། ད་ཁོང་འདི་ཡང་ནུབ་ཕྱོགས་ནས་ཕེབས་པ་རེད། ནུབ་ཕྱོགས་ནས་ཕེབས་བྱས། ཁོང་གིས་ད་ལྟ་ཡུམ་རྒྱས་པ་ཡོད་རེད་བ། ང་ཚོ་ཡུམ་རྒྱས་པ་འབུམ་ཡོད་རེད། འབུམ་དང་། ད་ནང་བཞིན་བདེན་པར་གྲུབ་པའི་བསྟན་བཅོས་ཟེར་ཡག་ཅིག་ཡོད་པ་དེ་འདྲ་གི་བསྟན་བཅོས་ཤིག་ཡོད་པ་རེད། དེ་བསྒྱུར་བའི་སྐབས་ལ་ཡ། ཨ་ནི་ཕྱག་རོགས་ཞུ་མཁན་དེ་ཚོ་དང་ཕན་ཚུན་དྲིས་ལན་དང་རྩོད་པ་གནང་བྱས་དྲིས་ལན་དང་རྩོད་པ་ཐེངས་མང་པོ་བརྒྱབ་པ་རེད། ད་ཁོང་ལོ་ཙཱ་བ་ཆེན་པོ་ཅིག་རེད། ཁོང་ཕྱག་རོགས་ཞུ་མཁན་དེ་ཚོའི་བར་དུ་ལ་ཡ་དེ་བསྒྱུར་བའི་སྐབས་ལ་ཡ་དྲི་བ་དྲིས་ལན་བྱས། དོགས་པ་ཐེ་ཚོམ་ཡོད་པ་དྲི་བ་དྲིས་ལན་བྱས་ཨ་ནི་རྩོད་པ་བརྒྱབ་དེ་འདྲ་མང་པོ་བྱས་པ་རེད། ད་ག་ནང་བཞིན་གྱི་ཡང་སློབ་དཔོན་དྷརྨ་རཀྵ་ཟེར་ཡག་ཅིག་ད་དེ་བོད་སྐད་ནང་བསྒྱུར་བ་ཡིན་པ་ན་སློབ་དཔོན་ཆོས་སྲུང་ཟེར་ཡག་ཅིག་གིས་མདོ་མྱ་ངན་ལས་འདས་པའི་མདོ་ཡོད་རེད་པ། ང་ཚོ་མདོ་མྱང་འདས་ཆེན་པོ་ཡོད་རེད་པ། དེ་བསྒྱུར་བའི་སྐབས་ལ་ཡང་ང་རང་ཚོའི་བོད་སྐད་ཀྱི་མདོ་མྱང་འདས་ཆེན་པོ་དེ་ཡང་རྒྱ་ནག་སྐད་ནས་ཚུར་བསྒྱུར་བཞག་པ་རེད། སློབ་དཔོན་ང་རང་ཚོ་སྐབས་དེ་དུས་ཙ་ན་འགོས་ཆོས་གྲུབ་ཀྱིས་རྒྱ་ནག་སྐད་ནས་བོད་སྐད་དུ་བསྒྱུར་བཞག་པ་རེད། འོ་བྱས་བྱས་ཨ་ནི་སློབ་དཔོན་ཆོས་སྲུང་གིས་ད་ལྟ་མྱང་འདས་ཀྱི་མདོ་དེ་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་ཡང་བསྒྱུར་བའི་སྐབས་ལ་ཡ། སྐབས་དེ་དུས་ཁོང་ལ་ཡང་ཕྱག་རོགས་ཞུ་མཁན་མི་ག་ཚོད་ཡོད་རེད། མི་བརྒྱ་ཕྲག་ལྷག་ཡོད་རེད། མི་བརྒྱ་ཕྲག་མང་པོ། མི་བརྒྱ་ཕྲག་མང་པོ་ཡོད་པ་བྱས་བྱས་མི་བརྒྱ་ཕྲག་མང་པོ་དེ་གཅིག་སློབ་དཔོན་གྱིས་བཙིར་དུས། དྲི་བ་ལན་གཅིག་བཙིར་དུས་ཙང་སློབ་དཔོན་དཔེ་མི་སྲིད་དཀའ་ལས་ཆེན་པོ་འཕྲད་བྱས། སློབ་དཔོན་མུ་མཐུད་པའི་ཡིག་སྒྱུར་བྱེད་མ་ཐུབ་པར་སློབ་དཔོན་ཁོ་རང་འགག་སོང་རེད། འགག་ནས་ད་ཅི་ལབ་འདི་ལབ་མེད་པ་ཆགས་ནས་དེ་འདྲ་གི་འགག་སོང་རེད། ཨོ་ད་དེ་འདྲ་ཡིན་དུས་ཙང་ན་ད་དེ་གི་གོང་དུ་ཞུས་པ་ནང་བཞིན་གྱི་ཡིག་སྒྱུར་བྱས་པའི་སྐབས་ལ་ཡང་སློབ་དཔོན་འདི་ད་དངོས་གནས་གསུང་རབ་དེའི་ནང་དོན་ལ་བྱང་ཞིང་ཆུབ་པ་ཅིག་དང་། ཨ་ནི་སྐོར་བཤད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བཤད་ཐུབ་མཁན་ཅིག་མིན་ན་ཨ་ནི་དེ་དྲི་བ་དྲིས་ལན་བྱས་ཡོང་དུས་དཔེ་མི་སྲིད་དཀའ་ལས་ཁག་པོ་བཟོ་གི་ཡོད་རེད་བ། ཨོ་ད་དེ་གི་དཔེ་མཚོན་འདྲ་པོ་ཅིག་དང་དཔང་རྟགས་འདྲ་པོ་ཅིག་འདི་ཅིག་རེད། དེ་འདྲ་ཡིན་དུས་ད་གལ་སྲིད་གཙོ་བོ་དེ་གི་གསུང་རབ་ཀྱི་དགོངས་དོན་ཆ་ལོ་ཙཱ་བ་གཙོ་བོའམ་ལོ་ཆེན་དེ་གི་གསུང་རབ་ཀྱི་དགོངས་དོན་ཆ་ཚང་མ་རྟོགས་པའམ་ཡང་ན་ཁོ་རང་ལ་གདེང་ཚོད་གང་ལ་གང་འཚམ་ཅིག་མེད་པ་ཡིན་ན། ཨ་ནི་ག་རེ་ཞུ། ཕྱོགས་གཅིག་ནས་མི་མང་གི་ཐེ་ཚོམ་སེལ་ཐུབ་ཀྱི་ཡོད་མ་རེད་ལ། ཕྱོགས་གཅིག་ནས་རྩོད་པ་བྱེད་པའི་སྐབས་ལ་མི་དེ་ཚོས་ཀྱི་དཀའ་ལས་ཆེན་པོ་བཟོ་གི་ཡོད་རེད་པ། ཡང་དེ་ལ་དཔེ་མཚོན་གཅིག་ཡོད་རེད། དེ་ལ་དཔེ་མཚོན་གཅིག་ག་རེ་ཡོད་རེད་ཟེར་ན། སྤྱི་ལོའི་གི་དུས་རབས་ལྔ་པའི་སྐབས་ལ་ཡང་། ཧྭ་ཤི་ཟེར་ཡ་དེ་ནས་ས་ཆ་དེ་ནས་ཡོང་བའི་གི་བཙུན་པ་ཏའོ་ཐའེ་ཟེར་ཡ། ཏའོ་ཐའེ་ཟེར་ཡ་དེ་ཁོང་ཡང་རྒྱ་རིགས་ཅིག་ཡིན་ས་རེད། རྒྱ་རིགས་ཅིག་ཡིན་པ་བྱས། ཁོང་གིས་སྐྱེས་བུ་དམ་པའི་གི་བསྟན་བཅོས་ཟེར་ཡ་ཅིག་དང་ཐེག་ཆེན་ལ་འཇུག་པའི་བསྟན་བཅོས་ཟེར་ཡ་ཅིག་གི་ཕྱག་དཔེ་གཉིས་ཁོང་གིས་བསྒྱུར་གྲུབ་པ་བྱས། ད་ཁོང་གིས་བྱེ་བྲག་བཤད་མཛོད་དེ་བསྒྱུར་དགོས་དགོངས་ནས་བཞུགས་བསྡད་དུས་ཙང་ནས་ཡིན་ན་ཡང་བྱེ་བྲག་བཤད་མཛོད་དེ་ཁོང་གིས་བསྒྱུར་མ་ཕོད་པ་རེད། བསྒྱུར་མ་ཕོད་ནས་དེ་ནས་ཕྱིས་སུ་རྒྱ་གར་ནས་ཕལ་ཆེར་དེ་རེད་ག་རེ་ཟ། སངས་རྒྱས། ཧྥུ་ཐོ་དཱ་མོ་ཟེར་ཕལ་ཆེར་སངས་རྒྱས་ག་རེ་ཡིན་ན་ད། སངས་རྒྱས་གོ་ཆ་ཡིན་ན་སངས་རྒྱས་བཟང་པོ་ཡིན་ན་གང་ལྟར་དེ་འདྲ་ཞིག་གི་སློབ་དཔོན་ཅིག་རྒྱ་གར་ལ་ཡ་རྒྱ་ནག་ལ་ཕེབས་པ་རེད། རྒྱ་ནག་ལ་ཕེབས་པའི་རྗེས་ལ་ཡ་ཨ་ནི་ད་གིན་གྱི་རྒྱ་ནག་གི་བཙུན་པ་ཏའོ་ཐའེ་ཟེར་ཡ་དེ་གིས་ཁོང་གདན་འདྲེན་ཞུས་བྱས། ཨ་ནི་ཁྱེད་ཀྱི་ལོ་ཙཱ་བ་གཙོ་བོ་དེ་ལོ་ཆེན་དེ་ཁྱེད་ཀྱིས་གནང་རོགས་གྱིས་ཞུས་བྱས་ནས། ཨ་ནི་དེའི་གི་ཕྱག་རོགས་ལ་ཡ་ཁོ་རང་ཡང་ཕྱག་རོགས་ལ་ཡ་བཞུགས། དེ་མ་ཡིན་པའི་གི་ཕྱག་རོགས་མི་300་ཐམ་པ་ཨ་ནི་ཡོང་བྱས་ནས་བྱེ་བྲག་བཤད་མཛོད་དེ་བསྒྱུར་བ་རེད། ད་འོ་ན་ང་ཚོ་དྲི་བ་ཅིག་ཡོང་གི་རེད་བ། བཙུན་པ་ཏའོ་ཐའེ་ཟེར་ཡ་དེ་གིས་ཁོ་རང་སྔོན་མ་ལོ་ཙཱ་བྱེད་མཁན་ཅིག་རེད་འདུག་དང་པོ་ནས་ལོ་ཙཱ་བྱེད་ཐུབ་མཁན་ཅིག་རེད་འདུག་བ། ལོ་ཙཱ་བྱེད་ཐུབ་མཁན་ཅིག་ཡིན་པ་བྱས། སྐྱེས་བུ་དམ་པའི་བསྟན་བཅོས་ལ་སོགས་པ་དེ་ཚོ་བསྟན་བཅོས་གཉིས་བསྒྱུར་ཚར་འདུག་བ། ད་འོ་ན་བྱེ་བྲག་བཤད་མཛོད་དེ་ག་རེ་བྱས་ནས་མ་བསྒྱུར་བ་རེད། ག་རེ་བྱས་ནས་བསྒྱུར་མ་ཕོད་པ་རེད་ཟེར་ལབ་ཡིན་ན། བཙུན་པ་ཏའོ་ཐའེ་ཟེར་ཡ་དེ་བསྟན་བཅོས་སྔ་མ་གཉིས་པོ་དེ་ལ་ ད་སྐྱེས་བུ་དམ་པའི་མདོ་ལ། སྐྱེས་བུ་དམ་པའི་བསྟན་བཅོས་ལ་སོགས་པའི་བསྟན་བཅོས་སྔ་མ་གཉིས་པོ་དེ་ལ་ཁོ་རང་རྒྱུས་མངའ་ཆ་ཚང་ཡོད་རེད། ཡིན་ན་ཡང་བྱེ་བྲག་བཤད་མཛོད་ཆེན་པོའི་གི་ནང་དོན་འདི་མཐིལ་ཕྱིན་པ་ཅིག་ཤེས་ཡོད་མ་རེད། དེ་ཤེས་མེད་དུས་ཙང་ཁོང་གིས་བསྒྱུར་ཕོད་ཀྱི་ཡོད་མ་རེད། བསྒྱུར་མ་ཕོད་པ་བྱས་རྗེས་ཨ་ནི་ཕྱིས་སུ་རྒྱ་གར་གྱི་སློབ་དཔོན་ཅིག་ཕེབས་ནས་དེ་ལ་སྐྱབས་འཇུག་ཞུས་བྱས་ཁོང་ལ་ཡང་བསྒྱུར་བཅུག་པ་རེད། ད་འོ་ན་ང་ཚོས་ཅིག་ཡང་དོགས་པ་ཅིག་ཡོང་གི་རེད་བ། དོགས་པ་ཅིག་ག་རེ་ཡོད་ཟེར་ན། ད་དཔེར་ན་ཡིག་སྒྱུར་བྱེད་པའི་སྐབས་ལ་ཕར་ཡིག་སྒྱུར་བྱེད་ཀྱི་བསྡད་མ་བསྡད་བྱས་རེད་བ། ཡིག་སྒྱུར་བྱེད་དུས་ཡིག་སྒྱུར་བྱས་ནས་ལས་ཀ་བྱས་ནས་མ་བསྡད་པ་བྱས། ད་དུང་དེའི་བར་དུ་དེ་ལ་ཆོས་བཤད་ནས་ག་རེ་བྱེད་དགོས་རེད་ཟེར། ད་ཆོས་མང་པོ་བཤད་ནས་འགྲེལ་བཤད་མང་པོ་བརྒྱབ་ནས་ག་རེ་བྱེད་བསྡད་ཡོད་རེད་ཟེར། ད་དུང་དེའི་སྒང་རྩོད་པ་བྱས་ནས་ཆོ་ག་རེ་ཡོད་རེད་ཟེར། ད་རྩོད་པ་བྱས་ནས་ཕར་ཡི་གེ་བསྒྱུར་ནས་ཕར་མ་བསྡད་པ་བྱས། ད་དུང་དེའི་བར་དུ་དེ་རྩོད་པ་མང་པོ་ཞིག་བརྒྱབ་ནས་ཆོ་ག་རེ་ཡོད་རེད་བསམ་བསམ་ཅིག་ཁོ་དེ་འདྲ་ཅིག་གི་དོགས་པ་ཅིག་ཡོང་གི་རེད་བ། ད་ཡིན་ན་དེ་ལ་ཡང་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་ན། དང་པོ་ཆོས་བཤད་དགོས་ཡ་དེ་ག་རེ་ཟེར་ན། སྤྱིར་བཏང་གི་ཆོས་པ་ཅིག་ཡིན་ནས་བཟུང་སྟེ་ཁོ་ཆོས་བཤད་དགོས་ཡ་དེ་ཁོ་རང་གི་ལས་འགན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཆོས་སྤེལ་ཡ་དང་ཆོས་བཤད་ཡ་དེ་ཆོས་པ་ཅིག་ཡིན་ནས་བཟུང་སྟེ་ཁོ་རང་གི་ལས་འགན་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡང་ཅིག་ནང་པའི་གི་གསུང་རབ་ཀྱི་ནང་ལོགས་ལ་ཡང་གསུངས་པའི་གི་ཆོས་ཀྱི་གནས་ལུགས་དེ་ཚོ་མང་ཚོགས་ལ་བཤད་བྱས་ནས། ཨ་ནི་མང་ཚོགས་ཀྱི་སེམས་ཀྱི་སྡུག་བསྔལ་དེ་ཚོ་སེལ་བ་བྱེད་ཡ་དེ་ང་རང་ཚོའི་གི་ད་ལས་འགན་འདྲ་པོ་ཆགས་བསྡད་ཡོད་རེད། ཆོས་པ་ཚང་མའི་ལས་འགན་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ལ་ཁོ་ག་རེ་ཞུ་འགྲེལ་བཤད་མང་པོ་རྒྱག་མི་དགོས་བྱས། ད་འོ་ན་ཆོས་བཤད་པའི་སྐབས་ལ་རྩོད་པ་རྒྱག་བསྡད་ཡ་དེ་ག་རེ་རེད་ཟེར། དེ་དྲི་བ་དྲིས་ལན་བྱས་རྩོད་པ་རྒྱབ་བསྡད་ཡ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་དེ་གནའ་སྔ་མོའི་རྒྱ་གར་གྱི་ཆོས་འཆད་སྟངས་ཅིག་རེད། དེ་ག་རེ་རེད་ཟེར་ལབ་ཡིན་ན། བསྐལ་པ་སྔ་མོ་རྒྱ་གར་ལ་ཡང་ཆོས་བཤད་པའི་སྐབས་ལ་ཆོས་ཉན་མཁན་དེ་ཚོའི་གི་ཆོས་འཆད་མཁན་དེ་ལ་དྲི་བ་དྲིས་ལན་བྱས་རྗེས་དེ་འདྲའི་གི་ཐོག་ནས་ཨ་ནི་ཆོས་འཆད་ཉན་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཡང་སངས་རྒྱས་ཀྱིས་གསུངས་བཞག་པའི་གི་མདོ་安般守意经ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ཡང་བོད་སྐད་ནང་ག་རེ་བསྒྱུར་ཡོད་ངས་ཡག་པོ་ཅིག་མགོ་ཚོས་མ་སོང་། ད་དེ་བསྒྱུར་ལོང་མ་བྱུང་། བྱས་ཙང་安般守意经ཟེར་ད་མདོར་ན་གང་ལྟར་སངས་རྒྱས་ཀྱི་བཀའ་ཆགས་བསྡད་ཡོད་རེད། མདོ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་གནས་ཚུལ་ག་འདྲ་ཅིག་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་སྐབས་དེ་དུས་ཙང་སངས་རྒྱས་ཀྱིས་ག་རེ་ཞུ་དགོས་རེད། ཆོས་གསུངས་པའི་སྐབས་ལ་ཡང་། ཨ་ནི་སློབ་མའི་ནང་ལོགས་ལ་ཡང་དྲི་བ་དྲིས་ལན་དྲི་བ་ཞུ་མཁན་སུ་གཅིག་ཀྱང་མ་བྱུང་རེད། དཔེར་ན་ང་རང་ཚོ་མདོ་མང་པོ་ཅིག་ནང་ཞུ་བ་ཞུ་ལན་བྱས་ནས་ཅིག་ཡོད་རེད་པ། ཞུ་བ་ཞུ་ལན་བྱས་ནས་མང་པོ་གསུངས་འདུག་བ། འོ་ད་དེ་མདོ་མང་ཆེ་ཞུ་བ་ཞུ་ལན་བྱས་ནས་གསུངས་ཡོད་རེད་པ། དང་པོ་ཅིག་དཔེར་ན་ཤཱ་རིའི་བུ་འདྲ་བོ་དང་ཡང་ན་ཀུན་དགའ་བོ་འདྲ་བོ་དང་ཡང་ན་ཅིག་འཇམ་པའི་དབྱངས་འདྲ་བོ་ཅིག་ཡར་བཞེངས་བྱས་ཨ་ནི་སངས་རྒྱས་ལ་ཕྱག་འཚལ་ནས་དེ་ནས་སངས་རྒྱས་ལ་བཀའ་འདྲི་ཞུས། ཨ་ནི་དེ་ལ་ཡང་སངས་རྒྱས་མར་ལན་གསུངས། དེ་འདྲས་རྐྱང་རྐྱང་བྱས་ནས་གསུངས་བཞག་པ་རྐྱང་རྐྱང་ཆགས་བསྡད་འདུག་བ། ད་སྐབས་དེ་དུས་ཙང་ནས་སློབ་མ་སུ་གཅིག་གིས་སངས་རྒྱས་ལ་བཀའ་འདྲི་ཞུ་མཁན་བྱུང་ཡོད་མ་རེད། དེ་མ་བྱུང་དུས་ཨ་ནི་ད་སངས་རྒྱས་འུ་ཐུག་པའི་བཟོ་འདྲ་ཆགས་བྱས། ཨ་ནི་སངས་རྒྱས་ཁོ་རང་གི་སྐུ་ཡི་རྣམ་པ་གཉིས་སུ་སྤྲུལ་ནས་ཁོ་རང་སྤྲུལ་པ་བསྟན་བྱས། སངས་རྒྱས་ཁོ་རང་འདྲ་པོ་གཉིས་སྤྲུལ་བྱས། གཅིག་གིས་དྲི་བ་ལན། གཅིག་གིས་ལན་བརྒྱབ་བྱས། ད་ག་སངས་རྒྱས་འུ་ཐུག་པའི་བཟོ་འདྲ་བྱས་པ། ད་དྲི་བ་ལན་མཁན་མ་བྱུང་དུས་ཁོ་རང་ཁོ་རང་དྲི་བ་ལན་པའི་བཟོ་འདྲ་བྱས་བྱས། གཅིག་གིས་དྲི་བ་སངས་རྒྱས་ཁོ་རང་འདྲ་པོ་གཅིག་སྤྲུལ་བྱས། འདྲ་པོ་གཉིས་སྤྲུལ། ད་འདྲ་པོ་གཉིས་སྤྲུལ་ཟེར་མ་རེད་པ། གཅིག་ཁོ་རང་ཡིན་པ་བྱས། དེ་འདྲ་པོ་གཅིག་སྤྲུལ་བྱས། གཅིག་དེ་གིས་དྲི་བ་ཞུས། གཅིག་དེ་གིས་ལན་གནང་བྱས་ནས། ཨ་ནི་ཕན་ཚུན་དྲི་བ་དྲིས་ལན་དང་རྩོད་པ་གནང་། དེ་ལ་བརྟེན་ནས་ཨ་ནི་སློབ་མ་དེ་ཚོའི་གི་སྔར་ལས་ལྷག་པའི་གི་གསུང་རབ་ཀྱི་དགོངས་དོན་རྟོགས་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལ་བལྟས་པ་ཡིན་ན། དྲི་བ་དྲིས་ལན་བྱེད་ཡག་དང་རྩོད་པ་བྱེད་ཡག་དེ་གནའ་སྔ་མོའི་གི་ཆོས་འཆད་ཉན་བྱེད་སྟངས་ཀྱི་ལུགས་སྲོལ་ཆགས་བསྡད་ཡོད། ད་དེང་སང་འདྲ་པོ་བྱས་ན་ད་ཆོས་བཤད་ཟེར་དུས་ཙང་ན་ཁོ་ཆོས་བཤད་མཁན་དེ་ཁྲི་སྒང་ལ་བཞུགས་བྱས་པའི་རྒྱགས་ཚད་མར་གསུངས་བཞག་མ་གཏོགས་པའི་ཨ་ནི་ཁོ་འོག་ནས་ཆོས་ཉན་མཁན་དེ་གིས་ཡར་དྲི་བ་དྲིས་ལན་བྱེད་ཡག་དེ་འདྲའི་ལུགས་སྲོལ་ཞེ་དྲག་མི་འདུག་བ། ད་ཕྱི་རྒྱལ་དེ་བ་དེ་དེ་སུ་ཡོད་རེད་བ། མ་གཏོགས་ཅིག་ང་ཚོ་བོད་པའི་ནང་ལོགས་ལ་དེ་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ཡིན་ན་ཡང་བསྐལ་པ་སྔ་མོ་རྒྱ་གར་ལ་ཡང་དེའི་ལུགས་སྲོལ་དེ་ཡོད་བསྡད་པ་ཅིག་རེད། ད་ནང་པའི་ཆོས་དེ་རྒྱ་གར་ནས་ཚུར་བྱུང་བ་རེད་བ། རྒྱ་གར་ནས་རྒྱ་ནག་ལ་ཡང་དར་བ་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་ཆོས་འཆད་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ནག་ལ་ཡང་དར་བ་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་གོང་དུ་ཞུས་པ་ནང་བཞིན་གྱི་安世高ཟེར་ཡག་གི་སློབ་དཔོན་དེ་གིས་引持入经ཟེར་ཡག་གི་ད་མདོ་དེ་བསྒྱུར་བའི་སྐབས་ལ་ཡིན་ན་ཡང་ཆོས་འཆད་སྟངས་དེ་འདྲ་བེད་སྤྱོད་བཏང་ཡོད་རེད་བ། ག་རེ་ཟེར་ན། ཁོང་གི་འགྲེལ་བཤད་སྐྱོན་གྱིན་སྐྱོན་གྱིན་ལ་མི་དེ་ཚོ་ལ་ཡང་དོགས་པ་ཐེ་ཚོམ་ཡོད་པ་ཡིན་ན་དྲི་བ་ལེན་གྱིན་ལེན་གྱིན་བྱས་བྱས། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་ཐབས་ལམ་དེ་འདྲས་ཅིག་བེད་སྤྱོད་གནང་ཡོད་རེད་པ། དེ་བེད་སྤྱོད་གནང་དགོས་ཡ་དེ་ཁོ་རང་གི་ག་རེ་ཞུ་མཛད་པ་དམིགས་བསལ་རུ་གལ་ཆགས་ཀྱི་ཡོད་ས་མ་རེད། ཁོ་རང་གཙོ་བོ་དེ་རྒྱ་གར་གྱི་བསྐལ་པ་སྔ་མའི་ལུགས་སྲོལ་རུ་ཆགས་བསྡད་ཡོད་ས་རེད། ད་ནང་བཞིན་སྐབས་དེ་དུས་ཙང་ནས་ནང་པའི་ཆོས་ཐོག་མར་རྒྱ་ནག་ལ་དར་བའི་སྐབས་ལ་ཡ། དྲི་བ་དྲིས་ལན་བྱེད་ཡ་རྩོད་པ་རྒྱག་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྐབས་དེ་དུས་ནང་པའི་གསུང་རབ་དེ་ཚོ་རྒྱ་ནག་སྐད་ལ་ཡོད་མ་རེད་པ། མང་ཆེ་དེ་ལེགས་སྦྱར་སྐད་ཡང་མིན་ན་ཅིག་ནུབ་ཕྱོགས་སྐད་ལ་ཡང་བྲིས་ཡོད་རེད་པ། ད་དེའི་གི་ལེགས་སྦྱར་གྱི་སྐད་དང་ནུབ་ཕྱོགས་སྐད་དེ་ཀློག་ཤེས་མཁན་རྒྱ་རིགས་ཧ་ཅང་ཉུང་ཉུང་ཆགས་བསྡད་ཡོད་རེད། ངོ་ལ། ད་རྒྱ་རིགས་ཧ་ཅང་ཉུང་ཉུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨན་ཧྲི་ཀའོ་ཟེར་ཡ་དེ་གིས་རྒྱ་སྐད་ཡག་པོ་མཁྱེན་གྱི་འདུག་བ། རྒྱ་སྐད་ཡག་པོ་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས་ཁོ་རང་གིས་རྒྱ་སྐད་ཀྱི་ཐོག་ནས་མར་འགྲེལ་བཤད་སྐྱོན་བྱས་ནས་ཨ་ནི་རྒྱ་ནག་གི་མི་ཚོ་ལ་ཡ་ཨ་ནི་གསུང་རབ་ཀྱི་དོན་དག་ག་རེ་ཡིན་པ་དེ་གོ་བ་ལེན་བཅུག་གི་ཡོད་རེད། འོ་ད་དེ་ལ་མཚམས་བཞག་ན་རེད་པ། ཨ་ནི་སྐར་མ་20་བར་གསེང་བཞག་ན། འོ་ལགས་སོ། ད་གཤམ་ནས་ཞུ་ཡ་ལ་ག་རེ་ཟེར་ན། ད་ཨན་ཧྲི་ཀའོ་ཟེར་ཡ་དེ་སྐབས་དེ་དུས་ཙང་ནས་ཨ་ནི་རྒྱ་སྐད་ཡག་པོ་མཁྱེན་གྱི་ཡོད་རེད། ཁོང་རྒྱ་སྐད་ཡག་པོ་མཁྱེན་གྱི་ཡོད་ཙང་ཨ་ནི་རྒྱ་སྐད་ཀྱི་ཐོག་ནས་མར་འགྲེལ་བཤད་སྐྱོན་བྱས་ནས་ཨ་ནི་རྒྱ་ནག་གི་མི་ཚོས་གོ་བ་ལེན་ཐུབ་པ་རབ་ཡོང་གི་ཡོད་རེད། ཨ་ནི་སྐབས་དེ་དུས་ཙང་ནས་ཆོས་ཉན་མཁན་གྱི་ནང་ལོགས་ལ་ཡ། ཨ་ནི་མི་ཁ་ཤས་ཀྱིས་ཁོང་གིས་ད་ངག་ཐོག་ནས་གསུངས་བཞག་པ་རེད། ད་དེ་དུས་ཡིག་ཐོག་ལ་ཡོད་མ་རེད་པ། ད་དང་པོ་ངག་ཐོག་ལ་ཡ་ངག་ཐོག་ནས་མར་གསུངས་བཞག་པའི་གི་གསུང་རབ་ཀྱི་ཚིག་དེ་གི་དེ། ཨ་ནི་ནང་ཆོས་ཀྱི་ཚིག་དེ་གི་དེ་ཚང་མ་ལོ་རེ་རེ་བཞིན་དུ་མར་ཟིན་བྲིས་ལ་ཡ་ཕབ་བྱས་ནས། ཨ་ནི་རྒྱ་ཡིག་གི་སྐད་དུ་བསྒྱུར་བཞག་པའི་གི་དཔེ་ཆ་ཞིག་བསྒྲིགས་ཐུབ་པ་བྱུང་བ་རེད། སྐབས་དེ་དུས་ཙང་ཐོག་མར་རྒྱ་ནག་ལ་ཡང་ནང་ཆོས་བསྒྱུར་ཡ་དེ་ད་ངག་ཐོག་ནས་མར་བླ་མས་མར་ངག་ཐོག་ནས་ལོ་ཙཱ་བ་དེ་གི་ངག་ཐོག་ནས་མར་གསུངས། ཨ་ནི་དེ་ཅིག་ཉན་མཁན་དེ་ཚོས་ཡིག་ཐོག་ནས་མར་ཟིན་བྲིས་ཕབ། དེ་འདྲ་བྱས་ནས་ཨ་ནི་རྒྱ་ཡིག་གི་ཐོག་ལ་ཡང་ཨ་ནི་དཔེ་ཆ་ཞིག་བསྒྲིགས་ཐུབ་པ་འདུག་བྱུང་བ་རེད། ཨ་ནི་རྒྱ་ཡིག་གི་ཐོག་ལ་བསྒྱུར་ཟིན་པའི་གི་ཕྱག་དཔེ་དེ་བྱུང་བའི་རྗེས་ལ་ཡང་ཨ་ནི་མི་ཚང་མས་གི་དཔེ་ཆ་དེའི་ཐོག་དཔེ་ཆ་དེ་ལ་ཡང་ལྟ་ཀློག་ཞིབ་ཕྲ་བྱས་རྗེས་ཨ་ནི་དེ་ལ་བརྟེན་བྱས་ནས་ཆོས་ཤེས་ཐུབ་པ་རབ་འདུག་ཡོང་གི་ཡོད་རེད། བྱས་ཙང་ད་ནང་ཆོས་ཁྱབ་སྤེལ་ཡོང་ཡག་གི་རྩ་བ་འདྲ་པོ་དེ་གང་ལྟར་མ་རྩ་འདྲ་པོ་དེ་གསུང་རབ་ཡི་གེའི་གཟུགས་སུ་བྲིས་བཞག་པ་དེ་ཆགས་བསྡད་འདུག་བ། ད་དེ་ནས་དེའི་རྗེས་ལ་ཡ་ཧན་ལིང་ཏི་ཟེར། ཧན་གྱི་གོང་མ་ལིང་ཏི་ཟེར་དེའི་སྐབས་ལ་ཡ། དེ་ནས་ཡང་རྒྱ་གར་ནས་ལོ་ཆེན་ལོ་ཙཱ་བ་དེ་ག་རེ་ཟེར་དེ་ཡིན། འཇིག་རྟེན་བདེ་བྱེད། ལོ་ཙཱ་བ་འཇིག་རྟེན་བདེ་བྱེད་ཞུ་ཡ་གཅིག་དང་ཨན་ཤོན་ཞུ་ཡ་གཅིག་གཉིས་བྱུང་བ་རེད། ཁོང་རྣམ་པ་གཉིས་ཀྱིས་ཡིན་ན་ཡང་ད་རྒྱ་སྐད་ཡག་པོ་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་གཉིས་ཀྱིས་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ཡང་ནང་ཆོས་རྒྱ་སྐད་ཐོག་ལ་ཡང་བསྒྱུར་ཡག་གི་ཕྱག་ལས་གནང་བྱས་ནས་ཨ་ནི་རིམ་པས་ཀྱིས་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་ནང་པའི་ཆོས་བསྒྱུར་ཡག་དང་ཨ་ནི་ནང་པའི་ཆོས་འཆད་ཡག་གི་སྲོལ་དེ་ག་ལེ་ག་ལེ་དར་རྒྱས་ཕྱིན་ཡོད་རེད། ད་གལ་སྲིད་སྐབས་དེ་དུས་ཙང་ན་ཡང་རྒྱ་སྐད་མི་ཤེས་པའི་གི་ད་ཕྱི་རྒྱལ་གྱི་སློབ་དཔོན་དེ་འདྲ་ཡོང་ཕེབས་ཀྱི་རེད་པ། ད་རྒྱ་སྐད་མི་ཤེས་མཁན་གྱི་རྒྱ་གར་གྱི་སློབ་དཔོན་དེ་འདྲ་དང་ཡང་ནུབ་ཕྱོགས་ཀྱི་སློབ་དཔོན་དེ་འདྲ་ཕེབས་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སྐད་སྒྱུར་བཙུགས་བྱས། སྐད་སྒྱུར་བཙུགས་བྱས་ཨ་ནི་སྐད་སྒྱུར་ལ་བརྟེན་ནས་ཨ་ནི་ལེགས་སྦྱར་གྱི་གསུང་རབ་འདི་ཚོ་མར་བཤད་པ་གནང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རྒྱ་གར་གྱི་སློབ་དཔོན་ཧྲོ་ཧྥུ་ཟེར་ཅིག་འདུག་ག། རྒྱ་གར་སློབ་དཔོན་ཧྲོ་ཧྥུ་ཟེར་ཅིག། ད་དེ་ག་འདྲ་ཞིག་བསྒྱུར་དགོས་ཡོད་ན། དེ་བོད་ཡིག་ནང་ག་འདྲ་བསྒྱུར་དགོས་ཡོད་ན་དེ་ད་དེ་ལྟ་ཡ་མ་བྱུང་། འོ་ད་ཁོང་གིས་པོ་ཀྲོའུ་བསམ་མེད་ཅིང་ཟེར་ཅིག་ད་འདི་གི་མདོ་ཅིག་ཡོད་པ་ཡིན་པ་རེད། དེ་བསྒྱུར་བའི་སྐབས་ལ་ཡ། ཨ་ནི་སྐད་སྒྱུར་བྱེད་མཁན་དེ་སུ་རེད་ཟེར་ལབ་ཡིན་ན། སྐད་སྒྱུར་བྱེད་མཁན་དེ་ད་ལྟ་དེ་ལོ་ཙཱ་བ་འཇིག་རྟེན་བདེ་བྱེད་ཟེར་ཡ་དེ་རེད་འདུག་ག། ལོ་ཙཱ་བ་འཇིག་རྟེན་བདེ་བྱེད་ཁོ་རང་རྒྱ་གར་གྱི་མི་རེད། བྱས་ཙང་ཁོང་གིས་སྐད་སྒྱུར་གནང་བྱས་ཨ་ནི་ག་རེ་ཟེར་དེ་ མདོ་དེ་རྒྱ་སྐད་ཐོག་བསྒྱུར་གནང་རེད། དེ་འདྲ་ཡིན་དུས་ཙང་ད་དེ་ཕལ་ཆེར་ད་ལྟ་དེ་སྐད་སྒྱུར་གནང་ཅིག་བསྒྱུར་བྱས་པ་དེ་རྒྱ་གར་གྱི་སློབ་དཔོན་ཅིག་གིས་སྐད་སྒྱུར་ལ་བརྟེན་ནས་བསྒྱུར་བཞག་པའི་ཡིག་ཆ་སྔ་ཤོས་དེ་ཕལ་ཆེར་པོ་ཏོ་བསམ་ཡས་མཆིམས་ཟེར་ཡ་དེ་ཆགས་ཀྱི་མེད་འགྲོ་ཞེས་དེ་འདྲ་བཤད་ཀྱི་འདུག་ད་གང་ལྟར་དེ་ནས་བཟུང་བྱས་ནས་ཨ་ནི་ད་ནུབ་ཕྱོགས་དང་རྒྱ་གར་གྱི་ཡུལ་ནས་ཕེབས་པའི་གི་སློབ་དཔོན་རྒྱ་སྐད་མཁྱེན་མཁན་ཡིན་ན་ཡང་འདྲ། རྒྱ་སྐད་མི་ཤེས་མཁན་ཡིན་ན་ཡང་ཨ་ནི་ཅིག་རྒྱ་ནག་ལ་ཡང་ཆོས་འཆད་ཉན་བྱེད་ཐུབ་པ་ཡོང་གི་ཡོད་རེད། ག་རེ་ཟེར་ན་ཁོའི་སྐད་སྒྱུར་ཡོད་རེད། སྐད་སྒྱུར་བཙུགས་ཡ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཆོས་འཆད་ཉན་བྱེད་ཐུབ་པ་ཡོང་གི་ཡོད་རེད། ཨ་ནི་རྒྱ་ནག་ད་ནང་བཞིན་གྱི་རྒྱ་ནག་པ་དེ་ཚོའི་གི་ཡིན་པ་ན་ཡང་ཨ་ནི་ནུབ་ཕྱོགས་ནས་དང་རྒྱ་གར་གྱི་ཡུལ་ནས་སློབ་དཔོན་མང་པོ་ཞིག་ཕེབས་བྱས་དེ་ཚོའི་གི་ཆོས་འཆད་ཉན་མང་པོ་ཞིག་གནང་པ་དེ་ལ་བརྟེན་བྱས་ནས་ཨ་ནི་རྒྱ་ནག་སྐད་ཀྱི་ཐོག་ལ་ཡང་ནང་པའི་གསུང་རབ་མང་པོ་ཞིག་བསྒྱུར་ཐུབ་པ་རབ་ཅིག་བྱུང་། ཨ་ནི་དེ་བསྒྱུར་ཡག་གི་འགོ་རབ་བཙུགས་བྱས་ད་གང་ལྟར་ལོ་ངོ་900འི་རིང་ལ་ཡང་ནང་པའི་གི་གསུང་རབ་མང་པོ་ཅིག་ཨ་ནི་བསྒྱུར་ཡག་གི་ད་དེ་འདྲའི་གི་ལམ་ཁ་རབ་ཅིག་དོད་པ་རེད། ད་དེ་འདྲ་བའི་གི་ད་གང་ལྟར་གོང་དུ་ཞུས་པ་ནང་བཞིན་གྱི་དང་པོ་ད་རྒྱ་ནག་སྐད་ལ་ཡང་ད་གང་ལྟར་བསྐལ་པ་སྔ་མོ་རྒྱ་ནག་སྐད་ལ་ཡིག་སྒྱུར་བྱས་པའི་སྐབས་ལ་ཡང་དང་པོ་ད་རྒྱ་ནག་སྐད་ལ་ཡིག་སྒྱུར་བྱས་པ་ནས་འགོ་བཙུགས་བྱས་ནས་ཐབས་ལམ་ག་རེ་གནང་གི་ཡོད་རེད་ཟེར་ན། འགྱུར་དང་བཤད་པ་ཟུང་འབྲེལ་གནང་གི་ཡོད་རེད་པ། ཕྱོགས་གཅིག་ནས་གསུང་རབ་དེ་རྒྱ་ནག་སྐད་ལ་བསྒྱུར། དེ་བསྒྱུར་བ་དང་མཉམ་དུ་ཨ་ནི་གསུང་རབ་ཀྱི་དགོངས་དོན་འམ་གསུང་རབ་ཀྱི་ད་ཚིག་འབྲུ་རེ་རེ་བཞིན་དོན་དག་དེ་མར་འགྲེལ་བཤད་གནང་བྱས་ནས་དེ་འདྲས་ཀྱི་ད་འགྱུར་དང་བཤད་པ་ཟུང་འབྲེལ་གྱི་སྒོ་ནས་འདུག་སེ་ཕྱག་ལས་གནང་གི་ཡོད་རེད་པ། ད་དེ་ཕྱག་ལས་གནང་ཡ་དེ་ལ་ཡང་ལེགས་པའི་ཆ་ག་རེ་ཡོད་རེད་ལབ་ཡིན་ན། ད་ལེགས་པའི་ཆ་མངོན་གསལ་དོད་པོ་ཅིག་གཉིས་ཡོད་རེད། ད་འདི་རེད། ངས་ནི་འདི་ནང་བཞིན་གཟིགས་པ་ཡིན་ནས། དེ་ལེགས་པའི་ཆ་དེ་ལ་གཉིས་ཡོད་རེད། ལེགས་པའི་ཆ་གཉིས་དེ་ག་རེ་ཟེར་ན། ད་དང་པོ་དེ། ལེགས་སྦྱར་དང་རྒྱ་སྐད་གཉིས་ཀྱི་འགྲོ་སྟངས་མི་འདྲ་སྟབས། མིང་ཚིག་དང་གོ་དོན་ཕྲ་མོ་རྣམས་ཀྱི་དོགས་པ་སེལ་ཐུབ། ཨ་ནི་གཉིས་པ་དེ་ཡིག་སྒྱུར་དང་བཤད་པ་ཟུང་འབྲེལ་གནང་བ་ལ་བརྟེན་ནས་ཆོས་ཉན་མཁན་རྣམས་ཆོས་སྟོན་པ་པོར་འགྱུར་ཐུབ་ཀྱི་ཡོད་ཟེར། ད་འདི་ཞེས་མདོར་བསྡུས་རུ་བཤད་པའི་ད་དེ་ནང་དོན་ག་རེ་ཟེར་སོང་། དོན་དག་ལེགས་པའི་ཆ་དང་པོ་དེ་ག་རེ་ཡོད་རེད་ཟེར་ན། ནང་ཆོས་ཀྱི་ལྟ་གྲུབ་སྦྱོར་བ། ནང་པ་སངས་རྒྱས་པའི་ལྟ་གྲུབ་སྦྱོར། དེ་དང་པོ་ནི་རྒྱ་ནག་ལ་ཡོད་བསྡད་རྒྱུ་བྱེད་དགོས་མ་རེད། ནང་པ་སངས་རྒྱས་པའི་ཆོས་དང་པོ་རྒྱ་གར་ལ་དར། དེ་ནས་རྒྱ་ནག་ལ་དར། ཐོག་མའི་འབྱུང་ཁུངས་དེ་རྒྱ་གར་རེད། བྱས་ཙང་། ནང་པའི་གི་ལྟ་གྲུབ་དེ་རྒྱ་ནག་ལ་མཚོན་པ་ཡིན་ན་ཁོ་ལྟ་གྲུབ་གསར་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ལེགས་སྦྱར་གྱི་སྐད་དང་རྒྱ་ནག་གི་སྐད་ཀྱི་འགྲོ་སྟངས་དེ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། ལེགས་སྦྱར་གྱི་སྐད་དེ་སྦྱོར་ཀློག་གི་ཡི་གེ་རེད་དོ། དཔེར་ན་ང་ཚོའི་བོད་སྐད་ནང་བཞིན་བོད་སྐད་དང་དབྱིན་ཇིའི་སྐད་དེ་ཚོ་སྦྱོར་ཀློག་བརྒྱབ་ནས་ཀློག་ཡ་ཡོད་རེད། རྒྱ་སྐད་དེ་སྦྱོར་ཀློག་གི་ཡི་གེ་མ་རེད་པ། འོ་དེ་གི་ཁྱད་པར་ཅིག་ཡོད་རེད། དེ་ལ་སོགས་པའི་ཁྱད་པར་མང་པོ་ཡོད་རེད། དེ་ལ་བརྟེན་ནས་རྒྱ་ནག་སྐད་ནས་ག་རེ་ཟེར། རྒྱ་གར་སྐད་ནས་རྒྱ་ནག་སྐད་དུ་བསྒྱུར་བའི་སྐབས་ལ་ཡང་དཀའ་ལས་ཆེན་པོ་གཉིས་འཕྲད་ཡོད་རེད། དང་པོ་དེ་ག་རེ་ཟེར་ན་མིང་ཚིག་གི་བསྒྱུར་སྟངས་ཐོག་ལ། མིང་ཚིག་ག་འདྲས་བསྒྱུར་དགོས་ཡོད་མེད་ཐོག་ལ་ཡང་ཨ་ནི་དཀའ་ངལ་ཅིག་འཕྲད་ཡོད་རེད། གཉིས་པ་དེ་ག་རེ་ཟེར་ན། ད་དཔེར་ན། ལེགས་སྦྱར་གྱི་ཚིག་ཅིག་ལ་ཡང་ཁོ་གོ་དོན་ཕྲ་མོ་མང་པོ་ཞིག་ཡོད་རེད་པ། ཁོ་ལ་གོ་དོན་ཕྲ་མོ་མང་པོ་ཞེ་པོ་ཅིག་ལེན་ཡ་ཡོད་རེད་པ། གོ་བ་ཕྲ་མོ་མང་པོ་ཞེ་པོ་ཅིག་དོན་དག་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་། དེ་ཚོ་འགྲེལ་བཤད་བྱེད་སྟངས་ཀྱི་ཐོག་ལ་ཡང་དཔེར་ན་རྒྱ་ནག་སྐད་ལ་ཡང་དེ་དང་འདྲ་བ་ཅིག་གི་ད་བརྗོད་དོན་ཕྲ་མོ་དེ་འདྲ་སྟོན་ཐུབ་པའི་ད་ཐ་སྙད་ཅིག་བེད་སྤྱོད་གཏང་དགོས་དུས་ཙང་དེ་ཡང་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་དཀའ་ངལ་གཉིས་པོ་དེ་སེལ་ཡག་གི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཡིག་སྒྱུར་བྱེད་པའི་སྐབས་ལ་ཡང་སྔོན་ལ་ཡང་ད་ལེགས་སྦྱར་གྱི་ཚིག་ཅིག་ཡོད་རེད་པ། དེའི་གི་དོན་དག་དེ་མར་འགྲེལ་བཤད་བརྒྱབ། འདི་ཅིག་ཚིག་འདི་གི་དོན་དག་འདི་འདྲ་འདི་འདྲ་བསྟན་གྱི་ཡོད་རེད། ད་གོ་བ་ཕྲ་མོ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཅིག་མར་འགྲེལ་བཤད་སྐྱོན། ད་འགྲེལ་བཤད་སྐྱོན་ཚར་དུས་ཙང་ནས་ཨ་ནི་དེ་ལ་ཡང་དྲི་བ་དྲིས་ལན་དང་རྩོད་པ་བྱས་བྱས་རེད་པ། བློ་བསྡུར་གྲོས་བསྡུར་བྱས་ནས་ད་དེ་རྒྱ་སྐད་ཀྱི་ནང་ལོགས་ལ་དེའི་གི་ཐ་སྙད་དེ་འདྲ་ཅིག་གི་ཚབ་ག་འདྲ་ཅིག་བེད་སྤྱོད་བཏང་ཡ་འདུག་འོ་དེ་ལ་བློ་བསྡུར་གྲོས་བསྡུར་བྱས་བྱས། ཨ་ནི་ཅིག་མིང་ཚིག་ཡིན་ན་ཡང་འདྲ། ད་ནང་བཞིན་གོ་དོན་ཕྲ་མོ་སྟོན་པའི་གི་ཐ་སྙད་ག་འདྲ་ཅིག་ བེད་སྤྱོད་བཏང་དགོས་འདུག་ད་དེ་ཁོ་རང་ཚོས་གྲོས་བསྡུར་གནང་གི་ཡོད་རེད། དེ་འདྲའི་གནང་པ་དེ་ལ་བརྟེན་ནས་ག་རེ་ཕན་ཐོགས་ཡོད་རེད་ཟེར་ན། རྒྱ་ཡིག་ལ་ཡང་བསྒྱུར་ཚར་བའི་གི་གསུང་རབ་འདི་གི་དེ་ལེགས་སྦྱར་གྱི་མ་དཔེ་དེ་དང་ཅིག་མཐུན་པོ་ཡོང་ཡ་ཅིག་དང་། ད་ག་ནང་བཞིན་གྱི་ནང་དོན་དེ་ཚོ་ཡིན་པ་ཡིན་ན་ཡང་ཞིབ་ཅིང་གནད་ལ་འཁེལ་བ་ཡོང་ཡ་ཅིག་ལ་ཕན་ཐོགས་ཡོང་གི་རེད། ད་གལ་སྲིད་དེ་འདྲ་ཅིག་ཁོ་ཚོའི་གི་ཚིག་དང་ཚིག་འབྲུ་རེ་རེ་ལ་ཡང་དེ་འདྲ་གི་ཞིབ་ཆ་བྱས་ནས་རེད་བ། དེ་འདྲ་གི་ད་དུས་ཚོད་དང་ཨ་ནི་དཀའ་ལས་མང་པོ་ཞིག་མ་བརྒྱབ་པ་ཡིན་ན། ཨ་ནི་ད་ག་སེ་ཅིག་ཕར་བསྒྱུར་བཞག་པ་ཡིན་ན། ཨ་ནི་མ་དཔེ་དང་ག་རེ་ཞུ། མཐུན་པོ་ཡོང་བའི་ངེས་པ་ཡོད་མ་རེད་ལ། ད་ག་ནང་བཞིན་གྱི་དེའི་གི་ཐ་སྙད་དེ་ཚོའི་གི་མ་དཔེའི་གི་ག་རེ་ཞུ། མ་དཔེའི་གི་ཚིག་དེ་ཚོའི་གི་ཨ་ནི་དོན་སྟོན་པ་ནང་བཞིན་ཅིག་འགྱུར་ཡིག་གི་ཚིག་དེ་ཚོའི་གི་སྟོན་ཐུབ་ཡོད་མ་རེད། སྟོན་མི་ཐུབ་པའི་དེ་འདྲའི་གི་གནས་ཚུལ་ཡོང་གི་རེད་བ། དེ་གཅིག་རེད། ད་དེ་ནས་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ཡིག་སྒྱུར་བྱེད་པའི་སྐབས་ལ་ཡ། སྐབས་འགའ་ལ་ཡ་ཆོས་བཤད། སྐབས་འགའ་ལ་ཡ་རྩོད་པ་བྱས། དེ་འདྲ་བྱེད་དགོས་རེད་པ། དེ་བྱས་ཡོང་དུས་ཙང་ནས། སྐབས་དེ་དུས་ཙང་ནས་ད་སྒྱུར་གྲྭ་དེའི་ནང་ལོགས་ལ་ཡ་ཡོད་བསྡད་པའི་མི་དེ་ཚོ་ཚང་མ་ལོ་ཙཱ་བ་ཅིག་ཡོད་རེད། ད་ལོ་ཆེན་ཅིག་ཡོད་རེད་པ། དེའི་གི་སློབ་ཁྲིད་ལ་ཞུགས་པ་དེ་གཅིག་པ་རེད། གང་ལྟར་ཉི་མ་རྟག་པར་ཞིག་སློབ་ཚན་ཚོགས་པ་དེ་གཅིག་པ་ཆགས་ཡོད་རེད། ག་རེ་ཟེར་ན་ད་ཁོང་གི་དཔེ་ཚིག་རེ་རེ་བཞིན་དུ་འགྲེལ་བཤད་སྐྱོན་བྱས། ད་འགྲེལ་བཤད་སྐྱོན་དགོས་རེད་པ། ད་དེ་ཁྱེད་རང་ཚོས་གཅིག་བྱས་ན་ཡིག་སྒྱུར་བྱེད་མྱོང་མེད་པ་ཡིན་ཙང་ལམ་སང་དེ་ཚོར་སྣང་དེ་ཡོང་གི་མ་རེད། ངས་ཏོག་ཙམ་ཏོག་ཙམ་ཡིག་སྒྱུར་བྱེད་མྱོང་ཡོད་ཙང་དེ་ང་ཚོར་བ་དེ་བག་ཆགས་ཆེན་པོ་ཞིག་འདུག་ག་རེ་ཟེར་ན། ད་ནམ་རྒྱུན་ཅིག་མ་འདུག་སེ་ཁོ་རང་དཔེ་ཆ་རབ་ཞིག་ཀློག་པ་ཡིན་མིན་ན། ཨ་ནི་ཚིག་ཁ་ཤས་དཔེ་ཆ་དེའི་ནང་ལ་ཚིག་རེ་རེ་གཉིས་རེ་མགོ་མ་ཚོས་པ་ཡིན་ན་མཆོང་རྒྱག་བརྒྱབ་ནས་འགྲོ་ཆོག་མགོ་མ་ཚོས་པ་ཡིན་ན་གའི་སྐྱོན་ཟེར་མཁན་ཡོད་མ་རེད། ད་སྐད་ཡིག་གཞན་དག་ལ་ཡང་བསྒྱུར་ཡོང་དུས་ཙང་ནས་མ་དཔེ་དེ་གི་ཚིག་འབྲུ་རེ་རེ་བཞིན་གྱི་དོན་དག་དེ་མགོ་མ་ཚོས་ན་བསྒྱུར་ཡག་ཡོད་མ་རེད། ཚིག་འབྲུ་རེ་རེ་བཞིན་གྱི་དོན་དག་མགོ་ཚོས་དགོས། ད་ཚིག་འབྲུ་རེ་རེ་བཞིན་གྱི་དོན་དག་མགོ་ཚོས་པར་བྱེད་པ་ལས་སླ་པོ་ཡོད་མ་རེད། ད་ནམ་རྒྱུན་ནང་བཞིན་མགོ་མཆོང་རྒྱག་རྒྱག་ཡག་ཡོད་མ་རེད་པ། དེ་ནས་ཚིག་འབྲུ་རེ་རེ་བཞིན་གྱི་དོན་དག་དེ་མགོ་ཚོས་དགོས། ཚིག་འབྲུ་རེ་རེ་བཞིན་ལ་འགྲེལ་བཤད་རྒྱབ་ཐུབ་པ་ཅིག་དང་ཚིག་འབྲུ་རེ་རེ་བཞིན་གྱི་དོན་དག་ག་རེ་ཡིན་པ་དེ་སྟོན་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ལས་སླ་པོ་ཡོད་མ་རེད། ཨ་ནི་དེའི་སྐབས་ལ་ཡ་མ་དཔེ་འདྲ་མི་འདྲ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་རེད། དཔེར་ན་མ་དཔེ་གཅིག་གི་ནང་ལོགས་ལ་ཚིག་དེ་ནོར་དུ་ཡོད་ན་དོན་དག་དེ་ག་ཚོད་གོ་བ་ལེན་ན་ལོན་ཡ་ཡོད་མ་རེད། ཡང་དེ་མ་ཡིན་པའི་མ་དཔེ་གཞན་དག་ཅིག་ལ་བལྟས་པ་ཡིན་ན། ཨོ། ད་ད་གིན་དེ་མ་དཔེ་གཞན་དག་དེའི་ནང་གི་ཚིག་དེ་ནོར་དུ་བཞག་འདི་ལྟ་ཡོང་དུས་ཙང་ལམ་སང་ཅིག་གོ་བ་འདི་འདྲ་ཅིག་རེད་འདུག་ཟེར་ཅིག་གོ་བ་ལོན་ཡག་འདུག་བ། བྱས་ཙང་དཔེ་མི་འདྲ་བ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་རེད་བ། གང་ལྟར་དེ་འདྲ་བྱས་ནས་གང་ལྟར་ཚིག་འབྲུ་རེ་རེ་བཞིན་གྱི་དོན་དག་དེ་ཤེས་ཡག་དང་འགྲེལ་བཤད་རྒྱག་ཡག་དེ་ལས་སླ་པོ་ཅིག་རྩ་ནས་ཡོད་མ་རེད། བྱས་ཙང་སྐབས་དེ་དུས་ཙང་ལོ་ཙཱ་བ་ཆེན་ལོ་ཆེན་དེ་ཚོའི་གི་སྒྲ་སྒྱུར་བྱས་པའི་སྐབས་ལ་ཡ། སྐབས་དེར་ཡོད་པའི་མི་ཚང་མ་ལོ་ལ་ཡ་ཚིག་འབྲུ་རེ་རེ་བཞིན་གྱི་དོན་དག་དེ་མར་འགྲེལ་བཤད་བརྒྱབ་ནས་གཞུང་དེ་མགོ་ནས་མཇུག་བར་དུ་ཆ་ཚང་ཚིག་གཅིག་ཀྱང་མ་ལུས་པར་འགྲེལ་བཤད་རྒྱག་ཡོང་དུས་ཙང་ནས། ད་སྐབས་དེ་དུས་ཆོས་ཉན་མཁན་དང་། ཨ་ནི་སྒྲ་སྒྱུར་གྱི་ཕྱག་རོགས་ཞུ་མཁན་ཚང་མ་ལོ་ལ་སྦྱོང་བརྡར་ཡག་པོ་ཞེ་པོ་ཐེབས་བྱས། རྗེས་ལ་ཨ་ནི་ག་ལེ་ག་ལེ་ཁོ་ཚོ་ཚང་མ་ལོ་ཆོས་སྟོན་ཐུབ་པའི་ཆོས་གཞན་ལ་ཡང་བསྟན་ཐུབ་མཁན་གྱི་དེ་འདྲའི་གི་ད་ཆོས་སྟོན་པ་པོ་ལ་ཡང་འགྱུར་ཐུབ་ཡོད་རེད། བྱས་ཙང་རྒྱ་གར་གྱི་སློབ་དཔོན་དེ་ཚོ་དང་པོ་འཆད་ཁྲིད་བྱས། ཨ་ནི་དེ་ལེགས་སྦྱར་གྱི་སྐད་ནས་རྒྱ་ཡིག་ཐོག་ལ་ཚུར་བསྒྱུར་ཚར་བའི་རྗེས་ལ་ཡ། ཨ་ནི་རྒྱ་ཡིག་ཐོག་ལ་བསྒྱུར་བའི་གི་དཔེ་ཆ་དེ་གཞི་བཟུང་བྱས་བྱས་ཡང་བསྐྱར་ཆོས་གསུང་མཁན་དང་པོ་དེ་སྐབས་དེ་དུས་ཙང་ནས་ལོ་ཙཱ་བ་གི་ཕྱག་རོགས་ལ་ཡ། ཕྱག་རོགས་གནང་མཁན་སྒྱུར་གྲྭ་ལ་ཞུགས་མྱོང་བའི་གི་སློབ་མ་དེ་ཚོ་ཆགས་རེད། དཔེ་ཆ་བཞག་པ་ཡིན་ན། ཕྱིར་མི་ལྡོག་པའི་འཁོར་ལོའི་མདོ་ཟེར་ཡ་དེ་བཤད་མཁན་དེ་སུ་རེད་ཟེར་ན། ཐོག་མར་བཤད་མཁན་འདྲ་པོ་དེ་བཙུན་པ་ཧྥ་ཁྲེན་ཟེར་ཡ་དེ་རེད། ད་དེ་རྒྱ་སྐད་ནང་བོད་སྐད་ནང་བསྒྱུར་བ་ཡིན་ན་ཆོས་ཀྱི་ཐིགས་པ་ཟེར་ཡ་དེ། དེ་ཆོས་ཀྱི་ཐིགས་པ་ཟེར་ཡ་དེ་སྔོན་མ་ཁོ་རང་རྒྱ་གར་གྱི་སློབ་དཔོན་ཆོས་སྲུང་གི་ཕྱག་རོགས་ཞུ་མཁན་རེད་འདུག་བྱས་ཙང་རྒྱ་གར་གྱི་སློབ་དཔོན་ཆོས་སྲུང་གི་སྐུ་མདུན་ནས་ཕྱིར་མི་ལྡོག་པའི་འཁོར་ལོའི་མདོ་ཟེར་ཡ་དེ་ཁོ་རང་གིས་ཉན་ནས་རེད་བ། ཡིག་སྒྱུར་བྱེད་པའི་སྐབས་ལ་ཡིག་སྒྱུར་བྱེད་ཀྱི་བྱེད་ཀྱི་དེ་གི་གཞུང་དོན་ཚང་མ་ལོ་མར་འགྲེལ་བཤད་གནང་བ་ཡིན་དུས་ཙང་ནས་ཨ་ནི་ཁོ་རང་གི་གཞུང་དོན་ཆ་ཚང་བརྗོད་བྱ་དང་རྗོད་བྱེད་ཆ་ཚང་བློ་ལ་ཆུབ་ནས་ཨ་ནི་རྗེས་མ་མི་གཞན་དག་ལ་ཡང་བཤད་ཐུབ་པ་ཡོང་གི་རེད། ད་ག་ནང་བཞིན་མདོ་མྱང་འདས་དེ་ཐོག་མར་བཤད་མཁན་ཀྲི་སུང་ཟེར་ཡ་དེ། ཀྲི་སུང་ཟེར་ཡ་དེ། དེ་ཡང་ཨ་ནི་ལོ་ཙཱ་བ་དེ་ད་དེ་ཆོས་སྲུང་། རྒྱ་གར་སློབ་དཔོན་ཆོས་སྲུང་ཟེར་ཡ་དེ་ཕྱག་རོགས་ཞུ་མཁན་རེད་འདུག་དེའི་རྒྱུ་མཚན་ལ་བལྟས་ན། ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། སྐབས་དེ་དུས་ཙང་ནས་ད་སྒྱུར་སྒྲ་ཟེར་བ་མ་རེད་པས། ད་དེ་སྒྲ་སྒྱུར་བྱེད་སའི་གི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་མི་གཅིག་ཡིན་ཕྱིན་ཆད་ལ་ཚང་མ་ལོག་ནང་ཆོས་བསྟེན་མཁན་ཅིག་དང་ཆོས་འཆད་ཐུབ་མཁན་དེ་འདྲ་ཅིག་ཡོང་ཐུབ་ཡོད་རེད། ག་རེ་ཟེར་ན་སྐབས་དེ་དུས་ཙང་ལོ་ཙཱ་བ་དེ་ཚོས་འགྲེལ་བཤད་སྐྱོན་བྱས་ནས་དཔེ་སྤུས་དག་པོ་ཞེ་པོ་ཅིག་འགྲེལ་བཤད་སྤུས་དག་པོ་ཞེ་པོ་ཅིག་དཔེ་ཚིག་འབྲུ་རེ་རེ་བཞིན་དུ་འགྲེལ་བཤད་སྐྱོན་ནས་དེ་འདྲ་བྱས་བྱས་ཨ་ནི་མ་བཀའ་དྲིན་ཆེན་པོ་ཅིག་གནང་གི་ཡོད་པ་ཡིན་དུས། ཨ་ནི་དེ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་ཡོད་ཀྱི་མི་ཚང་མ་ལོག་ཨ་ནི་ཆོས་ཤེས་མཁན། ཨ་ནི་རང་ཉིད་ཡིན་ན་ཡང་ཆོས་ཤེས་མཁན། གཞན་ལ་ཡིན་ན་ཡང་ཆོས་སྤེལ་ཐུབ་མཁན་དེ་འདྲ་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་ཀྱི་ཡིག་སྒྱུར་གྱི་བྱ་བ་དེ་གོ་ཉིས་ཆོད་འདྲ་པོ་ཆགས་རེད། གོ་ཉིས་ཆོད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལེགས་སྦྱར་གྱི་གསུང་རབ་དེ་ཚོ་རྒྱ་སྐད་ཐོག་ལ་བསྒྱུར་ཅིག་རྒྱ་སྐད་ནང་ལོགས་ལ་ཡང་ཨ་ནི་ནང་པའི་གསུང་རབ་གསར་པ་ཅིག་ཡོང་བར་ཕན་ཐོགས་ཡོང་གི་ཡོད་རེད། ད་ནི་དེ་ཡོད་པའི་མི་དེ་ཚོ་ཡིན་ན་ཡང་ནང་པའི་གསུང་རབ་གོ་དོན་རྟོགས་པ་བྱས་ནས་ཨ་ནི་སོ་སོ་ཡིན་ན་ཡང་ཅིག་ཉམས་ལེན། ནང་པའི་ཆོས་ཀྱི་ཉམས་ལེན་ཡར་རྒྱས་ཡོང་བ། མི་གཞན་དག་ཡིན་ན་ཡང་ཆོས་བྱེད་པའི་ཡོང་བ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་རེད། ད་དེ་ནས་གཤམ་ལ་ཡང་དོན་ཚན་གཉིས་པ་དེ་ཞུ་ཡ་ཡིན། དོན་ཚན་གཉིས་པ་དེ་ག་རེ་ཟེར་ན། སུའེ་གི་སྔོན་གྱི་དུས་རབས། སུའེ་རྒྱལ་རབས་ཟེར་ཡ་བྱུང་རེད་པ། ཐང་གི་སྔོན་ལ་སུའེ་རྒྱལ་རབས་ཟེར་ཡ་བྱུང་རེད། དེའི་སྐབས་ལ་ཡང་ཆོས་བཤད་བགྲོ་གླེང་ཆེན་མོ་ཟེར་བྱས། དེའི་སྐབས་ཀྱི་ད་ག་རེ་ཟེར། སྒྲ་སྒྱུར་བྱེད་ཡག་གི་གནས་སྟངས་རབ་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། ད་རྒྱ་ནག་ལ་ཡང་རྒྱལ་རབས་མང་པོ་བྱུང་བ་རེད་པ། ཁོ་རྒྱལ་པོ་དེ་བརྗེ་པོ་ལོག་འགྲོ་གི་རེད་པ། རྒྱལ་པོ་དེ་བརྗེ་པོ་ལོག་བྱས་འགྲོ་བསྡད་དུས་ཙང་ཨ་ནི་ཁོ་རྒྱལ་རབས་འདྲ་མི་འདྲ་མང་པོ་བྱུང་བསྡད་ཡོད་རེད། ད་སུའེ་རྒྱལ་རབས་ཟེར་ཡག་དེ་ཡང་ཁོ་རྒྱལ་རབས་ཅིག་ཆགས་བསྡད་ཡོད་རེད། སུའེ་རྒྱལ་རབས་ཀྱི་སྔོན་ལ་ཡང་ལོ་ངོ་300འི་རིང་ལ་ཡང་། སུའེ་རྒྱལ་རབས་དེ་མ་ཚུགས་གོང་གི་ལོ་ངོ་300འི་རིང་ལ་ཡང་རྒྱ་ནག་དེ་སིལ་བུར་འཐོར་སོང་། རྒྱ་ནག་དེ་གཅིག་གྱུར་ཆགས་ཡོད་མ་རེད། སིལ་བུར་འཐོར་སོང་། དེའི་གི་སིལ་བུར་འཐོར་བའི་གི་དུས་ཡུན་དེ་ལ་ག་རེ་ཟེར་བ་རེད་ཟེར་ན། 魏晋南北朝 བྱས་བྱས། 魏晋 ལྷོ་བྱང་རྒྱལ་རབས་བྱས་བྱས་ལབ་ཀྱི་ཡོད་རེད། དེ་དུས་ཙང་ད་རྒྱ་ནག་དེ་ག་རེ་ཟེར། རྒྱལ་ཁབ་འདྲ་མི་འདྲ་མང་པོ་ཅིག་ཆགས་སོང་རེད། རྒྱལ་ཁབ་མང་པོ་ཆགས་སོང་། སྐབས་དེ་དུས་ཙང་ནས་རྒྱ་ནག་གི་དེ་ད་ལྷོ་དང་བྱང་བྱས་བྱས་དུམ་བུ་གཉིས་རུ་ཆགས་ཡོང་དུས་ཙང་ནས། ད་ལྷོ་དང་བྱང་གི་ས་ཆ་སོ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 ་ལ་ཡ་ཨ་ནི་གསུང་རབ་བསྒྱུར་སའི་གི་ཨ་ནི་སྒྱུར་གྲྭ་དེ་འདྲའི་མང་པོ་ཡོད་པ་རེད། དེ་ཚོའི་ནང་ལོགས་ལ་ཡ་མི་ཡིན་ན་ཡང་བརྒྱ་ཕྲག་ནས་སྟོང་ཕྲག་ཁ་ཤས་མཉམ་ཞུགས་བྱེད། དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། སྐབས་དེ་དུས་ཙང་ནས་ལོ་ཙཱ་བ་སྐད་གྲགས་ཆེ་ཤོས་དེ་སུ་རེད་ཟེར་ན། ལོ་ཙཱ་བ་གཞོན་ནུའི་སྲོག་ཟེར། ཀུ་མཱ་ར་ཇི་བ་ཟེར་དེ་རེད། ད་དེ་སྤྱིར་བཏང་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ལོ་ཙཱ་བ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད། ཁོང་སྐབས་དེ་དུས་རྒྱ་ནག་ལ་ཡང་ཕེབས་པའི། རྒྱ་ནག་ལ་ཕེབས་པ་རེད་འདུག་བ། ཁོང་ལ་ཕྱག་རོགས་ཞུ་མཁན་ག་ཚོད་ཡོད་རེད། ཁོང་ལ་ཡང་ཡིག་སྒྱུར་གྱི་གསུང་རབ་སྒྲ་སྒྱུར་གྱི་ཕྱག་རོགས་ཞུ་མཁན་ག་ཚོད་ཡོད་རེད་ཟེར་ན། མི་སྟོང་ཕྲག་གསུམ། མི་སྟོང་ཕྲག་གསུམ་གྱིས་ཁོང་ལ་ཡང་ཕྱག་རོགས་ཞུ་གི་ཡོད་རེད། ཕྱག་རོགས་ཞུ་མཁན་ཟེར་ན་འདྲ་འདུག་དེ་སྒྲ་སྒྱུར་ཁོ་རང་སྒྲ་སྒྱུར་གནང་ས་འབྱོར་བ་དེ་ལ་ཡང་མཉམ་ཞུགས་བྱེད་མཁན་མི་སྟོང་ཕྲག་གསུམ། དཔེར་ན་ང་ཚོས་ད་ལྟ་བཀའ་བརྒྱུད་དགུན་ཆོས་འདྲ་པོ་ཅིག་ལ་ད་མི་སྟོང་ཕྲག་1་དང་300ཟེར་གོ་རེད། དེ་ལས་ལྡབ་གསུམ་གྱི། གསུམ་ཙམ་ཅིག་གི་མང་ཆགས་སོང་བ། སྟོང་ཕྲག་གསུམ་ཙམ་ཡོད་རེད། ཁོང་ལ་ཕྱག་རོགས་ཞུ་མཁན་སྟོང་ཕྲག་གསུམ། ད་མི་དེ་འདྲའི་མང་པོ་ཅིག་སྟོང་ཕྲག་མང་པོ་ཅིག་མཉམ་དུ་འཛོམས་ནས་འཚང་ཁ་བརྒྱབ་ནས་སླེབས་ཡོང་དུས། ད་ལས་བགོས་ག་འདྲས་རྒྱག་དགོས་རེད། ད་སང་ཉིན་སྒྲ་སྒྱུར་བྱེད་དུས་ད་ལས་ཀ་བྱེད་དགོས་རེད་མ། ད་ག་ཕ་གིར་འཛོམས་བསྡད་པ་ཙམ་ཕན་གྱི་མ་རེད། ལས་ཀ་བྱེད་དགོས་དུས་ཙང་ལས་ཀ་དེ་ལ་ལས་བགོས་ག་འདྲས་རྒྱག་དགོས་རེད་ལབ་ཡིན་ན། ད་དེ་ལ་ཡང་ལན་འདི་ག་འདྲ་ཞིག་རེད་ཟེར་ན། ད་གསུང་རབ་བསྒྱུར་བའི་སྐབས་ལ་མི་དེ་འདྲ་མང་པོ་འཛོམས་དགོས་ཡ་རྒྱུ་མཚན་ག་རེ། ད་དང་པོ་ངས་ང་ཚོས་དེ་བསམ་བཏང་དགོས། དེ་འདྲའི་མི་དེ་འདྲའི་མང་པོ་འཛོམས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གསུང་རབ་བསྒྱུར་བའི་སྐབས་ལ་ཡིག་སྒྱུར་བྱས་པ་ཙམ་དུ་མ་ཟད་པའི་གི་ལོ་ཙཱ་བ་དེ་གིས་གསུང་རབ་ཀྱི་དོན་དེ་མར་འགྲེལ་བཤད་གནང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་སེར་སྐྱ་མི་མང་མང་པོ་ཅིག་གིས་ཨ་ནི་དམ་པའི་ཆོས་གསར་པ་དཔེར་ན་ཅིག་ད་བསྟན་བཅོས་གསར་པ་མདོ་གསར་པ་དེ་འདྲའི་ཉན་ཡག་གི་ཆེད་དུ་རྒྱུད་འགྲེལ་གྱི་ནང་ལོགས་ལ་ཡང་འཚང་ཁ་བརྒྱབ་ནས་འཛུལ་འགྲོ་གི་རེད། འཚང་ཁ་བརྒྱབ་ནས་ཡོང་གི་རེད། བྱས་ཙང་ནམ་རྒྱུན་རྒྱུད་འགྲེལ་ནང་ལོགས་ལ་ག་དུས་ཡིན་ནའི་མི་སྟོང་ཕྲག་གམ་ཡང་ན་བརྒྱ་ཕྲག་ཁ་ཤས་མཉམ་དུ་ཚོགས་ནས་བསྡད་བསྡད་ཡོད་རེད། ད་དེ་ཡང་གཙོ་བོ་ལོ་ཙཱ་བ་དེ་གི་མཚན་སྙན་གྲགས་དང་འབྲེལ་བ་ཡོད་པ་དེ་བཤད་མ་དགོས་པ་རེད། ཁོ་ལོ་ཙཱ་བ་སྐད་གྲགས་ཆེན་པོ་རུ་ཡིན་པ་ཡིན་ན་མི་མང་པོ་ཞིག་འཛོམས། ལོ་ཙཱ་བ་དེ་ཙམ་སྐད་གྲགས་མེད་པ་ཡིན་ན་མི་དེ་ག་ཙམ་མང་པོ་མི་འཛོམས་པ་བྱས་བྱས་དེ་འདྲའི་གི་གནས་སྟངས་ཡོང་བསྡད་ཡོད་རེད། ད་ལྟ་ལོ་ཙཱ་བ་གཞོན་ནུ་སྲོག་ཟེར་ཡ་དེ་ཁོ་རང་ཀོན་ཀྲུང་ཟེར་ཡ་ལ་ཡ་བཞུགས་པའི་སྐབས་ལ་ཡ་སློབ་མ་3000་ཙམ་ཡོད་རེད། ད་ཁོ་ཚོའི་ནང་ནས་མི་མི་ཉུང་བ་ཅིག་སྐབས་དེ་དུས་ཀྱི་རྒྱ་ནག་གི་ས་ཆ་ག་ས་ག་ནས་ཡོང་བསྡད་པ་རེད་དོ། སྐབས་དེ་དུས་རྒྱ་ནག་དེ་དུམ་བུར་ཐོར་ནས་ཡོད་པ་རེད། རྒྱལ་ཁབ་འདྲ་མི་འདྲ་མང་པོ་ཅིག་ཆགས་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚོ་ས་ཆ་འདྲ་མི་འདྲ་མང་པོ་ཅིག་ནས་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཏེ་སླེབས་བསྡད་པ་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ལོ་ཙཱ་བ་གཞོན་ནུ་སྲོག་ཁོ་རང་མཚན་སྙན་གྲགས་ཆེན་པོ་ཡོད་པ་བྱས་སྡེ་སྣོད་གསུམ་ཀ་ལ་ཡང་མཁས་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་གསུང་ཆོས་ཉན་ཡག་ལ་ཡང་མི་ཚང་མས་ཀྱིས་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་མི་མང་པོ་ཞེ་པོ་ཅིག་རྒྱུན་ཆད་མེད་པ་བྱས་བྱས་ཨ་ནི་ཁོང་སྐུ་མདུན་ལ་ཡང་ཡོང་གི་ཡོད་རེད། ད་ལོ་ཙཱ་བ་གཞོན་ནུ་སྲོག་གིས་ཁོ་རང་གི་བསྒྱུར་གྲྭ་དེའི་ནང་ལོགས་ལ་མི་སྟོང་ཕྲག་གསུམ་འཛོམས་འདུག་བ། ད་དེ་མ་ཡིན་པའི་ཡང་རྒྱ་ནག་གི་ས་ཆ་གཞན་དག་གི་བསྒྱུར་གྲྭ་དེ་ཚོའི་ནང་ལོགས་ལ་ཡང་མི་ག་ག་ཚོད་འཛོམས་ཀྱི་ཡོད་རེད་ཟེར་ལབ་ཡིན་ན། དེ་ཚོའི་ནང་ལོགས་ལ་ཡིན་ན་ཡང་མི་མ་ཉུང་བ་ཅིག་འཛོམས་ཀྱི་ཡོད་རེད། དཔེར་ན། ཧྭ་ཤི་ལ་ཡོད་བསྡད་པའི་གི་སློབ་དཔོན་ཆོས་སྲུང་ལ་ཡ། ཆོས་སྲུང་གི་བསྒྱུར་གྲྭའི་ནང་ལོགས་ལ་མི་500་ཙམ་འཛོམས་ཀྱི་ཡོད་རེད། ཅང་ཏུང་ཟེར་ཡག་གི་ས་ཆ་དེ་ལ་ཡོད་བསྡད་པའི་གི་སློབ་དཔོན་ཡོན་ཏན་བཟང་པོ་ཟེར་ཡག་དེ་གི་བསྒྱུར་གྲྭའི་ནང་ལོགས་ལ་མི་700་ཙམ་འཛོམས་ཀྱི་ཡོད་རེད། ལོ་ཡང་གི་སློབ་དཔོན་བོ་དྷི་རུ་ཙའམ་ད་བོད་སྐད་ནང་བསྒྱུར་བ་ཡིན་ན་བྱང་ཆུབ་སེམས་དཔའ། སློབ་དཔོན་བྱང་ཆུབ་སེམས་དཔའ་ཟེར་ཡག་དེ་གི་བསྒྱུར་གྲྭའི་ནང་ལོགས་ལ་མི་སྟོང་ཕྲག་གཅིག་ལྷག་ཙམ་དེ་འདྲ་འཛོམས་ཀྱི་ཡོད་རེད། གང་ལྟར་ཡང་སྐབས་དེ་དུས་ཙང་ནས་རྒྱ་ནག་གི་ག་རེ་ཟེར་ཡ། ད་རྒྱ་ནག་དེ་ལྷོ་དང་བྱང་བྱས་ནས་སྐབས་དེ་དུས་ལྷོ་དང་བྱང་གི་དབྱེ་བ་བྱས་ནས་ཡོད་རེད་བ། དེ་ནས་ཡིན་དུས་ཙང་ལྷོ་དང་བྱང་གི་ས་ཆ་ཐམས་ཅད་ལོགས་ལ་ཡ། ག་པར་ཕྱིན་པ་ཡིན་ན་ཡང་བསྒྱུར་གྲྭ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་མི་བརྒྱ་ཕྲག་སྟོང་ཕྲག་བྱས་ནས་དཔེ་དར་ཞིང་རྒྱས་པའི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། ད་ཡང་ང་ཚོར་དྲི་བ་ཅིག་ཡོང་གི་རེད། ད་མི་དེ་འདྲའི་མང་པོ་ཞིག་ཡོང་བྱས་རེད་པ། མི་དེ་འདྲའི་མང་པོ་ཅིག་གིས་ད་ཁོ་རང་ཚོས་ཐབས་བརྒྱ་ཇུས་སྟོང་བྱས་བྱས། ཐབས་བརྒྱ་ཇུས་སྟོང་གི་ཐོག་ནས་དཔེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཆོས་ཉན་ག་ཡོང་གི་རེད་པ། ཆོས་ཉན་ག་ཡོང་བྱས་ད་མི་མང་པོ་ཞེ་པོ་ཅིག་དེར་འཛོམས། ད་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་པ་དེ་གིས་དངོས་གནས་དྲང་གནས་ཀྱི་གསུང་རབ་ཡིག་སྒྱུར་བྱེད་ཡ་ལ་ཕན་ཐོགས་ག་རེ་ཡོང་གི་རེད། མི་མང་པོ་ཅིག་འཛོམས་བསྡད་པ་དེ་གིས་རེད་པ། ཨ་ནི་ཁོ་ཚོའི་གི་ཅིག་ལོ་ཙཱ་བ་ཆེན་པོ་དེ་ལ་ཡང་ཁོ་རང་ཚོའི་གི་ཅིག་དོགས་པ་དང་ཐེ་ཚོམ་ག་རེ་ཡོད་པ་དེ་དྲི་བ་དྲིས་ལན་བྱ་ཙམ་མ་ཡིན་པ། དེ་ལས་གཞན་པའི་གི་ཁོ་རང་ཚོ་ལ་ཅིག་ལས་འགན་འདྲ་པོ་དང་ལས་ཀ་འདྲ་པོ་ག་རེ་ཡོད་རེད་ལབ་པ་ཡིན་ན། ད་དེ་ལ་ཡང་ལན་རྒྱག་དགོས་ན་སྔོན་ལ་ཡང་བསྒྱུར་གྲྭའི་ནང་ལོགས་ལ་ཡང་ཆོས་འཆད་སྟངས་དང་ཟིན་བྲིས་འགོད་སྟངས་དེ་ཚོ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ད་བསྒྱུར་གྲྭའི་ནང་གི་གནས་སྟངས་དེ་ག་འདྲ་ཡོད་རེད་ཟེར། བསྒྱུར་གྲྭའི་ནང་ལོགས་ལ་ཡང་གཙོ་བོ་དེ་ད་ཕྱི་རྒྱལ་གྱི་སྐད་ཡིག་མི་ཤེས་པའི་གི་རྒྱ་ནག་གི་མི་ཚོའི་ཆེད་དུ་རེད་པ། རྒྱ་ནག་གི་མི་དེ་ཚོས་ཀྱི་ལེགས་སྦྱར་སྐད་ཤེས་ཀྱི་ཡོད་མ་རེད་པ། ནུབ་ཕྱོགས་སྐད་དེ་ཚོ་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་ཨ་ནི་དེ་ཚོའི་ཆེད་དུ་ཨ་ནི་ལེགས་སྦྱར་དང་ནུབ་ཕྱོགས་ཀྱི་སྐད་དུ་བཞུགས་པའི་གསུང་རབ་དེ་གི་དེ་མར་ཨ་ནི་ག་རེ་ཞུ་བ་ཡ་ཅིག་རྒྱ་ནག་སྐད་ཀྱི་ཐོག་ལ་ཕར་འཆད་ཉན་བྱེད་ཀྱི་ཡོད་རེད། ད་ཁོ་རང་ལོ་ཙཱ་བ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་ཡོད་ན་ཁོ་རང་གིས་མར་རྒྱ་སྐད་ཐོག་ནས་གསུང་ཡོང་གི་རེད་པ། ལོ་ཙཱ་བ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་མེད་ན་ནི་ཡང་སྐད་སྒྱུར་བཙུགས་བྱས་ཨ་ནི་རྒྱ་སྐད་ཐོག་ལ་ཡང་མར་གསུང་གི་ཡོད་རེད། ད་དེ་གསུངས་པའི་སྐབས་ལ་གསུང་ལུགས་གསུང་སྟངས་འདྲ་པོ་ག་འདྲ་རེད་ཟེར་ལབ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན། དང་པོ་དེ་ལ་ལོ་ཙཱ་བ་ཆེན་པོ་ཅིག་ད་ལོ་ཙཱ་བ་གཙོ་བོ་ཅིག་ཁོ་རང་ལོ་ཙཱ་བ་ཁོ་རང་གིས་དང་པོ་མ་ཡིག་དེའི་ཐོག་ནས། དཔེར་ན་མ་ཡིག་དེ་ལེགས་སྦྱར་གྱི་རྒྱ་དཔེ་འདྲ་པོ་ཞིག་ཡིན་པ་ཡིན་ན། ལེགས་སྦྱར་གྱི་རྒྱ་དཔེ་དེའི་ཐོག་ནས་ཚར་གཅིག་མར་ཀློག་ཡོང་གི་རེད། ལེགས་སྦྱར་གྱི་རྒྱ་དཔེ་དེ་ཁོ་རང་མར་ཅིག་ཀློག་ཡོང་གི་རེད། ལེགས་སྦྱར་དེ་མར། ད་ ད་མགོ་ནས་གཞུག་བར་དུ་དེ་ཀློག་གི་ཡོད་མེད་ཧ་མ་གོ། ད་གང་ལྟར་ལེགས་སྦྱར་སྐད་ཀྱི་ཐོག་ནས་མར་ཚར་གཅིག་ཀློག་གནང་གི་རེད། ལེགས་སྦྱར་སྐད་ཀྱི་ཐོག་ནས་མར་ཚར་གཅིག་ཀློག་ཚར་བའི་རྗེས་ལ་ཡ། དཔེར་ན་ཆ་བཞག་པ་འདི་འདྲའི་འདྲ་པོ་ཅིག་ཀློག་གི་མེད་རེད། ད་ངས་ཚོད་དཔག་རེད་ད། དཔེར་ན་ག་རེ་ཟེར་ག་རེ་ཟེར། ཤེས་རབ་སྙིང་པོ་འདྲ་པོ་ཅིག་པྲཛྙཱ་ཎ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་བྱས་མར་ཅིག་ཀློག་གནང་གི་ཡོད་ས་རེད། པྲཛྙཱ་ཎ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་ཏེ། ད་དེ་མར་ཀློག་ཚར་བའི་རྗེས་ལ་ཡ། ད་དེའི་རྗེས་ལ་ཡ། ངག་ཐོག་ནས་ཨ་ནི་རྒྱ་སྐད་ལ་བསྒྱུར་དགོས་རེད། ད་དཔེར་ན་ང་ཚོ་བོད་སྐད་འདྲ་པོ་ཆ་བཞག་པྲཛྙཱ་ཎ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་ཡ་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བྱས་བྱས་ལབ་དགོས་རེད་བྱས་བྱས་མར་འགྲེལ་བཤད་སྐྱོན་གྱི་རེད། ད་དེ་ཡང་ད་ལྟ་འདྲ་པོ་བྱས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བྱས་བྱས་ཁོ་བཤད་ཡ་སྟབས་བདེ་པོ་ཞིག་འདུག་ག། སྐབས་དེ་དུས་ཙང་ན་ཕལ་ཆེར་ད་པྲཛྙཱ་ཟེར་ལབ་དུས་ཙང་ནས་ག་རེ་ལབ་དགོས་ཡོད་པ། པཱ་ར་མི་ཏཱ་ཟེར་ལབ་དུས་ཙང་ག་རེ་ལབ་དགོས་ཡོད་པ་རེད་བ། ཧྲི་ད་ཡ་ཟེར་ཡ་དེ་ག་རེ་ལབ་དགོས་ཡོད་པ། དེ་འདྲའི་ཅིག་རེ་རེ་བཞིན་དུ་མར་འགྲེལ་བཤད་སྐྱོན་གནང་གི་མེད་འགྲོ་བསམ་དྲན་འདུག། ད་སྐབས་དེ་དུས་ཙང་ན་ལོ་ཙཱ་བ་ཆེན་པོ་དེ་གིས། ལོ་ཙཱ་བ་གཙོ་བོ་དེ་གིས་རྒྱ་སྐད་ཤེས་ཀྱི་ཡོད་ན་ནི་ཁོ་རང་གིས་མར་གསུང་གི་རེད་བ། རྒྱ་སྐད་ཤེས་ཀྱི་མེད་ན་ནི་སྐད་སྒྱུར་བཙུགས་བྱས། 传译 ཟེར་ཡ། ད་སྐད་སྒྱུར་བཙུགས་བྱས་ངག་ཐོག་ནས་སྐད་སྒྱུར་དེ་གིས་ཨ་ནི་ངག་ཐོག་ནས་མར་བསྒྱུར་ཡག་གི་འགན་འཁུར་ཡོད་རེད། ད་སྐད་སྒྱུར་དེ་གིས་ངག་ཐོག་ནས་བསྒྱུར་ཡོང་དུས། ད་བླ་མ་དེ་གིས་གསུངས་ན། དངོས་སུ་གསུངས་ནའང་འདྲ། ཡང་ན་སྐད་སྒྱུར་དེ་གིས་བསྒྱུར་ནའང་འདྲ། དེ་གིས་དེ་གསུངས་པའི་སྐབས་ལ་ཡ། ཡང་དེ་གི་ཚོགས་པའི་ནང་ལོགས་ལ་ཡ་སློབ་མ་གཅིག་གིས་ཡིག་ཐོག་ཏུ་མར་ཟིན་བྲིས་བཀོད་ཡག་གི་འགན་འཁུར་དགོས་རེད། སྐབས་དེ་དུས་ཊེབ་རེ་ཀོཌ་ཡོད་མ་རེད། སྐད་བཅུག་ཡག་ཡོད་མ་རེད། སྒྲ་འཇུག་འཁོར་ལོ་ཡོད་མ་རེད། ད་དེ་ནས་མི་གཅིག་གིས་མར་ཟིན་བྲིས་བཀོད་དགོས་རེད། དེ་ཟིན་བྲིས་འགོད་མཁན་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཡི་གེ་པ་ལབ་དགོས་ཡོད་རེད། ཡི་གེ་འབྲི་མཁན་ཡི་གེ་པ་ལབ་དགོས་རེད། དེ་རྒྱ་སྐད་ནང་ལོགས་ལ་笔手 ཟེར་ལབ་འདུག། ད་ཡི་གེ་པ་དེ་གི་ལས་འགན་ནི་ག་རེ་ཟེར་ན། ལོ་ཆེན་ནམ་ཡང་ན་སྐད་སྒྱུར་དེ་གི་ངག་ཐོག་ནས་མར་རྒྱ་སྐད་ཐོག་ལ་གསུངས་བཞག་པའི་གི་ད་དོན་དག་ཅིག་ཡོད་རེད་པ། དེ་གི་དེ་གཞི་བཞག་བྱས་བྱས་ནས་འབྲུ་རེ་རེ་བཞིན་དུ་མ་ཆད་པ་བྱས་ནས་ཟིན་བྲིས་བཀོད་དགོས། ད་ཆད་ཉེན་ཡོད་མ་རེད། ཁོ་ཆད་སོང་ན་སང་ཉིན་དཔེ་ཆ་ཁོ་རང་ཆད་འགྲོ་གི་རེད་པ། བྱས་ཙང་དེ་དཔེ་ཆ་ལ་ཆད་ལྷག་འགྲོ་གི་ཡོད་ཙང་། ཚིག་འབྲུ་གཅིག་ཀྱང་མ་ཆད་པ་བྱས་ནས་ནི་ཁོས་ཟིན་བྲིས་བཀོད་དགོས་རེད། ད་ཡི་གེ་པ་དེ་གིས་བླ་མའམ་ཡང་ན་སྐད་སྒྱུར་དེ་གིས་མར་རྒྱ་སྐད་ཐོག་ལ་བཤད་པ་སྐྱོན་བཞག་པའི་གི་དོན་དག་དེ་ཚིག་འབྲུ་གཅིག་ཀྱང་མ་ཆད་པ་མར་ཟིན་བྲིས་བཀོད་ཚར་བ་ཡིན་ན། ད་དེ་ག་རང་གི་འགྲིག་གི་ཡོད་རེད་པས། ཡིག་སྒྱུར་གྱི་ལས་ཀ་ཚར་ཚར་བ་རེད་པས་ལབ་ན་ཚར་བ། ད་ཡི་གེ་པ་དེ་གིས་ཡིག་ཐོག་ཏུ་ཟིན་བྲིས་བཀོད་ཡ་དེ་ཡིག་སྒྱུར་གྱི་གོམ་པ་དང་པོ། ཁོ་རང་གི་ད་ག་རེ་ཞུ་ཅིག་ཡིག་སྒྱུར་དེ་འགོ་བཙུགས་པ་ཙམ་ཞིག་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་ཡིག་ཐོག་ཏུ་བཀོད་བཞག་པའི་གི་ད་ག་རེ་ཞུ། ཡིག་ཐོག་ཏུ་མར་བཀོད་བཞག་པའི་གི་ཚིག་འབྲུ་དེ་ཚོ་རེ་རེ་བཞིན་དུ་ཨ་ནི་ལོ་ཙཱ་བ་དེ་གིས་ཨ་ནི་འགྲེལ་བཤད་གནང་དགོས་རེད། འགྲེལ་བཤད་གནང་ནས་ད་འདི་ལ་འདི་ལབ་དགོས་རེད། འདི་ལ་འདི་ད་གིན་ཞུས་པ་ནང་བཞིན་དཔེར་ན་པྲཛྙཱ་ཟེར་ལབ་དུས་ཙང་ནས་ཕར་ཕྱིན་ཟེར་ལབ་དགོས་རེད། རེད་བ། པྲཛྙཱ་པཱ་ར་མི་ཏཱ་ཟེར་ལབ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་དགོས་རེད། ཧྲི་ད་ཡ་ཟེར་དུས་སྙིང་པོ་ལབ་དགོས་རེད་གསུང་དགོས་རེད་བ། ད་དེ་འདྲ་མར་འགྲེལ་བཤད་ཚིག་རེ་རེ་བཞིན་དུ་འགྲེལ་བཤད་སྐྱོན། ད་ཚིག་རེ་རེ་བཞིན་དུ་འགྲེལ་བཤད་གནང་པའི་སྐབས་ལ་ཡ། ད་སྐབས་དེ་དུས་ཆོས་ཉན་མཁན་ཡོད་རེད་བ། སྐབས་དེ་དུས་ཙང་ནས་ཕྱག་རོགས་ཞུ་མཁན་དེ་ཚོའི་གི་ཨ་ནི་དོགས་པ་དང་ཐེ་ཚོམ་ཡོད་པ་ཡིན་ན། ཨ་ནི་དོགས་པ་དང་ཐེ་ཚོམ་དེ་ཚོ་དྲི་བ་ཞུ་དགོས། དྲི་བ་བྱས། དྲི་བ་ཞུས་པ་ཙམ་དུ་མ་ཟད་པར་མཚམས་མཚམས་རྩོད་པ་བརྒྱབ་དེ་འདྲ་བྱ་དགོས་རེད། མཐའ་མ་མཐའ་མ་དེ་ལ་དེར་ཡོད་མཁན་ཚང་མ་ལ་དོགས་པ་མེད་པ་ཐེ་ཚོམ་མེད་པ་མ་ཆགས་བར་དུ་ཨ་ནི་མུ་མཐུད་ནས་ད་ཁོ་བཤད་དགོས་ཡོད་ཟེར། དོགས་པ་དང་ཐེ་ཚོམ་མེད་པ་ཆགས་ཚར་བའི་རྗེས་ལ་ཨ་ནི་གཞི་ནས་གཏན་འབེབས་བྱེད་ཆོག་རེད། འོ་ད་འདིའི་དོན་དག་འདི་འདྲ་ཡིན་ད། རྒྱ་ཡིག་ཐོག་ལ་འདི་འདྲ་ཡིན་ད། རེད་བ། རྒྱ་ཡིག་ཐོག་ལ་ད་ལེགས་སྦྱར་སྐད་ཐོག་ལ་གི་དོན་དག་འདི་རེད། འདི་རྒྱ་ཡིག་ཏུ་བསྒྱུར་ཡིན་པ་ཐ་སྙད་འདི་ཡིན། འདི་གི་ཨ་ནི་ཏག་འདི་བེད་སྤྱོད་བྱས། རྒྱ་ཡིག་གི་ཐོག་ལ་ཐ་སྙད་འདི་བེད་སྤྱོད་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་འདུག་ཟེར་བྱས་གང་ལྟར་དེ་འདྲས་ཀྱི་གཏན་འབེབས་གནང་ཆོག་གནང་གི་ཡོད་ས་རེད། དེ་ལྟར་བྱས་པའི་གི་དཔེར་ན་དཔེ་མཚོན་རུ་ག་རེ་ཡོད་རེད་ཟེར་ན། དཔེར་ན་ཕྲེང་རྒྱལ་རབས་སྐབས་སློབ་དཔོན་ཡང་དག་བདེན་པ་ཟེར་དེ། ད་དེ་རྒྱ་ནག་སྐད་ན་ནིང་མ་ཞུས་ཡིན་པ། རྒྱ་ནག་སྐད་ཀྱི་ཐོག་ལ་ཡ་ཅིག་སེམས་ཙམ་པའི་གཞུང་དང་ཐོག་མར་བསྒྱུར་མཁན་འདྲ་པོ་ཅིག་ཡིན་ས་རེད། ཁོང་སློབ་དཔོན་ཡང་དག་བདེན་པ་བྱས་བྱས། ང་ཚོའི་ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་འགྲེལ་པ་ཝེན་ཚིག་གིས་མཛད་བཞག་པ་བོད་སྐད་ནང་ལ་ཡོད་བསྡད་པ་དེའི་ནང་ལོགས་ལ་ཡང་སློབ་དཔོན་ཡང་དག་བདེན་པའི་གི་སྐོར་ ཏོག་ཙམ་ཏོག་ཙམ་མང་པོ་ཡོང་བསྡད་ཀྱི་འདུག་བ། ད་ནང་བཞིན་ང་རང་ཚོ་ནམ་རྒྱུན་བོད་པའི་ནང་ཅིག་བོད་ག་རེ་ཟ། བོད་གཞུང་དེ་ཚོའི་ནང་ལོགས་ལ་ཡང་སློབ་དཔོན་ཡང་དག་བདེན་པའི་གི་རྣམ་ཤེས་ཚོགས་དགུ་འདོད་ཀྱི་རེད་ཟེར་བྱས་གསུངས་བསྡད་ཡག་གི་སློབ་དཔོན་ཡང་དག་བདེན་པ་དེ་ཕལ་ཆེར་འདི་ཡིན་ས་རེད། གང་ལྟར་སློབ་དཔོན་ཡང་དག་བདེན་པའི་གི་སེམས་ཙམ་པའི་གི་གཞུང་འདྲ་མི་འདྲ་མང་པོ་ཅིག་བསྒྱུར་གནང་རེད། དེ་བསྒྱུར་བའི་སྐབས་ལ་ཡང་ཚིག་གཅིག་ལ་ཡང་ཡང་ཡང་རྩོད་པ་བརྒྱབ། ཡང་ཡང་པའི་དྲི་བ་ལན་དེ་འདྲས་བྱས་ནས་ཚིག་རེ་རེ་བཞིན་དུ་ལ་པའི་ག་རེ་ཟེར་རེད། དོགས་པ་དང་ཐེ་ཚོམ་ཡོད་པ་དེ་ཚོ་དྲི་བ་དྲིས་ལན་བྱས། དེ་འདྲས་བྱས་ནས། དེ་འདྲས་བྱས་ནས་ཡང་ནས་ཡང་དུ་ཞུ་དག་བྱས། ཡང་ནས་ཡང་དུ་པའི་དཔྱད་པ་བྱས། དེ་འདྲས་གནང་བ་རེད། དེ་བྱས་པ་དེ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། ད་བརྗོད་བྱ་དང་རྗོད་བྱེད་གཉིས་ཀ་ལོ་བཟང་པོ་ཅིག་དང་ཕུན་སུམ་ཚོགས་པ་འདྲ་པོ་ཅིག་ཡོང་གི་ཡོད་རེད་པ། དེ་བྱུང་བའི་རྗེས་ལ་གཞི་ནས་ད་འདི་འདྲ་ཡིན་ད་བྱས་བྱས་གཏན་འབེབས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གོང་དུ་ཞུས་པའི་གནས་ཚུལ་དེ་ཚོ་ལ་ཡ་ཆ་བཞག་པ་ཡིན་ན། ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་གྱི་ནང་ལོགས་ལ་ཡ། སྐད་སྒྱུར་དང་སྐད་སྒྱུར་གྱི་ལས་ཀ་བྱེད་མཁན་གཅིག་ཡོད་རེད་པ། ཨ་ནི་མར་ཡི་གེ་འབྲི་མཁན་གྱི་ཡི་གེ་པ་ཞིག་ཡོད་རེད་པ། ད་དེ་གཉིས་ལ་ཡ་ཁོ་རང་ལ་དངོས་སུ་ལས་འགན་འདྲ་པོ་ཅིག་ཡོད་རེད། ཁོ་རང་གཉིས་ད་ཁྱེད་རང་གཉིས་ཀྱི་ལས་ཀ་འདི་འདྲའི་ལས་དགོས་རེད་ད་ཟེར་ཅིག་གི་ལས་འགན་ངོ་མ་འདྲ་པོ་ཅིག་ཡོད་རེད། ད་དེ་མ་ཡིན་པའི་མི་བརྒྱ་ཕྲག་མང་པོ་ཅིག་ཡོད་རེད་པ། དེ་མ་ཡིན་པའི་མི་བརྒྱ་ཕྲག་མང་པོ་དེ་ལ་དམིགས་བསལ་གྱི་ཁོ་རང་ད་ལས་འགན་ཟེར་ན་ལས་ཀ་འདི་ཡིན་ཟེར་ཡ་ཅིག་གི་གསལ་པོ་ཅིག་ད་གང་ཡང་ཡོད་ས་མ་རེད། ད་ཁོ་ཚོ་ཅིག་རོགས་པ་བྱེད་མཁན། ཕྱག་རོགས་ཞུ་མཁན། རམ་འདེགས་བྱེད་མཁན་སོགས་ཅིག་མ་གཏོགས་ཅིག་གི་ལས་འགན་གསལ་པོ་ཡོད་ས་མ་རེད། ད་ལས་འགན་གསལ་པོ་མེད་པ་ཡིན་དུས་ཙང་ད་ཁོ་ཚོ་ཕ་གིར་ཅིག་བསྡད་བསྡད་ཡ་ཅིག་དྲི་བ་དྲིས་ལན་བྱེད་བསྡད་ཡ་ཙམ་མ་གཏོགས་ཅིག་རམ་འདེགས་བྱེད་ཡ་མ་གཏོགས་ཅིག་གི་ཕན་ཐོགས་དེ་ག་ཚོད་དུ་ཡོང་གི་ཡོད་ས་མ་རེད་བསམ་བསམ་རུ་དྲན་པ་ཡིན་ན་དེ་ནོར་བ་རེད། ཁོ་ཚོའི་གི་མི་བརྒྱ་ཕྲག་མང་པོ་དེ་གི་ཕན་ཐོགས་ཆེན་པོ་ཡོང་བསྡད་ཡོད་རེད། གང་རེད་ཟེར་ལབ་ཡིན་ན། ལོ་ཙཱ་བ་ཆེན་པོ་དེ་གི་ངག་ཐོག་ནས་མར་ག་རེ་རེད་མར་ད་ལེགས་སྦྱར་གྱི་ཕྱག་དཔེ་དེ་ཚོ་ཨ་ནི་རྒྱ་སྐད་ཐོག་ལ་ད་བསྒྱུར་ཟེར་མ་རེད་པས། ཁོ་རང་གིས་གསུང་ཐུབ་ཀྱི་ཡོད་ན་ཁོ་རང་གིས་བསྒྱུར། ཡང་ན་སྐད་སྒྱུར་བརྒྱུད་བྱས་བསྒྱུར་ནས། ཨ་ནི་དེའི་གི་དགོངས་དོན་གསུངས་པའི་སྐབས་ལ་ཡ། ཨ་ནི་སྐབས་དེ་ལ་ཡ་ཆེད་མངགས་ཡི་གེ་པ་ཅིག་ཡོད་རེད་པ། ཆེད་མངགས་ཡི་གེ་པ་ཅིག་བཞག་བྱས་ཨ་ནི་ཁོ་རང་གིས་ཟིན་བྲིས་ཕབ་ཡག་གི་འགན་འཁུར་དགོས་ཡོད་རེད་པ། ཡིན་ན་ཡང་སྐབས་དེ་དུས་ཡི་གེ་ཕབ་ཡག་གི་འགན་འཁུར་མཁན་གྱི་ཡི་གེ་པ་དེ་ཙམ་དུ་མ་ཟད་པའི་གི་ཆོས་ཉན་མཁན་དེ་ཚོའི་ནང་ལོགས་ལ་ཡིན་ན་ཟིན་བྲིས་རྒྱག་མཁན་མང་པོ་ཡོད་ས་རེད་པ། ཆོས་ཉན་མཁན་དེ་ཚོའི་ནང་ད་ངས་བརྗེད་འགྲོ་རེད་བསམ་བྱས་ཟིན་བྲིས་རྒྱག་མཁན་མང་པོ་ཡོང་བསྡད་ཡོད། ད་ཆོས་ཉན་མཁན་དེ་ད་གཞན་དག་གི་ཡི་གེ་པ་ཙམ་མ་ཡིན་པའི་གི་ཆོས་ཉན་མཁན་གཞན་དག་དེ་ཚོའི་གི་མར་ཟིན་བྲིས་ཕབ་བཞག་ཀྱོག་དེ་ཡིན་ན་ཡང་ཨ་ནི་རྗེས་སུ་མར་འགྱུར་ཏེ་གཏན་འབེབས་བྱས་པའི་སྐབས་ལ་ཡང་སྐབས་དེ་དུས་ཟིན་བྲིས་ཕབ་བཞག་ཀྱོག་ཚང་མ་ལོ་ཚུར་རུག་རུག་བྱས་བྱས། ཨ་ནི་དེ་ཚོ་ཚང་མ་ལོ་ཕར་ཚུར་བསྡུར་བྱས། ཨ་ནི་གཏན་འབེབས་གནང་གི་ཡོད་ས་རེད། བྱས་ཙང་མཐའ་མ་དེ་ལ་ཡ་ཡིག་སྒྱུར་དེ་གཏན་འབེབས་བྱེད་ཡག་ལ་ཡ། ཨ་ནི་སྐབས་དེ་དུས་ཀྱི་ད་ཆོས་ཉན་མཁན་ཚོས་ཀྱི་ཟིན་བྲིས་ཕབ་བཞག་པ་དེ་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི། ད་ཚང་མས་མཁྱེན་གསལ་རེད། ལེགས་སྦྱར་རམ་ནུབ་ཕྱོགས་ཀྱི་སྐད་དེ་དང་རྒྱ་ནག་གི་སྐད་ཀྱི་བར་དུ་གི་འགྲོ་སྟངས་དེ་རྩ་བ་ནས་འདྲ་གི་མ་རེད། ཁོ་རང་གཉིས་པོའི་སྐད་རྦད་དེ་ལོགས་ཀ་འདྲ་པོ་ཅིག་གཉིས་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་གསུང་རབ་སྒྲ་སྒྱུར་བྱེད་པའི་སྐབས་ལ་ཡ། སྐབས་དེ་དུས་ད་ཐ་སྙད་འོས་ཤིང་འཚམས་པ་ཅིག་བེད་སྤྱོད་གཏང་དགོས་རེད། དཔེར་ན་རྒྱ་གར་གྱི་ཐ་སྙད་འདི་ལ། ལེགས་སྦྱར་གྱི་ཐ་སྙད་འདི་ལ་རྒྱ་ནག་གི་ཐ་སྙད་འདི་བེད་སྤྱོད་གཏོང་ཟེར་ཡ་ཅིག་མ་དཔེ་དེ་གི་དོན་དག་དང་འཚམས་པའི་གི་རྒྱ་ནག་གི་ཐ་སྙད་འམ་ད་མིང་ཚིག་ཅིག་བེད་སྤྱོད་གཏོང་དགོས་རེད་པ། ད་དེ་འདྲའི་གི་མིང་ཚིག་ཅིག་རྙེད་པ་བྱེད་ཡ་ལས་སླ་པོ་ཡོད་མ་རེད། གལ་སྲིད་ལོ་ཙཱ་བ་དེ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་ཡོད་ན་ནི་ཁོ་རང་གིས་ཅིག་འདི་འདྲ་རེད་འདི་འདྲ་མ་རེད་ཟེར་ལབ་ཤེས་ཀྱི་རེད་པ། ད་གལ་སྲིད་ཁོ་རང་གིས་རྒྱ་སྐད་ཤེས་ཀྱི་མེད་པ་ཡིན་ན། ཨ་ནི་དཀའ་ལས་ཁག་པོ་རེད། ད་གལ་སྲིད་ལོ་ཙཱ་བ་ཁོ་རང་གིས་རྒྱ་སྐད་ཤེས་ཀྱི་ཡོད་པ་ཡིན་ན་ཡང་རྒྱ་སྐད་བེད་སྤྱོད་གཏོང་ཡག་གི་ཐད་ལ་ཡིན་པ་ཡིན་ན། ཡང་ཁོ་རང་གི་ཕ་སྐད་འདྲ་པོ་འདི་རྒྱ་སྐད་མིན་དུས་ཙང་ནས་བེད་སྤྱོད་ཡག་ཤོས་བྱེད་ཐུབ་ཡག་གི་ངེས་པ་ཡོད་མ་རེད་པ། དཔེ་ཆ་བཞག་པ་ཡིན་ན། དེ་ལ་དཔེ་མཚོན་ཅིག་བཤད་པ་ཡིན་ན། ད་ལྟ་རྒྱ་ནག་གི་ལོ་ཙཱ་བ་སྐད་གྲགས་ཅན་ལོ་ཆེན་གཞོན་ནུའི་སྲོག་ཟེར། ཁོང་གིས་མདོ་སྡེ་པདྨ་དཀར་པོ་བསྒྱུར་གནང་རེད། མདོ་སྡེ་པདྨ་དཀར་པོ་བསྒྱུར་བའི་སྐབས་ལ་ཡ། དེའི་སྔོན་ལ་ཁོ་རང་གིས་མ་བསྒྱུར་གོང་ལ་ཡ། རྒྱ་གར་གྱི་སློབ་དཔོན་ཆོས་སྲུང་ཟེར་ཡ་དེ་གིས་ཨ་ནི་མདོ་སྡེ་པདྨ་དཀར་པོ་བསྒྱུར་གནང་ཡོད་ས་རེད། དེ་འདྲ་ཡིན་དུས་ད་གོང་གི་སློབ་དཔོན་ཆོས་སྲུང་གིས་བསྒྱུར་བཞག་པའི་མདོ་སྡེ་པདྨ་དཀར་པོ་དེ་དཔྱད་གཞི་ལ་ཡ་བཟུང་བྱས་ནས། ཨ་ནི་ཁོང་གིས་མདོ་སྡེ་པདྨ་དཀར་པོ་དེ་འགྱུར་གསར་པ་ཅིག་མཛད་པ་ཡིན་པ་རེད། ད་དེའི་ནང་ལོགས་ལ་མདོ་སྡེ་པད་དཀར་གྱི་ནང་ལོགས་ལ་བམ་པོ་ལྔ་པ། དགེ་སློང་500་ལུང་བསྟན་པའི་གི་ལེའུ་ཟེར་ཅིག་དེ་འདྲ་ཅིག་ཡོད་པ་རེད། ད་དེའི་ནང་ལོགས་ལ་ཚིག་ཅིག་ཡོད། ད་དེ་ཚིག་གཅིག་དེ་ལེགས་སྦྱར་གྱི་ཚིག་ཅིག་ཡོད་པ་བྱས། ལེགས་སྦྱར་གྱི་ཚིག་གཅིག་དེ་སློབ་དཔོན་ཆོས་སྲུང་ཟེར་ཡ་དེ་གིས་ཅིག་བསྒྱུར་གནང་བཞག་ད་སློབ་དཔོན་ཆོས་སྲུང་གིས་བསྒྱུར་བཞག་པ་དེ་ད་ག་རེ་ཞུ་རེད། ད་བོད་སྐད་ནང་དེ་ཇི་མ་ཇི་བཞིན་བཤད་ཐུབ་ཡ་ད་དཀའ་ལས་ཁག་པོ་ཞིག་འདུག་ད་ག་ན་རྡོག་རྡོག་རེ་བཤད་པ་ཡིན་ན། ཨ་ནི་ལྷ་ཡུལ་ལ་ཡོད་མཁན་དེ་ཚོས་ཀྱིས་མི་ཡུལ་མཐོང་གི་ཡོད་རེད། མི་ཡུལ་ལ་ཡོད་མཁན་དེ་ཚོས་ལྷ་ཡུལ་མཐོང་གི་ཡོད་རེད། ལྷ་དང་མི་གཉིས་ཀ་ལོ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཡོང་གི་ཡོད་རེད་ཟེར་ཡ་འདྲ་པོ་ཅིག་ད་དེ་འདྲའི་ཅིག་བསྒྱུར་བཞག་ད་དེ་གི་འགྱུར་དེ་ལོ་ཆེན་གཞོན་ནུའི་སྲོག་གིས་གཟིགས་ཡོང་དུས་ཙང་། ཨོ་ད་འདི་གི་འགྱུར་དེ་ལེགས་སྦྱར་གྱི་མ་དཔེ་གི་དགོངས་པ་དང་ད་མཐུན་གྱི་འདུག་ལེགས་སྦྱར་གྱི་མ་དཔེ་ཁོ་རང་གི་ག་རེ་ཚིག་དང་མཐུན་གྱི་འདུག་ཚིག་མཐུན་གྱི་འདུག་དེ་རྒྱ་སྐད་ཀྱི་ཐོག་ལ་ཡང་ཚིག་སྦྱོར་དེ་སྙན་པོ་ཞིག་རང་མི་འདུག་དེ་འདྲའི་ཡིན་ཙང་ད་དེ་འགྱུར་བ་གཏོང་དགོས་ས་རེད་དགོངས་འདུག་དེ་དགོངས་དུས་ཙང་ནས་ད་སྐབས་དེ་ལ་ཡ། ལོ་ཆེན་གཞོན་ནུའི་སྲོག་གི་ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན། ག་རེ་བ་དེ་ཞིག་འདུག་ག་ས། དེ་ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་བཙུན་པ་ཞིག་འདུག་ད་དེ་མཚན་དེ་ཏག་ཏག་ཅིག་ཡག་པོ་ཅིག་ཞུ་ཤེས་མ་སོང་། གང་ལྟར་བྱས་ནས་ཡིག་སྒྱུར་ཕྱག་རོགས་ཞུ་མཁན་རྒྱ་ནག་གི་བཙུན་པ་ཞིག་འདུག་དེ་རྒྱ་ནག་གི་བཙུན་པ་དེ་གིས་ག་རེ་བསྒྱུར་འདུག་ཟེར་ན། ཨ་ནི་ལྷ་དང་མི་གཉིས། ག་རེ་ཞུ་ཡ། ལྷ་དང་མི་གཉིས་ཕན་ཚུན་འབྲེལ། ཕན་ཚུན། ག་རེ། རྣམ་གཉིས་ཕན་ཚུན་མཐོང་བར་འགྱུར་ཟེར་ཡག་བཟོ་ཅིག་ད་གང་ལྟར་ཅིག་ཚིག་སྦྱོར་དེ་རྒྱ་སྐད་ཀྱི་ཐོག་ལ་སྙན་པོ་འདྲ་ཅིག་དོན་དག་ནི་དེ་ཡིན་པ་ཅིག་ལ་ཚིག་སྦྱོར་ལ་རྒྱ་སྐད་ཐོག་ལ་སྙན་པོ་ཅིག་ཡོད་པ་ཅིག་དེ་འདྲ་ཅིག་བསྒྱུར་གནང་འདུག་དེ་བསྒྱུར་གནང་ནས་ལོ་ཆེན་གཞོན་ནུའི་སྲོག་ལ་ཡང་སྤྱན་འབུལ་ཞུ་དུས་ཙང་ལོ་ཆེན་གཞོན་ནུའི་སྲོག་ཐུགས་མཉེས་པོ་ཞེ་པོ་བྱུང་བྱས། ཨ་ད་འདི་ཡག་པོ་ཞེ་པོ་འདུག་འདི་ག་རང་བྱེད་ཀྱི་ཡིན་གསུངས་བྱས་ནས་ཁོང་གིས་དང་ལེན་གནང་རེད། དེ་འདྲ་ཡིན་དུས་ད་ལོ་ཆེན་གཞོན་ནུའི་སྲོག་ཟེར་ཡ་དེ་རྒྱ་ནག་གི་ལོ་ཙཱ་བ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས། ད་ནང་བཞིན་ཁོ་རང་རྒྱ་ཡིག་ལ་ཡང་དཔེ་མི་སྲིད་པའི་བྱང་ཆུབ་པ་དེ་འདྲ་ཅིག་གི་གང་ཟག་ཆགས་བསྡད་ཡོད། ཁོང་ལ་ཡིན་ན་ཡང་ཁོང་གི་ཕྱག་རོགས་ཞུ་མཁན་དེ་ཚོས་ཀྱི་བསམ་འཆར་ཕུལ་དགོས་ཀྱི་ཡོད་པ་ཡིན་ན། དེ་མ་ཡིན་པའི་ལོ་ཙཱ་བ་གཞན་དག་དེ་ཚོ་ད་བཤད་མ་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས། ཨ་ནི་མཚམས་མཚམས་ཁོ་རང་ཡང་ག་ཞུ་བའི་ཅིག་རྒྱ་སྐད་ཤེས་མཁན་གྱི་སློབ་དཔོན་ཡིན་ན་ཡང་། ཅིག་ཁོ་རང་གི་ཕ་སྐད་དེ་རྒྱ་སྐད་མིན་དུས་ཙང་ནས་ཡང་། རྒྱ་སྐད་རྒྱ་རིགས་བཙུན་པ་དེ་འདྲས་ཀྱིས་ཡང་ཁོང་ལ་ཞབས་ཕྱི་ཞུ་དགོས་ཡ་རབ་དེ་འདྲས་ཡོང་བསྡད་ཀྱི་ཡོད་ས། དཔེ་ཆ་བཞག་པ་ཡིན་ན་ང་རང་སྒེར་གྱི་ཚོར་སྣང་རུ་ཅིག་ད། ང་རང་སྒེར་གྱི་ཚོར་སྣང་རུ་ག་བྱུང་ཟེར་ན། དཔེར་ན་ང་ཚོས་ད་མིང་ཚིག་དེ་འདྲ་བསྒྱུར་བའི་སྐབས་ལ་ཡང་། ཐ་སྙད་དེ་འདྲས་བསྒྱུར་བའི་སྐབས་ལ་ཡང་། ད་ང་རང་གཅིག་པུས་ཀྱི་ད་འདི་དགའ་ས་རེད། འདི་ཕ་གི་དགའ་ས་རེད་བསམ་བློ་བཏང་ན་དེ་བསམ་བློ་ཡག་པོ་ཅིག་འཁོར་ཡ་དེ་དཀའ་ལས་ཁག་པོ་འདུག་ད་གལ་སྲིད་མི་གསུམ་བཞི་ཅིག་མཉམ་དུ་བསམ་བློ་བཏང་པ་ཡིན་ན་གཅིག་གིས་མ་དྲན་ན་ཡང་གཅིག་གིས་དྲན་ཡ། གཅིག་གིས་ཡང་ཐ་སྙད་ག་རེ་རེད་ཡ། ཡང་དེའི་ནང་མི་གསུམ་རེ་བྱས་གཅིག་ཡང་ཏོག་ཙམ་མ་འདྲ་བ་རེ་དྲན་ཡོང་འདུག་དེ་གིས་ཏན་ཏན་ཕན་ཐོགས་ཡོང་། མ་གཏོགས་མི་གཅིག་གིས་ད་ག་རེ་ཞུ་ཀླད་པ་བཀོག་ནས་བསམ་བློ་བཏང་བ་ཡིན་ན་ཡང་མཚམས་མཚམས་འཁོར་གྱི་མི་འདུག་ཐ་སྙད་ཡག་པོ་ཅིག་ལ་བསམ་བློའི་ནང་འཁོར་གྱི་མི་འདུག་བྱས་ཙང་དེ་གི་ཁྱད་པར་ཞིག་འདུག་ད་དོན་དག་གཉིས་པ་དེ་ག་རེ་ཟེར་ན། ནང་རིག་པ་དང་མཚན་ཉིད་རིག་པ་ཟེར་ཡོད་རེད་པ། ད་ང་རང་ཚོས་ལྷག་པར་དུ་སྤྱི་བཏང་གི་ཡིག་སྒྱུར་བྱ་དཀའ་ལས་ཁག་པོ། ལྷག་པར་དུ་ནང་དོན་རིག་པ་དང་མཚན་ཉིད་རིག་པ། ཕི་ལོ་སོ་ཕི་ཟེར་བ་རེད། དེའི་གི་ཚིག་བསྒྱུར་ཡ་དེ་དཀའ་ལས་ཁག་པོ་ཞིག་ཡོད་རེད། དེའི་ཐོག་ལ་ཡ་གནའ་སྔ་མོ་རྒྱ་གར་ལ་ཡིག་སྒྱུར་བྱེད་པའི་སྐབས་ལ་ཡ། ཅིག་འགྱུར་བ་བཏང་མི་ཆོག་པའི་རྩ་དོན་རུ་གཅིག་ཡོད་རེད། གཅིག་དེ་ག་རེ་ཟེར་ན། དཔེར་ན་ལེགས་སྦྱར་གྱི་ཡི་གེ་དེ་ཚེག་ཁྱིམ་མམ་ཚེག་བར་མང་པོ་ཡོད་པ་ཡིན་ནའང་འདྲ། ཡང་ན་ཚེག་ཁྱིམ་གཅིག་གི་ཁོངས་སུ་གཏོགས་པ་ཡིན་ནའང་འདྲ། གང་ལྟར་ཡང་དེ་ཡི་གེ་གཅིག་ཡིན་ཕྱིན་ཆད་ལ་ཡང་ ཚེག་ཁྱིམ་དེ་དང་མཐུན་པའི་གི་རྒྱ་ཡིག་འཚོལ་དགོས་ཡོད་རེད། གོ་དོན་ཡིན་ན་ཡང་རྒྱ་ཡིག་གཅིག་གིས་མཚོན་པར་བྱེད་དགོས་རེད། དཔེ་ཆ་བཞག་པ་ཡིན་ན། དཔེར་ན། བོ་དྷི་ཟེར་ཡ། བོ་དྷི་ལབ་ན་བྱང་ཆུབ་ལབ་དགོས་རེད་པ། བོ་དྷི་ཟེར་ཡ་དེ། ཨ་ནི། བོ་དྷི་ཟེར་ཡ་དེ་ལ་ཨ་ནི་རྒྱ་ཡིག་གི་ག་རེ་རེད། ཚིག་觉ཟེར་ཡ་ཚེག་ཁྱིམ་གཅིག་གིས་སྟོན་ཐུབ་པ་བྱེད་དགོས་རེད། དྷརྨ་ཟེར་ཡ་དེ་ཡིན་པས་ན་ད་ཁོ་ཚེག་ཁྱིམ་གཅིག་ཡིན་དུས་ཙང་ནས་དེ་ལ་ཡ་ཨ་ནི་རྒྱ་ཡིག་གི་ཚིག་法ཟེར་ཡ་ཚིག་གཅིག་གིས་ཡི་གེ་གཅིག་གིས་སྟོན་ཐུབ་པ་བྱེད་དགོས་རེད། ད་གལ་སྲིད་ལེགས་སྦྱར་གྱི་སྐད་དེ་ཚེག་ཁྱིམ་གཅིག་ཡོད་པ་དེ་རྒྱ་ཡིག་གི་ནང་ལོགས་ལ་ཨ་ནི་ཚིག་གཅིག་གིས་སྟོན་ཐུབ་མེད་པ་ཡིན་ན། ཨ་ནི་གཞི་ནས་ཚིག་གཉིས་བེད་སྤྱོད་གཏོང་དགོས་ན་འདྲ། ཡང་ན་གཉིས་ཡན་ཆད་བེད་སྤྱོད་བཏང་བྱས་དེ་འདྲས་ཀྱི་ཐོག་ནས་ཡང་བསྟན་དགོས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་གུ་ཎ་ཟེར་ལབ་པ་ཡིན་ན། གུ་ཎ་ཟེར་ཡ་དེ་ད་ཡོན་ཏན་ཟེར་ལབ་དགོས་རེད་པ། ད་དེ་དངོས་གནས་བྱས་པ་ཡིན་ན་ཚེག་ཁྱིམ་གཅིག་ཚེག་བར་གཅིག་ཡིན་ཟེར་བ། ཚེག་བར་གཅིག་ཡིན་དུས་ཙང་ད་དེ་རྒྱ་ཡིག་ནང་ལོགས་ལ་ཡ་ཚིག་གཅིག་གིས་སྟོན་མ་ཐུབ་པ་ཡིན་དུས་ཙང་功德ཟེར་གྱི་ཚིག་གཉིས་བེད་སྤྱོད་བཏང་བ་རེད། ཨ་ནི་ད་ནང་བཞིན་དཔེར་ན་ཤི་རི་ཟེར་ལབ་ཡ་དེ། ཤི་རི་ཟེར་ཡ་ད་ང་ཚོ་བོད་སྐད་ཐོག་ལ་དཔལ་ལབ་དགོས་རེད་པ། དཔལ་ཟེར་ཡ་དེ་ཚེག་ཁྱིམ་གཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རྒྱ་ཡིག་ནང་ལ་ཚེག་ཁྱིམ་གཅིག་གི་དོན་སྟོན་ཐུབ་མེད་པ་ཡིན་དུས་ཙང་吉祥ཟེར་བྱས་ཚེག་ཁྱིམ་གཉིས། ཚིག་གཉིས་ཀྱིས་མཚོན་པར་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་གི་དཀའ་ངལ་གཅིག་ད་ག་ནང་བཞིན་མིང་ཚིག་བསྒྱུར་བའི་སྐབས་ལ་ཡ། ཨ་ནི་རྒྱ་ཡིག་གི་བརྡ་རྙིང་རིག་པའམ་བརྡ་སྤྲོད་རིག་པ། བརྡ་རྙིང་རིག་པ་དང་མཐུན་པའི་སྒོ་ནས། གནའ་བོའི་གི་ད་རྒྱ་ནག་གི་བརྡ་སྤྲོད་རིག་པ་དང་བརྡ་རྙིང་རིག་པ་དང་མཐུན་པའི་སྒོ་ནས་ཡང་བསྒྱུར་དགོས་པ་རེད། གང་བྱུང་མང་བྱུང་བསྒྱུར་ན་འགྲིག་གི་མ་རེད། ཁོ་རྒྱ་ཡིག་ཐོག་ལ་ཕར་བསྒྱུར་ཞོར་བ། ད་རྒྱ་ཡིག་ཐོག་ལ་བསྒྱུར་བ་དེ་ཡང་རྒྱ་ཡིག་གི་བརྡ་སྤྲོད་དང་མཐུན་པ་བྱེད་དགོས། ད་རྒྱ་ཡིག་གི་བརྡ་སྤྲོད་དང་མཐུན་པའི་སྒོ་ནས་བསྒྱུར་ཡོང་དུས་ཙང་ནས། ད་སྐབས་དེ་དུས་ཙང་ནས་རྒྱ་ཡིག་གི་བརྡ་སྤྲོད་དང་མཐུན་པའི་སྒོ་ནས་ཐ་སྙད་དེ་འདྲ་བེད་སྤྱོད་བཏང་ཡོང་དུས། དེ་ཐ་སྙད་དེ་གི་ལེགས་སྦྱར་གྱི་སྐད་ལ། ལེགས་སྦྱར་གྱི་གཞུང་ཚིག་ཡོད་པའི་གི་གོ་བ་ཕྲ་མོ་ཟེར་བ་རེད། དོན་དག་གཅིག་གི་དཔེར་ན་ཚིག་གཅིག་གི་གོ་བ་ཕྲ་མོ་མང་པོ་ཅིག་གོ་རྒྱུ་མང་པོ་ཞིག་འདུག་ག་གོ་རྒྱུ་མང་པོ་ཡོད་པ་དེ་བསྟན་ཐུབ་པ་ཅིག་དགོས་འདུག་ག་བསྟན་ཐུབ་པ་ཞིག་མ་བྱུང་ཡིན་པ་ཡིན་ན། ཨ་ནི་དེ་ཡང་རྒྱ་ཡིག་གི་ཐ་སྙད་དེ་འོས་ཤིང་འཚམ་པ་འདྲ་པོ་ཅིག་དང་ཏག་ཏག་བསྡད་པ་རེ་ཆགས་ཀྱི་ཡོད་ས་མ་རེད། དེ་ལ་ཡང་གད་མོ་སློང་ཡག་སྐད་ཆ་རེ་གཅིག་འདུག་དཔེར་ན། རྒྱ་སྐད་ཀྱི་ནང་ལོགས་ལ་ཡང་无漏ཟེར་ཡ་དེ། དཔེར་ན་ང་ཚོའི་བོད་སྐད་ནང་བསྒྱུར་བ་ཡིན་ན་ཟག་མེད་ཟེར་ལབ་དགོས་རེད། ཟག་པ་མེད་པ་ཟེར་ཡ་དེ། ཟག་པ་མེད་པ་ཟེར་ཡ་དེ་ག་རེ་ཟེར་ན། ཟག་པ་མེད་པ་ཟེར་ཡ་གི་དོན་དག་དེ་ག་རེ་ཟེར་ན། དེ་ཉོན་མོངས་མེད་པ་དང་འདོད་ཆགས་མེད་པ་དེ་འདྲ་ཅིག་ལ་གོ་བསྡད་ཡོད་རེད་པ། གཞན་མ་གཏོགས་ད་དེ་དོན་དག་དེ་སྐོར་འགྲེལ་ཟིན་ཙམ་ཟེར་བ་རེད། ཚིག་ཟུར་གྱི་ཚིག་ཟིན་ཙམ་མ་ཡིན་པ། ད་དེ་དོན་དག་ངོ་མ་དེ་ལ་བསམ་བློ་བཏང་དགོས་རེད་པ། ཚིག་ཟིན་ཙམ་ལ་བསམ་བློ་བཏང་ཡ་ཡོད་མ་རེད་པ། ཟག་པ་མེད་པ་ཟེར་དུས་ཙང་མར་ཟག་རྒྱུ་མེད་པ་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་ལ་དངོས་གནས་བྱས་ན་ཁ་ཐུག་བསམ་བློ་བཏང་བ་ཡིན་ན་མར་ཟག་རྒྱུ་མེད་པ་ཟེར་ཡ་འདྲ་པོ་དེ་འདྲ་ཅིག་ལ་གོ་བ་ལེན་ཆོག་གི་རེད་པ། ཡིན་ན་ཡང་དངོས་གནས་དྲང་གནས་ཟག་པ་མེད་པ་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཉོན་མོངས་མེད་པ་དང་འདོད་ཆགས་མེད་པ་ཅིག་ལ་གོ་དགོས་ཡོད་རེད་མ་གཏོགས་ཅིག་མར་ཟག་རྒྱུ་མེད་པ་ཟེར་ཡ་གཅིག་པོར་གོ་བ་ལེན་ན་འགྲིག་གི་མ་རེད་པ། དེ་འདྲ་ཡིན་ན་དེ་ལ་གད་མོ་སློང་ཡ་བྱུང་བ་རེད། ཐང་རྒྱལ་རབས་སྐབས་ལ་ཡ་གྲྭ་པ་གཅིག་གི་མིང་ལ་ཡ་ཟག་མེད་ལགས་ལབ་ཀྱི་ཡོད་རེད། ཟག་མེད་ལགས། ཟག་མེད་ལགས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་མི་གཞན་དག་དང་ཕར་ཚུར་སྐད་ཆ་བཤད་དུས་ཙང་ཁོ་རང་གི་མིང་ག་རེ་ཡིན་པ་བཤད་རོགས་བྱེད་ཡོད་མ་རེད། ད་ཁྱེད་རང་གི་མཚན་ག་རེ་རེད་སྐད་ཆ་དྲིས་པ་ཡིན་ན། ཨ་ནི་ཁོས་གི་ངའི་མིང་འདི་ཡིན་ཟེར་ལབ་རོགས་བྱེད་ཡོད་མ་རེད། ད་ག་ནང་བཞིན་ཁོ་རང་གི་བྱེད་སྟངས་རུ་གཅིག་མི་འདྲ་ཡོད་རེད། ག་རེ་ཟེར་ན། ཆབ་གསང་རྩ་ནས་འགྲོ་གི་མ་རེད། ཆབ་གསང་ཕལ་ཆེར་མི་ཚོས་ཁོ་ཆབ་གསང་འགྲོ་བ་ཞེ་དྲག་མཐོང་མྱོང་ཡོད། ཆབ་གསང་ཕྱིན་ཅི་གསང་སྤྱོད་ལ་ཡང་འགྲོ་བ་མཐོང་མྱོང་ཞེ་དྲག་ཡོད་མ་རེད། བྱས་ཙང་ཨ་ནི་མི་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ཁོང་ཟས་ཟས་ཚར་ནས་མར་བཏང་དགོས་མི་འདུག་བྱས་ཙང་ཨ་ནི་ཁོ་ཟག་པ་མེད་པ་རེད་ཤག་ཟེར། ད་མར་ཟག་ཡ་མེད་དེ་ངས། ཡར་གཏོང་ཡག་མ་གཏོགས་མར་ཟག་ཡག་མེད་དེ་ངས་རེད་ཤག་ཨ་ནི་ཁོ་ལ་ཟག་པ་མེད་པ་བཏགས་དགོས་ས་རེད་བྱས་བྱས་ཁོའི་མིང་ཐོག་ལ་ཟག་པ་མེད་པ་བཏགས། ཟག་མེད་ལགས་བཏགས་བཞག་རེད། ད་དུང་ཟག་མེད་འདུག་བསམ་བཏང་བ་ཡིན་ན་ཁོ་ཡང་གོ་རྒྱུ་རེ་ཞིག་འདུག་ཨ། ཟག་པ་མེད་པ་དེ་མར་ཟག་ཡག་མེད་མཁན། མར་བཏང་ཡག་མེད་མཁན་ཅིག་ལ་ཡང་བསམ་བཏང་ན་དེ་གོ་རྒྱུ་རེ་ཞིག་འདུག་ཨ། ཡིན་ན་དངོས་གནས་དྲང་གནས་ཟག་པ་མེད་པ་ཟེར་མར་བཏང་ཡག་མེད་པ་ཙམ་ཞིག་ལ་གོ་བ་ལེན་ན་འགྲིག་གི་མ་རེད་པ། དེ་ཉོན་མོངས་མེད་པ་འདོད་ཆགས་མེད་པ་ཅིག་ལ་གོ་དགོས་རེད་པ། བྱས་ཙང་། ནང་ཆོས་ཀྱི་ཐ་སྙད་དེ་ཚོ་སྐད་ཡིག་གཞན་དག་དང་བསྒྱུར་ཡོང་དུས་ཙང་ནས་ཁོ་རང་འདི་ག་རེ་ཟེར། ཚིག་ཟུར་ཙམ་ཞིག་དོན་ག་རེ། ཚིག་ཟུར་ཙམ་ཞིག་ག་རེ་བསྟན་གྱི་འདུག་ཟེར་དེ་གཅིག་པོ་མ་ཡིན། དེའི་ནང་དོན་ག་རེ་ཡིན་པ་དེ་བལྟ་དགོས་པ་དེ་གལ་ཆེན་པོ་ཞིག་འདུག་ སྔོན་མ་ངས་ཅིག་གོ་མྱོང་ཡོད། ག་རེ་ཟ། ཕྱི་རྒྱལ་ཅིག་གིས་ཨ་ནི་ཕྱི་རྒྱལ་ཟེར་ག་རེ་ཕྱི་རྒྱལ་ཅིག་གིས་ཨ་ནི་ད་བློ་སྦྱོང་དོན་བདུན་མ་རྒྱུག་གི་ཡིན་ཟེར་ལབ་རེད། བློ་སྦྱོང་དོན་བདུན་མ་རྒྱུག་གི་ཡིན་བྱས་བྱས་ཨ་ནི་བློ་སྦྱོང་དོན་བདུན་མ་རྒྱུག་དུས་ཙང་ནས་ཨ་ནི་བློ་སྦྱོང་དོན་བདུན་མའི་ནང་ལོགས་ལ་ཡང་ལྟས་ངན་གཡང་དུ་ལེན་ཟེར་ཅིག་ཡོད་རེད་པ། ལྟས་ངན་གཡང་དུ་ལེན་ཟེར་ཚིག་ཅིག་ཡོད་རེད་པ། ད་ལྟས་ངན་གཡང་དུ་ལེན་ཟེར་ཚིག་འདི་ད་ཁོས་ཚིག་མཛོད་འཚོལ་འདུག་བ། ཚིག་མཛོད་ད་ཁོ་ལས་སླ་ཤོས་རེད། དེང་སང་ཚིག་མཛོད་ཡོད་རེད་པ། ལམ་སང་འཚོལ་ཆོག་ཆོག་རེད། ད་ཁོས་ག་རེ་འཚོལ་ཡོད་རེད་ཟེར་ན་དང་པོ་ལྟས་ངན་ཟེར་དེ་ག་རེ་ཡིན་པ་དེ་ཁོས་འཚོལ་འདུག་བ། ལྟས་ངན་ཟེར་ཁོ་ཚིག་འདི་ཡོད་རེད་པ། དེ་ནས་གཡང་དུ་ལེན་ཟེར་དེ་ད་གཡང་དེ་འཚོལ་འདུག་གའོ་ཡ་ང་གཡང་དེ་འཚོལ་འདུག་གའོ་ཡ་ང་གཡང་དེ་འཚོལ་ཡོང་དུས་ཙང་ནས། གཡང་ཟེར་ཡ་དེ། མཚམས་མཚམས་གྲོག་རོང་དེ་འདྲ་ལ་གོ་རེད་པ། གཡང་ས་གྲོག་རོང་དེ་འདྲ་ལ་གཡང་ལ་གོ་རེད་པ། བྱས་ཙང་གཡང་ས་གྲོག་རོང་ཟེར་ཡ་གི་གོ་བ་དེ་ཁོས་ལེན་ན། འོ་ད་འདི་ལྟས་ངན་གཡང་དུ་ལེན་ལ་ལྟས་ངན་དེ་ཚོ་མར་གཡང་ལ་མར་གྲོག་རོང་ནང་ལ་མར་གཡུག་བཞག་ཡ་ཡིན་ས་རེད་བསམ་ས་རེད། ཁོས་དེ་གོ་བ་དེ་ལེན་འདུག་པ། བྱས་ཙང་ཁོས་ལྟས་ངན་གྲོག་རོང་ནང་ལ་གཡུག་ཟེར་ཡ་ཅིག་བསྒྱུར་བཞག་རེད། ད་དེ་ནས་ཡོང་གི་འདུག་ཁོ་ཚིག་ཟུར་ཙམ་དོན་དག་བསམ་བཏང་གཡང་ཟེར་ན། ཡང་ཁོ་གཡང་ས་ལ་གོ་ཡ་ཅིག་ཡོད་རེད་པ། འོ་ད་དེ་གི་ཅིག་ཡོང་རེད། ད་དེ་ནས་ད་གང་ལྟར་ཡང་གོང་དུ་ད་ཡིག་སྒྱུར་བྱེད་པའི་སྐབས་ལ་ཡང་ཡི་གེ་པ་དེ་གིས་ལོ་ཆེན་ཁོ་རང་གི་མར་འགྲེལ་བཤད་ག་རེ་གནང་པ་དེ་ཆ་ཚང་ལོ་ཚིག་གཅིག་ཀྱང་མ་ལུས་པ་མར་ཟིན་བྲིས་བཀོད་པ་ཙམ་དུ་མ་ཟད་པའི་ཡང་ཁོ་རང་གི་ཟིན་བྲིས་བཀོད་པའི་ནང་ལོགས་ལ་ཡང་མཚམས་མཚམས་ཁོ་ཆད་ལྷག་ཡོང་སྲིད་ཀྱི་རེད་པ། མི་རེད་པ། མི་གཅིག་ཡིན་དུས་ཙང་ཁོ་ནོར་འཁྲུལ་ཡོང་སྲིད་ཀྱི་རེད་པ། ནོར་འཁྲུལ་ཡོང་སྲིད་ཀྱི་ཡོད་པ་ཡིན་ན་མི་གཞན་དག་གིས་ཨ་ནི་ཟིན་བྲིས་བཀོད་བཞག་པ་དེ་ཚོ་ལ་ཡང་བལྟས་བྱས་ནས་ཨ་ནི་ཟིན་བྲིས་ཚང་མ་ཕྱོགས་བསྡུས་བྱས་ནས། ཨ་ནི་ག་རེ་ཟེར་གཏན་འབེབས་བྱེད་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙང་ནས་རྒྱུད་གྲྭའི་ནང་ལོགས་ལ་ཆོས་ཉན་ག་ཡོང་མཁན་གྱི་མི་བརྒྱ་སྟོང་མང་པོ་དེ་གིས་དེ་ཚོའི་ནང་ལོགས་ལ་ཟིན་བྲིས་འགོད་མཁན་མང་པོ་ཡོད་དུས་ཁོ་ཚོའི་གི་ཟིན་བྲིས་བཀོད་བཞག་པ་དེ་ཡང་དཔྱད་གཞི་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་རེད། དེ་ནས་ད་རྒྱ་ཡིག་ཐོག་ལ་ཡང་མར་གསུང་རབ་ཅིག་རྒྱ་ཡིག་ཐོག་ལ་བསྒྱུར་ཚར་བའི་རྗེས་ལ་ཡང་། རྒྱ་ཡིག་ཐོག་ལ་བསྒྱུར་བྱས་པ་ཟིན་བྲིས་བཀོད་ཚར་བའི་རྗེས་ལ་ཡང་ཡང་བསྐྱར་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་ཡང་བསྐྱར་ཞུ་དག་བྱ་དགོས་རེད། ཡང་བསྐྱར་ཞུ་དག་བྱེད། ཁོ་བསྒྱུར་ཚར་བའི་རྗེས། བསྒྱུར་ནས་ཅི་ཟིན་བྲིས་མ་ཟིན་དུ་བཏབ་ཚར་བའི་རྗེས་ལ་ཡང་ད་དུང་ཡང་བསྐྱར་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་ཨ་ནི་ཞུ་དག་བྱེད་དགོས་རེད། ཞུ་དག་བྱས་ནས་མ་དཔེ་དང་མཐུན་པ་ཐག་ཆོད་སོང་ན་གཞི་ནས་ཨ་ནི་ད་ག་རེ་ཞུ་གཏན་འབེབས་བྱེད་དགོས་རེད། ད་ང་རང་ཚོ་ནམ་རྒྱུན་དེ་ལ་བོད་སྐད་ཐོག་ལ་ཞུ་ཆེན་ཟེར་ལབ་དགོས་རེད། ཞུ་ཆེན་ཟེར་ལབ་ཡ་ད་གཙོ་བོ་དོན་དག་གི་ཆ་ནས་ཞུ་ཆེན་ཞུ་དག་བྱེད་ཡ་དེ་རེད་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་སློབ་དཔོན་སངས་རྒྱས་བཟང་པོ་ཟེར་ཡ་དེ་གིས། སྤྱི་ལོ་420གི་ཟླ་བ་དྲུག་པའི་ནང་ལོགས་ལ་ཡ་ཕལ་པོ་ཆེ་གི་མདོ་དེ་བསྒྱུར་གྲུབ་པ་རེད། ཡིན་ན་ཡང་དེའི་གི་ཞུ་དག་གི་ལས་ཀ་དེ་སྤྱི་ལོ་421གི་ཟླ་བ་12པའི་ནང་ལོགས་ལ་གཞི་ནས་ཚར་བ་རེད། དེ་ནས་ཡིན་དུས་ཙང་ནས་ལོ་གཅིག་དང་ཕྱེད་ཀ་ཙམ་རིང་ལ་ཡང་དང་པོ་བསྒྱུར་ཡག་དེ་མ་ཟིན་འདྲ་པོ་དེ་ལོ་གཅིག་གི་སྔོན་ནས་བཏབ་ཚར་བ་རེད། མ་ཟིན་དེ་བཟོས་ཚར་བ་རེད། བསྒྱུར་ཡག་དེ་གཞི་རྩའི་ཆ་ནས་བསྒྱུར་ཚར་རེད། ཡིན་ན་ཡང་ད་དེ་བསྒྱུར་ཚར་ཀྱོག་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་ད་དུང་བརྟག་དཔྱད་བྱེད་ཡག་དེ་ལ་ལོ་གཅིག་དང་ཕྱེད་ཀ་ཙམ་ཅིག་དུས་ཚོད་འགོར་བ་རེད། དེ་གཅིག་རེད། ད་དེ་ལས་ལྷག་པ་དེ་ག་རེ་ཟེར་ན། ལོ་ཆེན་གཞོན་ནུ་སོགས་ཀྱིས་སྤྱི་ལོ་402གི་ལོ་ལ་ཡང་བསམ་གཏན་གྱི་མདོ་ཟེར་ཡག་ཅིག་ཁོང་གིས་བསྒྱུར་གྲུབ་པ་རེད། ལོ་དྲུག་གི་རྗེས་ལ་ཡང་ཨ་ནི་407ཟེར་ཡག་དེ་ལ་ཡང་ལོ་དྲུག་གི་ནང་ལོགས་ལ་ཡང་ཡང་བསྐྱར་ཅིག་རྗེས་ལ་ཡང་བསྐྱར་ཞིབ་བཤེར་གནང་འདུག་ལོ་དྲུག་གི་རྗེས་ལ་ཡང་ཡང་བསྐྱར་ཁོང་ཞིབ་འཇུག་གནང་བྱས། ད་ལོ་དྲུག་གི་རྗེས་ལ་ཡང་ཡང་བསྐྱར་ཁ་སང་སྔོན་མ་བསྒྱུར་ཚར་བ་འདི་ཨ་ནི་མ་དཔེ་དང་མཐུན་གྱི་འདུག་མི་འདུག་ཞིབ་འཇུག་གནང་འདུག་བ། ད་ཁོང་རྣམ་པ་ཚོ་གིས་དེ་འདྲའི་བྱས་ནས་ད་དང་པོ་ཅིག་གཞི་རྩའི་ཆ་ནས་མར་བསྒྱུར་ཟིན་པ་ཡིན་ན་ཡང་ད་དུང་དེ་མ་དཔེ་དང་མཐུན་གྱི་འདུག་མི་འདུག་བརྟག་དཔྱད་བྱས་ནས་དེ་འདྲའི་གི་གཟབ་གཟབ་གཟིགས་གཟིགས་བྱེད་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་འཆད་ཉན་གནང་ཡག་འབྲེལ་བ་ཡོད་རེད། ག་རེ་ཟེར་ན། ཆོས་འཆད་ཉན་བྱེད་ཡག་གི་མ་རྩ་དེ་ཕྱག་དཔེ་དེ་ཆགས་བསྡད་ཡོད་རེད། དཔེ་ཆ་དེ་འགྱུར་ཡག་པོ་མེད་པ་ཡིན་ན་སང་ཉིན་ཆོས་འཆད་ཉན་བྱེད་དུས་ཙང་ནས་ མ་བདེ་ཞེ་པོ་ཡོང་བསྡད་ཡོད་རེད་བ། དེ་ཡང་དཔེ་མཚོན་ཅིག་ཞུ་ཡག་རེད། ག་རེ་ཟེར་ན་སློབ་དཔོན་ཡང་དག་བདེན་པའི་གི་སྤྱི་ལོ་463གི་ལོ་ལ་ཡང་མངོན་པ་མཛོད་བསྒྱུར་གནང་རེད། དེའི་ད་དེའི་གི་ཕྱི་ལོ་དེ་ལ་ཡང་463བསྒྱུར་ཟིན་པ་བྱས། 464གི་ལོ་ལ་ཡང་ཁོང་གི་སློབ་མ་དེ་ཚོས་ཀྱིས་ཁོང་ལ་ཡང་བསྐྱར་ད་མངོན་པ་མཛོད་དེ་ལ་བསྒྱུར་བཅོས་ཅིག་གནང་རོགས་གྱིས། ཡང་བསྐྱར་ཅིག་བསྒྱུར་བཅོས་ཅིག་གནང་རོགས་གྱིས་ཞུས་འདུག་བ། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཁོང་གི་སློབ་མ་དེ་ཚོས་ཀྱིས་འགྱུར་སྔ་མ་དེའི་ཐོག་ལ་ཡང་མར་མངོན་པ་མཛོད་བཤད་ཡོང་དུས་ཙང་ནས། མཚམས་མཚམས་བཤད་མི་ཤེས་པ་དེ་འདྲས་དང་ཅིག་ག་རེ་ཞུ་བ་ཡིན། འགྲེལ་བཤད་རྒྱབ་མི་ཐུབ་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་འགྱུར་སྔ་མ་དེ་དཔེ་མི་སྲིད་པའི་སྤུས་དག་པོ་ཅིག་ཆགས་མེད་པ་ཤེས་བྱས། ཨ་ནི་ད་དུང་དེ་ལ་དཔེ་གཟབ་གཟབ་གཟིགས་གཟིགས་བྱས་ནས་ཞུ་དག་བྱས་བྱས། ཨ་ནི་ཏོག་ཙམ་ཅིག་གོ་བ་ལེན་མ་བདེ་བ་དང་། གོ་བ་ལེན་མི་ཤེས་པ་དེ་འདྲ་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མངོན་པ་མཛོད་དེ་ཡང་བསྐྱར་བསྒྱུར་བཅོས་བྱེད་རོགས་གྱིས་ཟེར་ཁོང་ལ་ཡང་སྐྱབས་འཇུག་ཞུས་བྱས་ཡང་བསྐྱར་བསྒྱུར་བཅོས་བྱས་དེ་འདྲ་བྱས་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཁོ་རང་ཚོས་ཐབས་ཤེས་མང་པོ་གནང་ཡོད་རེད། དེ་རེད་ད། ད་དེའི་རྗེས་ལ་ཡང་སུའེ་དང་གསུམ་པ་དེ་སུའེ་དང་ཐང་གི་དུས་རབས་ཟེར་ཡ་དེ་ཡིན་པ་རེད། ད་དེ་སུའེ་དང་ཐང་གི་དུས་རབས་ཟེར་ཡ་ད་ང་ཚོ་ད་དེ་ཐང་ཞོན་ཙང་དེ་ད་ཐང་གི་དུས་རབས་ཀྱི་མི་རེད་བ། བྱས་ཙང་དེ་འབྲེལ་བ་ཆགས་བསྡད་ཡོད་རེད། སུའེ་དང་ཐང་གི་དུས་རབས་ཀྱི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་འཆད་མཁས་ཞིབ་འཇུག་ཚོགས་པ་ཟེར་ཡ་ད་འཆད་མཁས་གསུང་རབ་སྒྲ་སྒྱུར་བྱེད་སྟངས་དེ་འཆད་མཁས་ཞིབ་འཇུག་ཚོགས་པའི་གི་རྣམ་པ་ཅིག་ལ་ཡང་འགྱུར་བ་རེད། དེ་ག་རེ་ལབ་དགོས་ཡོད་རེད་ལབ་ཡིན་ན། ད་ལྟ་བླ་ཆེན་གྱི་རྣམ་ཐར་ཟེར་ཡ་དེ་高僧传ཟེར། 高僧传ཟེར་ཡ་དེའི་ནང་ལ་ཨ་མ་རེད། 续高僧传ཟེར་ཡ་དེའི་ནང་ལ་བླ་ཆེན་གྱི་རྣམ་ཐར་ཁ་སྐོང་ཟེར་ཡ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔར་ཧྥུ་ཡའོ་ཡའོ་གི་དུས་སྐབས་གཉིས་ལ་ཡ་གསུང་རབ་སྒྲ་སྒྱུར་བྱེད་པའི་སྐབས་ལ་བློ་གསལ་3000ཙམ་བྱུང་ཡོད་རེད། ད་ལྟ་ཆེན་པོ་ཐང་གི་དུས་ལ་ཡ་སྒྲ་སྒྱུར་བ་20གྲངས་ལས་མ་འདས་པ་རེད་ཅེས་དེ་འདྲ་གསུངས་ཡོད་རེད། དེའི་དོན་དག་དེ་ག་རེ་ཞུས་པ་ཡིན་ན། ད་སུའེ་གི་སྔོན་ལ་ཡང་ལོ་300ཙམ་ཅིག་རིང་ལ་ཡང་རྒྱ་ནག་དེ་སིལ་བུར་འཐོར་བ་རེད། ད་དེ་ནས་སུའེ་གི་རྒྱལ་རབས་འགོ་བཙུགས་པ་ནས་བྱས་བྱས་ཡང་རྒྱ་ནག་དེ་གཅིག་གྱུར་བྱུང་བ་རེད། སུའེ་གི་སྐབས་ལ་ཡང་རྒྱ་ནག་གཅིག་གྱུར་བྱུང་། ཐང་གི་སྐབས་ལ་ཡང་ཨ་ནི་མུ་མཐུད་ནས་གཅིག་གྱུར་བྱུང་བ་རེད། དེ་གཅིག་གྱུར་བྱུང་བ་ཡིན་དུས་ཙང་ནས་ད་དེའི་སྔོན་ལ་ཡང་ཨ་ནི་ཁོ་རྒྱལ་ཁབ་དུམ་བུ་འཐོར་སོང་ཡིན་དུས་ཙང་ནས་ཨ་ནི་ཕན་ཚུན་མི་ཕན་ཚུན་ཅིག་འགྲུལ་བཞུད་བྱེད་ཡ་འགྲིམ་འགྲུལ་བྱེད་ཡ་ལ་བཀག་སྡོམ་ཡོད་དེ་བར་བ། ད་བཀག་སྡོམ་དེ་ཚོ་མེད་པ་ཆགས་རེད། ག་རེ་རྒྱལ་ཁབ་གཅིག་གྱུར་ཆགས་ཚར་བ། བཀག་སྡོམ་མེད་པ་ཆགས་པ་ཡིན་དུས། སྔར་ལས་ག་རེ་ཞུ་དགོས་རེད། ཕར་ཚུར་འགྲུལ་བཞུད་བྱེད་ཡ་དེ་སྔར་ལས་ཁོ་སྟབས་བདེ་རུ་ཕྱིན་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་ཅིག་འགྱུར་སྒྲ་དེ་ཚོའི་ནང་ལོགས་ལ་ཡང་མི་སྔར་ལས་མང་བ་ཅིག་ཡོང་སྲིད་པ་འདྲ་པོ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་དོན་དངོས་ཐོག་ལ་ཡང་མི་མང་རུ་ཕྱིན་ཡོད་མ་རེད། མི་མང་རུ་མ་ཕྱིན་པའི་སྟེང་དུ་མི་ཉུང་རུ་ཕྱིན་ཡོད་རེད། འགྱུར་སྒྲ་དེ་ཚོའི་ནང་ལོགས་ལ་མི་གྲངས་ནམ་རྒྱུན་20རྩ་གྲངས་ཡས་མས་མ་གཏོགས་པའི་གི་དེ་ལས་མང་བ་འདུག་ཡོད་མ་རེད། ཐ་ན་ཐང་ཞོན་ཙང་གིས་བམ་པོ་སྟོང་ཕྲག་ཙམ་ལོན་པའི་གསུང་རབ་བསྒྱུར་རེད། བམ་པོ་སྟོང་ཕྲག་ཙམ་ཡོད་པའི་གསུང་རབ་བསྒྱུར་བྱས་ནས་པའི་གསུང་རབ་མང་པོ་ཞེ་པོ་བསྒྱུར་གནང་རེད། བམ་པོ་སྟོང་ཕྲག་ཙམ་ལོན་པའི་གསུང་རབ་བསྒྱུར་མཁན་གྱི་ཐང་ཞོན་ཙང་གིས་དབུ་ཁྲིད་པའི་གི་འགྱུར་སྒྲའི་ནང་ལོགས་ལ་ཡིན་པ་ཡིན་ན་མི་གྲངས་20རྩ་གྲངས་མ་གཏོགས་ཡོད་མ་རེད། ད་འོ་ན་སུའེ་གི་སྔོན་ལ་ཡང་འགྱུར་སྒྲ་དེ་ཚོའི་ནང་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་པ་བྱས། ད་ལྟ་སུའེ་དང་ཐང་གི་སྐབས་ལ་མི་དེ་འདྲས་མི་20རྩ་གྲངས་མ་གཏོགས་མེད་པ་ག་རེ་ཆགས་པ་རེད་ལབ་ཡིན་ན། ད་ཁོ་དོགས་པ་ཅིག་ཡོང་སྲིད་རེད་པ། ད་ག་ནང་བཞིན་དཔེར་ན། ལོ་ཙཱ་བ་ཆེན་པོ་གཉིས་ཕན་ཚུན་བསྡུར་བའི་དབང་དུ་བཏང་པ་ཡིན་ན། ལོ་ཆེན་གཞོན་ནུའི་སྲོག་ཟེར་ཡ་དེ་གིས་བམ་པོ་300ཙམ་གྱི་གསུང་རབ་བསྒྱུར་ཡོད་རེད་པ། བམ་པོ་300ཙམ་གྱི་གསུང་རབ་བསྒྱུར་ཡོད་རེད། ཡིན་ན་ཡང་ཁོང་ལ་ཕྱག་རོགས་ཞུ་མཁན་ག་ཚོད་ཡོད་རེད། ཕྱག་རོགས་ཞུ་མཁན་མི་སྟོང་ཕྲག་གསུམ། ད་ལོ་ཆེན་ཐང་ཞོན་ཙང་ལགས་ཀྱིས་བསྒྱུར་བཞག་པའི་གི་གསུང་རབ་དེ་བམ་པོ་སྟོང་ཕྲག་ཟིན་གྱི་ཡོད་རེད། གཞོན་ནུའི་སྲོག་ལས་མང་བ་བསྒྱུར་ཡོད་རེད། ཡིན་ན་ཡང་ཁོང་ལ་ཕྱག་རོགས་ཞུ་མཁན་ག་ཚོད་ཡོད་རེད། མི་20རྩ་གྲངས་མ་གཏོགས་ཡོད་མ་རེད། ད་དེ་འདྲའི་མི་ཉུང་རུ་འགྲོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་慈恩传ཟེར་ཡ་དེ། 慈恩大师ཟེར་ཡ་དེ་ཐང་ཞོན་ཙང་གི་མཚན་གྱི་རྣམ་གྲངས་ཅིག་རེད་བ། ཁོང་གི་རྣམ་ཐར་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་གི་རྣམ་ཐར་དེ་མཇལ་བ་ཡིན་ན་ང་ཚོའི་གི་དོན་དག་གཉིས་ཀྱི་ཐོག་ལ་ཡ་དོ་སྣང་ཡོང་གི་རེད། དོན་དག་གཅིག་དེ་ག་རེ་ཟེར་ན། སྐབས་དེ་དུས་ཀྱི་རྒྱུ་གྲྭ་དེ་སྔར་དང་མི་འདྲ་བར་རྒྱུ་གྲྭ་དེ་ལ་སྐུ་སྲུང་བ་བཙུགས་ཤོག་རེད། ད་སྐུ་སྲུང་ཟེར་མ་སི་ཀིའུ་རི་ཊི། 保安འདྲ་བ་ཅིག་དེང་སང་རུ་བྱས་ན 保安ཟེར་ན་འདྲ། ད་དེ 保安དེ་ཡང་དེ་ག་སོ་སོའི་གླ་བཞག་རྒྱུ་དེ་འདྲ་ཡིན་ས་མ་རེད། ད་དེ་གཞུང་གིས་མར་སྐུ་སྲུང་བྱས་ནས་སྲུང་མ་བཏང་ནས་སྐུ་སྲུང་བྱས་ནས་དམག་མི་དེ་འདྲའི་སྲུང་མཁན་བཏང་ཡོད། བྱས་ཙང་རྒྱུ་གྲྭ་དེ་ལ་ཡང་སྐུ་སྲུང་དེ་སྐུ་སྲུང་བྱེད་མཁན་ཡོད་རེད། ཡིན་དེ་ཡིན་དུས་ཙང་ན་རྒྱུ་གྲྭའི་ནང་ལོགས་ལ་མི་འབྲེལ་བ་ཡོད་ལ་མེད་ལ་དེ་ཕྱོགས་ཡོད་ལ་མེད་ལ་དེ་འདྲ་བཏང་གི་མ་རེད། སྒོའི་རྩར་བཀག་བཞག་རེད། དེ་གི་ཐོག་ནས་མི་གང་བྱུང་མང་བྱུང་འགྲོ་ཆོག་གི་མ་རེད། སྔོན་མ་ཡིན་ན་ད་མི་སུ་འགྲོ་འདོད་ཡིན་ན་ཡང་འགྲོ་ཆོག་གི་རེད། ད་དེ་ལས་སླ་པོ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ། ཕྱག་རོགས་ཞུ་མཁན། ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་མི་23མ་གཏོགས་ཡོད་མ་རེད། སྐབས་དེ་དུས་ཙང་དཔེར་ན་ཐང་ཞོན་ཙང་འདྲ་པོ་ཅིག་ལ་ཡིན་ན། ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་མི་20རྩ་གྲངས་མ་གཏོགས་23ཙམ་མ་གཏོགས་ཡོད་མ་རེད། ད་དེའི་ནང་ལོགས་ལ་ཡང་ཁོ་རང་ལས་ཀ་བགོ་བཤའ་རྒྱག་སྟངས་མི་འདྲ་མི་འདྲ་འདུག་དེ་ཞུ་མི་དགོས་བྱས། ད་ཡིག་སྒྱུར་གྱི་ཕྱག་རོགས་ཞུ་མཁན་མི་20རྩ་གྲངས་མ་གཏོགས་ཡོད་མ་རེད་དེ། དེའི་ཕྱག་རོགས་ཞུ་མཁན་ཚང་མ་ལ་དེ་ག་སེ་མི་དེ་འདྲ་ཆགས་ཀྱི་ཡོད་མ་རེད། རྒྱ་ནག་གི་རྒྱལ་ཡོངས་ཀྱི་ས་གནས་ཁག་ནས་གདན་འདྲེན་ཞུས་བཞག་པའི་སྐྱེས་བུ་དམ་པ་རྐྱང་རྐྱང་ཆགས་བསྡད་ཡོད། དངོས་གནས་དྲང་གནས་ཀྱི་མཁས་པའི་ནང་གི་མཁས་པ་རྐྱང་རྐྱང་འདམ་འདམ་དཀྲུག་དཀྲུག་བྱས་བྱས་ཡར་བཞག་ཤོག་རེད། དེ་འདྲ་བའི་གི་ད་གནས་ཚུལ་དེ་གཉིས་ཀྱི་ཐོག་ནས་ད་དེ་ད་དེ་慈恩大师དེ་ཐང་ཞོན་ཙང་གི་རྣམ་ཐར་དེའི་གི་ནང་ལ་འཁོད་པའི་གནས་ཚུལ་དེ་གཉིས་ཀྱི་ཐོག་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། སྔོན་ཆད་ཀྱི་རྒྱུ་གྲྭ་དེ་ཚོའི་གི་གནས་སྟངས་དང་། ཨ་ནི་ཐང་གི་སྐབས་ཀྱི་རྒྱུ་གྲྭའི་གི་གནས་སྟངས་དང་བསྡུར་བ་ཡིན་པ་ན། ཁྱད་པར་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་དེ་འདྲའི་འགྱུར་བ་ཆེན་པོ་འགྲོ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། སུའེ་རྒྱལ་རབས་ཀྱི་སྔོན་གྱི་རྒྱུ་གྲྭ་དེ་ཚོའི་ནང་ལ་མི་སྟོང་ཕྲག་ཁ་ཤས་བརྒྱ་ཕྲག་ཁ་ཤས་དེ་འདྲའི་མཉམ་དུ་འདུས་བྱས། མཉམ་དུ་འདུས་ཨ་ནི་ཁོ་རང་ཚོའི་གི་ལོ་ཙཱ་བ་ཆེན་པོ་དེ་གི་མར་ལོ་ཆེན་གྱིས་གསུངས་བཞག་པའི་གི་གསུང་བཤད་དེ་ཚོ་མར་ཟིན་བྲིས་ཕབ་བྱས། དེ་འདྲའི་གི་ཐོག་ནས་ག་རེ་ཞུ་བའི་ཟིན་བྲིས་དེ་ཚོ་ཕྱོགས་སྒྲིག་བྱས་ནས་ཡིག་སྒྱུར་བྱེད་ཡག་ལ་ཡ་ཅིག་ཐ་སྙད་ཀྱི་དཔྱད་གཞི་ཡག་པོ་རག་གི་ཕན་ཐོགས་ཡོང་བསྡད་ཡོད་རེད། ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད་ལ། སྐབས་དེ་དུས་དེ་འདྲས་བྱེད་དགོས་ཡག་གི་རྒྱུ་མཚན་ད་མི་མང་པོ་ཞེ་པོ་ཅིག་མཉམ་དུ་འཛོམས་བྱས་དེ་འདྲས་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ས་ན་ལེགས་སྦྱར་གྱི་སྐད་ཤེས་མཁན་ཉུང་ཉུང་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱིས་སུ་དེ་ནས་ནང་པའི་གི་གསུང་རབ་རྒྱ་ནག་སྐད་ལ་ཡང་བསྒྱུར་ཡག་གི་ལས་དོན་དེ་ཁོ་རྒྱ་ཆེ་རུ་ཕྱིན། ད་ག་ནང་བཞིན་གྱི་ལེགས་སྦྱར་སྐད་ཀྱི་ཤེས་བྱ་ཡིན་པ་ཡིན་ན་ཡང་རིམ་པས་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཡང་ཁྱབ་གདལ་དུ་ཕྱིན་བྱས་ནས་རྒྱ་ནག་གི་མིའི་ཁྲོད་ལ་ཡིན་ན་ཡང་ལེགས་སྦྱར་གྱི་སྐད་ཤེས་མཁན་དང་སྐད་ཀྱི་ཆུ་ཚད་ཡོད་བསྡད་མཁན་དེ་འདྲའི་མང་རུ་ཕྱིན་ཡོད་རེད། དེའི་རྒྱུ་མཚན་བལྟས་ན་སྔོན་མ་ནང་བཞིན་གྱི་ཡང་ཅིག་ཐབས་ལམ་དེ་ཚོ་བེད་སྤྱོད་ཞེ་དྲག་མེད་པར་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་བསྐལ་པ་སྔ་མོའི་གི་རྒྱུ་གྲྭ་དེ་ཚོའི་ནང་གི་སྐྱོན་ཆ་རུ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ཙ་ན་ད་མི་བརྒྱ་ཕྲག་སྟོང་ཕྲག་མང་པོ་འཛོམས་བསྡད་པ་ཚང་མ་ལོག་གི་ལོ་ཙཱ་བ་ལོ་ཆེན་ཡང་ལོ་ཙཱ་བ་གཙོ་བོ་དེ་ལ་དྲི་བ་དྲིས་ལན་བྱེད་ཆོག་གི་རེད། ད་དྲི་བ་དྲིས་ལན་བྱེད་ཆོག་པ་བྱས་ཨ་ནི་ལོ་ཙཱ་བ་དེ་གི་དྲི་བ་ཚང་མ་ལོག་ལན་རྒྱག་དགོས་རེད། ད་དྲི་བ་ལན་མཁན་གྱི་མང་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཡང་ཤེས་ཡོན་གྱི་ཆུ་ཚད་རེད། ད་ག་ནང་བཞིན་ཁོ་རང་གི་ག་རེ་ཞུ་དགོས་རེད། ད་དབང་པོ་རྣོ་རྟུལ་རེད། ད་དེ་འདྲས་ཀྱི་ཁྱད་པར་ཆེན་པོ་ཡོད་པ་རེད། ཁ་ཤས་དབང་པོ་རྟུལ་པོ་ཡིན་པ། ཁ་ཤས་དབང་པོ་རྣོ་པོ་ཡིན་པ། ཁ་ཤས་ཤེས་ཡོན་ཡག་པོ་ཡོད་པ། ཁ་ཤས་ཤེས་ཡོན་ཡག་པོ་ཞེ་དྲག་མེད་པ། དེ་འདྲས་སྣ་ཚོགས་ཡོང་བསྡད་ཡོད་རེད། བྱས་ཙང་དྲི་བ་ལན་ཚད་ཐམས་ཅད་གནད་ལ་འཁེལ་བའི་གི་དྲི་བ་རྐྱང་རྐྱང་ཆགས་ཀྱི་ཡོད་རེད་པས་ཟེར་ལབ་ན་དེ་ངེས་པ་ཡོད་མ་རེད། ད་གལ་སྲིད་དེའི་སྒང་ལ་ད་དུང་ལོ་ཙཱ་བ་ཆེན་པོ་དེ་རྒྱ་སྐད་མི་ཤེས་མཁན་ཅིག་དང་འཕྲད་པ་ཡིན་ན་ད་སྐད་སྒྱུར་བཙུགས་དགོས་རེད་པ། སྐད་སྒྱུར་བཙུགས་དགོས་དུས་ད་སྐད་སྒྱུར་དེ་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད་པ། དྲི་བ་མང་པོ་ཞེ་པོ་ཅིག་ལན་ད་དེ་ལ་ལན་མང་པོ་ཞེ་པོ་ད་སྐད་སྒྱུར་དེ་ད་དེ་ག་རེ་ཞུ་ཅིག་ཤི་མ་ཤི་དཀའ་ལས་འཕྲད་ཡ་རེད་འདུག་པ། ཨ་ནི་དེའི་སྒང་ལ་ད་དུང་དེ་ནི་ལོ་ཙཱ་བ་དེ་ལ་དོན་དག་མེད་པའི་རྙོག་དྲ་མང་པོ་ཅིག་བཟོས་བྱས་རེད་པ། ད་དེ་དྲི་བ་ཆོ་ཡོད་ལ་མེད་ལ་མང་པོ་ཅིག་བཀོད་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཅིག་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་རྙོག་དྲ་བཟོ་རྙོག་དྲ་ཡོང་ཡག་གི་ག་རེ་ཟེར་དོན་དག་མེད་སའི་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡོད་རེད་ཟེར་དེ་ག་རེ་རེད་ཟེར་ལབ་ཡིན་ན། སྐབས་དེ་དུས་ཙ་ན་རྒྱུ་གྲྭ་དེ་བསྐལ་པ་སྔ་མའི་རྒྱུ་གྲྭ་དེ་ བཟོའི་དགེ་རྒན་གྱི་རྒྱུགས་སྤྲོད་དེ་ཚོ་མང་ཚོགས་འདུ་འཛོམས་བྱེད་ས་ཆགས། མང་ཚོགས་སུ་ཡིན་ན་འགྲོ་ཆོག་ད་དེའི་ནང་ལོགས་ལ་ཡོང་མཁན་དེ་ཚོ་གཞི་རྩའི་ཆ་ནས་ཁོ་རང་ཆོས་ཉན་ག་ཡོང་གི་ཡོད་རེད། དད་པ་བྱས་ཀྱི་ཆོས་ཉན་ག་ཡོང་གི་ཡོད་རེད། ཡིན་ན་ཡང་མི་ཁ་ཤས་ཡང་དངོས་གནས་དྲང་གནས་དད་པ་བྱས་ནས་ཆོས་ཉན་ག་ཡོང་བའི་ངེས་པ་ཡོད་མ་རེད་པ། ལྷག་པར་དུ་སྐབས་དེ་དུས་ཙམ་ནས་རྒྱ་ནག་གོང་མ་དང་། ད་ནང་བཞིན་རྒྱ་ནག་གི་རྒྱལ་པོ་དེ་ཚོས་ཀྱི་རྒྱུགས་སྤྲོད་ལ་ཡང་ཞབས་འདེགས་ཞུ་ཡག་དེ་ཚོ་ལ་མཆོད་འབུལ་བྱེད་ཡག་དེ་ཁོ་རང་ཚོའི་བསོད་ནམས་གསོག་ཡག་གི་བྱ་བ་རླབས་པོ་ཆེ་འདྲ་པོ་ཅིག་ལ་ཡང་མཐོང་བྱས་ནས། ག་དུས་ཡིན་ན་ཡང་རྒྱུགས་སྤྲོད་ནང་ལ་ཡོད་པའི་མི་ཡོད་ཚད་ཐམས་ཅད་ལ་ཡང་ཨ་ནི་མཆོད་འབུལ་བྱེད། ང་རང་ཚོ་འདྲ་པོ་ཅིག་ན་ད་སྐུ་འགྱེད་འདྲ་པོ་བརྒྱབ། ཨ་ནི་ཅིག་མཆོད་འབུལ་བྱས། ཞལ་ལག་དེ་ཚོ་ཕུལ། དེ་འདྲ་བྱེད་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་ཡང་ཁ་ཤས་གོ་སྐབས་དེ་དང་བསྟུན་བྱས་ནས་ཡང་དེ་ཁ་ལག་ཟ་རྒྱུ་མེད་མཁན་དེ་ཚོ་དེའི་ནང་ལ་འཛུལ་འགྲོ་ཡག་ཉེན་ཁ་ཡོད་རེད་པ། ཅིག་དེ་ནས་ཅིག་ཟ་རྒྱུ་རག་གི་འདུག་འཐུང་རྒྱུ་རག་གི་འདུག་རྔན་པ་རག་གི་འདུག་བསམ་གྱི་དེའི་ནང་འཛུལ་འགྲོ་ཡག་གི་ཉེན་ཁ་ཅིག་ཡོད་རེད་པ། དཔེ་ཆ་བཞག་པ་ཡིན་ན། བླ་ཆེན་གྱི་རྣམ་ཐར་ཟེར་ཡག་ཅིག་ཡོད་རེད། རྒྱ་སྐད་ནང་ལོགས་ལ་高僧传ཟེར་ཡག་ཅིག་དེའི་ནང་ལོགས་ལ་ཡང་སང་ཡིན་ཟེར་ཡག་གི་བླ་ཆེན་ཅིག་གིས་ཆོས་གསུངས་པའི་སྐབས་ལ་ཡང་། ཨ་ནི་སྐབས་དེ་དུས་ཆོས་ཉན་ག་ཡོང་མཁན་དེ་ཚོས་ཀྱིས་དྲི་བ་འདྲ་མི་འདྲ་ལན་བྱས་རེད་པ། དྲི་བ་ལན་གྱི་ཡོད་ཅེས་དྲི་བ་ལན་ཡག་ལ་ཁག་བཏགས་བྱས་ནས། ཨ་ནི་སློབ་དཔོན་ལ་དཔེ་དམའ་འབེབས་དང་ཟུར་ཟ་དང་། དེ་ཁྲེལ་དགོད་དང་མང་པོ་ཞིག་བྱས་པ་རེད། དེ་འདྲ་ཡིན་དུས་ཙང་ཆོས་གསུངས་པའི་སྐབས་ལ་ཡང་གནས་ཚུལ་དེ་འདྲས་བྱུང་ཡོད་རེད། རྒྱུགས་སྤྲོད་ནང་ལོགས་ལ་ཡང་གནས་ཚུལ་དེ་འདྲས་བྱུང་ཡོད་པའི་སྐོར་ལོ་རྒྱུས་ཐོག་ལ་གསལ་པོ་བཤད། ལོ་རྒྱུས་ཐོག་ལ་གསལ་པོ་བྲིས་ཡོད་མ་རེད་དེ། ཏན་ཏན་དེ་འདྲས་བྱུང་ཡོད་སྲིད་པ་རེད། ག་རེ་ཟེར་ན་ཁོ་ཆོས་བཤད་པ་དང་རྒྱུགས་སྤྲོད་ཟེར་དང་འདྲ་པོ་འདྲ་ཅིག་རེད་པ། ག་རེ་ཟེར་ན་བསྒྱུར་གྱིན་བསྒྱུར་གྱིན་ཆོས་བཤད་ཀྱིན་བཤད་ཀྱིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་། ཁོ་རང་གཉིས་རྣམ་པ་འདྲ་པོ་འདྲ་ཅིག་ཡིན་དུས་ཙང་ནས། ཆོས་བཤད་པའི་སྐབས་ལ་དེ་འདྲའི་རྙོག་དྲ་བྱུང་མྱོང་ཡོད་ན། ཨ་ནི་རྒྱུགས་སྤྲོད་ནང་ལོགས་ལ་ཡིན་ན་ཡང་དེ་ནང་བཞིན་རྙོག་དྲ་ཡོང་མི་སྲིད་པ་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་སྔར་གྱི་ཅིག་མི་100,000་མང་པོ་མཉམ་དུ་འཛོམས་བྱས་ནས་ཅིག་ཆོས་བཤད་བགྲོ་གླེང་ཚོགས་ཡག་གི་རྣམ་པ་དེ་རིམ་པས་བཞིན་དུ་དོར་བྱས་ནས། ཨ་ནི་ག་ལེ་ག་རེ་ཕྱག་རོགས་དྲག་འདེམས་བྱེད་ཡག་གི་ཐབས་ལམ་དེ་བྱུང་བ་རེད། དེ་ལོ་ཙཱ་བ་ཆེན་པོ་དེ་གི་ཕྱག་རོགས་དེ་ཚོ་དཔེ་དྲག་ག་དྲག་ག་དེ་ཚོ་ཚུར་བདམས་ནས་འདེམས་སྒྲུག་བརྒྱབ་ནས་ཨ་ནི་བསྐོ་ཡག་གི་ལུགས་སྲོལ་ཅིག་བྱུང་བ་རེད། ད་ཕྱག་རོགས་དྲག་འདེམས་བྱེད་སྟངས་དེ། ཕྱག་རོགས་ཧྲག་སྒྲུག་བྱེད་ཡག་མི་དྲག་ག་དྲག་ག་བདམས་ཡག་དང་མི་ཧྲག་སྒྲུག་བྱེད་ཡག་གི་བྱེད་སྟངས་དེ་ག་འདྲ་ཅིག་རེད། དེ་ཕྱག་རོགས་དེ་སུས་གདམ་གྱི་ཡོད་རེད་ལབ་པ་ཡིན་ན། ཕྱག་རོགས་གདམ་མཁན་དེ་ད་ལྟ་རྒྱ་ནག་གི་ཅིན་ཤར་མའི་གི་དུས་རབས་ནས་བཟུང་བྱས་ནས། རྒྱ་ནག་གི་རྒྱལ་ཡོངས་ཟེར་ན་འདྲ་འདུག་ད་སྐབས་དེ་དུས་གནམ་འོག་ཟེར་ལབ་དགོས་རེད་པ། གནམ་གྱི་འོག་ལ་ཡོད་པའི་གི་ད་གང་ལྟར་གནམ་གྱི་འོག་ལ་དུས་དངོས་གནས་བྱས་ན་ད་ནམ་མཁའི་འོག་ལ་ཡོད་ཚད་ཐམས་ཅད་ཟེར་ལབ་དགོས་རེད་པ། ད་དེ་སྐད་ཆ་རྫིག་པོ་རེ་ཞིག་རེད། གནམ་གྱི་འོག་ཐམས་ཅད་ད་སྐབས་དེ་དུས་རྒྱ་ནག་གོང་མའི་གི་ག་རེ་ཟེར་འཛིན་སྐྱོང་བྱེད་ཐུབ་མ་རེད་པ། ད་ཡིན་ན་དེ་ཅིག་ལབ་སྟངས་འདྲ་པོ་ཅིག་རེད་དོ། སྐྱེ་བ་སྔ་མ་ང་ཚོ་བོད་པའི་གི་ཅིག་ས་སྟེང་ཅིག་ལབ་ར། ས་ཡི་སྟེང་དང་ཉི་མའི་འོག་དང་ཉི་མའི་འོག་ལ་ཡོད་ཚད་ཐམས་ཅད་ཨ་ནི་ང་ཚོ་སྡེ་པ་གཞུང་གི་ཕར་ག་རེ་ཟེར་བཀའ་བཏང་ས་བཀའ་བཏང་གི་ཡོད་མདོག་མདོག་ཅིག་བཤད་ཡ་ཅིག་ཡོད་རེད་པ། ཉི་མའི་འོག་ལ་ཡོད་ཚད་ཐམས་ཅད་ལ་བཀའ་བཏང་བ་ཟེར་ཡ་འདྲ་པོ་དང་། ཨ་ནི་ས་ཡི་སྟེང་ལ་ཡོད་ཚད་ཐམས་ཅད་ལ་བཀའ་བཏང་བ་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད་པ། ས་ཡི་སྟེང་ལ་ཡོད་ཚད་ཐམས་ཅད་ལ་ད་བཀའ་བཏང་ཐུབ་ཀྱི་མ་རེད་པ། ད་ཡིན་ན་ཡང་ཁོ་དེ་བཤད་སྟངས་རེ་ཞིག་རེད། བྱས་ཙང་སྐབས་དེ་དུས་ས་ནས་རྒྱལ་ཡོངས་ཀྱི་གྲྭ་བཙུན་ཐམས་ཅད་ལ་དོ་དམ་བྱེད་མཁན་གྱི་དཔོན་པོ་ཞིག་དེ་འདྲའི་བསྐོ་ཡག་གི་ལུགས་སྲོལ་ཡོད། དཔོན་པོ་དེའི་མིང་ལ་གསང་ཀྲང་ཟེར་ལབ་ཀྱི་ཡོད་རེད། གསང་ཀྲང་ཟེར་བོད་སྐད་ནང་བསྒྱུར་བ་ཡིན་ན་དགེ་འདུན་གྱི་དཔོན་པོ་ཟེར་ལབ་ཀྱི་ཡོད་ཟེར། ད་དེ་ལ་ཡང་ཕྱིས་སུ་ཅིག་གསང་ཐུང་། ཧྲ་མོན་ཐུང་ཟེར་ཡ་རེད་པ། གསང་ལུགས་ཟེར་ཡ་རེད་པ། ད་དེ་འདྲས་ཀྱི་སྐོར་མིང་འདྲ་མི་འདྲ་བཏགས་ཡ་ཅིག་བྱུང་ཡིན་པ་འདྲ། གང་ལྟར་ཡང་སྐབས་དེ་དུས་རྒྱ་ནག་གི་ནང་ལ་ཡ་ཅིག་གྲྭ་བཙུན་ཐམས་ཅད་ལ་ཡ་མགོ་ལ་དོ་དམ་བྱེད་མཁན་ལྟ་རྟོག་བྱེད་མཁན་གྱི་དཔོན་པོ་ཅིག་གཞུང་གིས་བསྐོ་ཡག་གི་ལུགས་སྲོལ་ཡོད་རེད། དཔེར་ན་ང་རང་ཚོའི་ཆོས་རིག་བཀའ་བློན་གྱི་བཟོ་འདྲ་ཅིག་དེ་འདྲའི་བསྐོ་ཡག་གི་ལུགས་སྲོལ་ཡོད་རེད། ད་དེ་ཆོས་ཀྱི་ཐོག་ལ་ཡང་དཔོན་པོ་ཅིག་བསྐོ་ཡག་ཡོད་པ་ཅིག་དཔོན་པོ་དེ་གིས་ད་ལྟ་ལོ་ཙཱ་བའི་གི་ཕྱག་རོགས་གདམ་མཁན་དེ་དཔོན་པོ་དེ་གིས་གདམ་གྱི་ཡོད་རེད། ད་དཔོན་པོ་དེ་གིས་བདམས་པའི་སྐབས་ལ་འདེམས་སྒྲུག་བྱས་པའི་གཞི་རྩའི་གི་ཆ་རྐྱེན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཆ་རྐྱེན་གཉིས་འཛོམས་དགོས་རེད། ཕྱག་རོགས་གདམ་ཚུལ། དགེ་འདུན་གྱི་གཙོ་བོས་གདམ་གྱི་ཡོད། རྩ་བའི་ཆ་རྐྱེན་ནི་ཨ་ནི་ནང་ཆོས་དང་རུའུ་ལུགས་ཀྱི་ཤེས་ཡོན་གཉིས་འཛོམས་ཡོད་དགོས་ཟེར་ཏེ། ཆ་རྐྱེན་གཉིས་ཡོད་དགོས་པ་རེད། ཆ་རྐྱེན་གཉིས་དེ་ག་རེ་ཟེར་ན། གཅིག་དེ་ནང་དོན་རིག་པའི་གི་ཁོ་རང་ཤེས་བྱ་ཕུན་སུམ་ཚོགས་པ་ཡོད་བསྡད་པ་ཅིག་ཁོ་རང་ནང་ཆོས་ལ་དཔེ་སྦྱངས་པ་ཡོད་བསྡད་མཁན། ད་ག་ནང་བཞིན་ནང་ཆོས་ཀྱི་ཉམས་ལེན་ཡོད་བསྡད་མཁན་དེ་འདྲ་ཅིག་དགོས་པ་རེད། གཉིས་པ་དེ་ག་རེ་དགོས་རེད་ཟེར་ན། རུའུ་ལུགས་ཟེར་ཡ་དེ་ཁུང་ཧྥུ་ཙི་ཟེར་བ་ན། ཁུང་ཙི་ནས་མར་བརྒྱུད་བསྡད་པའི་གི་མི་ཆོས་རིང་ལུགས་ཡོད་རེད་པ། མི་ཆོས་རིང་ལུགས་དང་ཨ་ནི་དེ་དང་འབྲེལ་བའི་གི་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་མདོར་ན་འཇིག་རྟེན་ལས་འདས་པའི་གི་ཤེས་བྱ་ཡོན་ཏན་ཆ་ཚང་ཡོད་བསྡད་མཁན། འཇིག་རྟེན་པའི་གི་ཤེས་བྱ་ཡོན་ཏན་ཆ་ཚང་ཡོད་བསྡད་མཁན་དེ་འདྲ་ཅིག་གི་ད་ག་རང་འཇིག་རྟེན་དང་འཇིག་རྟེན་པའི་གི་ཤེས་ཡོན་གཉིས་ཀ་མཉམ་འཛོམས་ཡོད་བསྡད་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཐང་རྒྱལ་རབས་ཀྱི་དུས་འགོ་ལ་ཡང་ནུབ་ཕྱོགས་ནས་ཕེབས་པའི་གི་བཙུན་པ། ག་རེ་ཟ། པོ་ཕོ་ཟེར་བ་ན། པོ་ཕོ་ཟེར་ཡ་དེ་ལ་ཡང་ཕྱག་རོགས་ཞུ་མཁན། རྒྱ་ནག་གི་བཙུན་པ་ཞིག་འདུག་རྒྱ་ནག་གི་བཙུན་པ་དེ་ཁོ་རང་ཚིག་སྦྱོར་ལ་ལེགས་པའི་སྐད་གྲགས་ཡོད་བསྡད་པ་དེ་འདྲ་ཞིག་བྱས། ད་ག་ནང་བཞིན་གྱི་ཁོ་རང་བསྟན་བཅོས་ལ་ཡང་མཁས་པོ་ཞེ་དྲག་ཡོད་བསྡད་མཁན་དེ་འདྲ་ཅིག་ཡིན་དུས་ཙང་ན། དམིགས་བསལ་བསྟན་བཅོས་བསྒྱུར་བའི་སྐབས་ལ་ཡང་ཡི་གེ་པ་བྱེད་ཡ་ལ་ཡང་བསྐོ་བཞག་བྱས་པ་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་སློབ་དཔོན་ཆེན་པོ་ཐང་ཞོན་ཙང་གི་ཕྱག་རོགས། ཡིག་སྒྱུར་གྱི་ཕྱག་རོགས་གནང་མཁན་གྱི་གྲས་ལ་ཡང་ཀྲང་དབྱི་ཟེར་ཡ་ཅིག་ཡོད་རེད། ཀྲང་དབྱི་ག་རེ་ཟ། ཡིག་སྒྱུར་གྱི་ཕྱག་རོགས་གནང་མཁན་གྲས་ལ་ད་ཁོ་ཡིག་སྒྱུར་དེ་ལ་ཁོ་རང་ལས་ཀ་འདྲ་མི་འདྲ་མང་པོ་བྱེད་དགོས་འདུག་བ། དེའི་ནང་ལ་ཀྲང་དབྱི་ཟེར་ཡ་དེ་དོན་དག་ལ་ཞུ་དག་བྱེད་མཁན་རེད། དོན་དག་ལ་ཞུ་དག་བྱེད་མཁན་གྱི་ཕྱག་རོགས་ཞུ་མཁན་གཅིག་ལ་བཙུན་པ་གཅིག་ཡོད་པ་རེད། ད་བཙུན་པ་དེ་ལིང་རུའེ་ལབ་མི་འདུག་ལིང་ཧུའེ་ལབ། ད་ག་རེ་ལབ་ཡིན་ན་ཧ་གོ་མ་སོང་། ད་ལམ་སང་དྲན་ངེས་མི་འདུག་ད་བྱས་ནས་ཁོང་ཨ་ནི་སྒྱུར་གྲྭ་ལ་མ་ཞུགས་གོང་ནས་ནང་པའི་གི་གསུང་རབ་དགོངས་དོན་ལ་ཡང་བྱང་ཞིང་ཆུབ་པ་ཡིན་པ་བྱས། ཆོས་གསུང་མཁས་པ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གྱི་ཐང་ཞོན་ཙང་གི་ཧྲོ་ཝུན་ལབ་དུས་ད་ཕལ་ཆེར་ཚིག་སྦྱོར་གྱི་ཐོག་ལ་ཡང་ཕྱག་རོགས་ཞུ་མཁན་གྱི་ནང་ལོགས་ལ་ཏའོ་ཤོན་ཟེར་ཡ་དེ་ཡང་སློབ་དཔོན་གཅིག་ཡོད་པ་རེད། ཏའོ་ཤོན་ཟེར་ཡ་གི་སློབ་དཔོན་དེ་ཡང་ད་ག་པ་ག་གི་སློབ་དཔོན་ཆགས་ཡོད་མ་རེད། ཁོང་ཤུས་ཀའོ་སེང་ཀྲོན་ཟེར་ལ་བླ་ཆེན་གྱི་རྣམ་ཐར་གྱི་ཁ་སྐོང་ཟེར་ཡ་སྐད་གྲགས་ཆེན་པོ་དེ་དང་། ད་ག་ནང་བཞིན་ཆེན་པོ་སྟག་ཐང་གནས་བརྟན་ལུགས་ཟེར་ཡ། ཆེན་པོ་ཐང་གི་གནས་བརྟན་ལུགས་དཀར་ཆག་ཟེར་ཡ་དང་། ཀོང་ཧུང་མིང་ཇི་ཟེར་ཡ་དེ་འདྲས་ཀྱི་བསྟན་བཅོས་སྐད་གྲགས་ཅན་གྱི་རྩོམ་པ་པོ་དེ་ཁོང་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་ཁོང་འདུལ་བའི་གི་གྲུབ་མཐའི་གི་བླ་བརྒྱུད་རྒྱུན་འཛིན་ཆེན་པོ་གཅིག་ཀྱང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཐང་ཞོན་ཙང་གི་རྩིས་ཞོལ་གྱི་ཕྱག་རོགས་ཞུ་མཁན་ཞོན་དབྱིན་ཟེར་ཡ་དེ་ཡང་སྐད་གྲགས་ཆེན་པོ་ཆགས་བསྡད་ཡོད། ཁོང་གི་བསྟན་བཅོས་སྐད་གྲགས་ཅན་ཡིད་ཆེས་ཅིང་དབྱིན་ཡིག་ཟེར་ཡ་དེ། ད་ང་རང་ཚོ་བོད་སྐད་འདྲ་ཞིག་ཡིན་ན་ཕལ་ཆེར་བྱེ་བྲག་རྟོགས་བྱེད་ཆེན་པོ་འདྲ་པོ་ཞིག་ཆགས་བསྡད་ཡོད་རེད། དེ་གི་རྩོམ་པ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་དམིགས་བསལ་དུ་རྒྱ་ནག་གི་བརྡ་སྤྲོད་དང་བརྡ་རྙིང་ལ་མཁས་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་ཕལ་ཆེར་རྒྱ་ནག་གི་ནང་བསྟན་ལོ་རྒྱུས་ནང་ལོགས་ལ་ཡང་བརྡ་སྤྲོད་དང་བརྡ་རྙིང་ལ་མཁས་པ་སྐད་གྲགས་ཆེ་ཤོས་འདྲ་པོ་དེ་ཕལ་ཆེར་དེ་ཞོན་དབྱིན་དེ་ཆགས་བསྡད་ཡོད་ས་རེད། ད་དེ་ཚོ་ལ་ལྟ་ཡོང་དུས་ཙང་ནས་སྐབས་དེ་དུས་ཐང་ཞོན་ཙང་གི་དཔེར་ན་སྒྱུར་གྲྭ་དེ་ཚོའི་ནང་ལོགས་ལ་ཡང་མི་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་མི་གང་ཡོད་པ་དེ་གི་ཚང་མ་ལོག་རང་རང་སོ་སོ་ལ་ཆེད་མཁས་ཀྱི་ཡོན་ཏན་ཡོད་པ་བྱས། ད་ག་ནང་བཞིན་མཁས་པའི་ནང་གི་མཁས་པ་རྐྱང་རྐྱང་ཚོས་འདེམས་སྒྲུག་བྱས་བྱས། རེད་བ། ཡོད་པ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་མཁས་པ་སྒྱུར་གྲྭ་དེ་མཁས་པ་ཆེན་པོ་འཛོམས་སའི་གི་གནས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྔོན་མ་ཡིན་ན་མི་གང་ག་འཛོམས་སའི་གི་ས་ཆ་འདྲ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་དེ་འདྲ་མ་ཡིན་པ་བྱས་བྱས་དངོས་གནས་དྲང་གནས་ཀྱི་ཆེད་མཁས་པ་རྐྱང་རྐྱང་འཛོམས་སའི་གི་ད་དེ་འདྲའི་གི་ས་ཆ་འདྲ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ད་འདུག་ཟིན་པ་རེད། ལགས་སོ། ད་དེ་རིང་ཕལ་ཆེར་དེ་ག་ཚོད་ཅིག་ལ་མཚམས་བཞག་བཞག་པ་ནི་འགྲིག་མེད་འགྲོ་བསམ་དྲན་འདུག་ད་མ་གཞི་ཁྱེད་རྣམ་པ་ཚང་མ་ལོག་ལ་ཡང་དེ་གི་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད། མ་གཞི་ཏོག་ཙམ་ཅིག་མགོ་རྙོག་པོ་ཞིག་འདུག་ཨ། མགོ་རྙོག་པོ་ཞིག་འདུག་ད་ཡིན་ནའི་ཏན་ཏན་ཕན་ཐོགས་བྱུང་ཡོད་ཀྱི། སྤྱིར་བཏང་དེའི་སྐོར་ད་ད་དུང་མང་པོ་ཞིག་འདུག་ད་ཚང་མ་ཞུ་མི་དགོས་པ་བྱས། དེ་ཚང་མ་ཞུས་ནས་ཆོག་ས་གང་མི་འདུག་རེད་བ། ཞུ་མི་དགོས་པ་བྱས། ད་དེ་རིང་དེ་ག་ཚོད་མཚམས་བཞག་གི་ཡིན། ཐུགས་རྗེ་གནང་།